From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145བོད་ཟླ་2པའི་ཚེས་26དང་། སྤྱི་ལོ་2018ལོའི་ཟླ་བ་4པའི་ཚེས་11ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། ད་མི་སྒེར་སོ་སོའི་ཐོག་ལ་ད་སེམས་སྐྱིད་པ་ཞིག་བྱུང་ན་དེ་འོ་འདུག་སེ་ཡར་བྱས་ནས་རིམ་པས་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་སེམས་ཀྱི་ཞི་བདེ་བཟོ་ཡག་གི་ཆ་རྐྱེན་ཅིག་ང་ཚོ་ཡོད་བཟོ་ཞིག་འདུག་ག། ཧོང་ཀོང་གི་སྤྱི་དམངས་ཀྱི་སྒྲིག་འཛུགས་ཁག་45མཉམ་འབྲེལ་གྱི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་ཡོད་པ། ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་བོད་མི་གནས་པའི་གནས་སྟངས་འདི་དཔེ་ཞེ་པོ་ཅིག་ཁྱད་པར་ཆེན་པོ་ཞིག་ཡོད་རེད། སོང་ཙང་དེ་ཚོ་ལ་ཡང་ཨ་ནི་ཆེད་མངགས་ཀྱི་ད་སེམས་ཤུགས་སྤར་ཡ་ཟེར་ནས་མི་འདུག་འབད་བརྩོན་ད་གོང་དུ་ཞུས་པ་ནང་བཞིན་རབ་དང་རིམ་པ་ལོ་མང་པོ་ནང་གནང་བསྡད་ཀྱི་ཡོད་རེད། དེ་ནས་དེའི་ཐོག་ལ་ཡང་ད་དུང་ང་ཚོ་རྒྱབ་སྐྱོར་གྱི་རྣམ་པ་ཚུལ་དུ་མང་པོ་ཅིག་ལ་སེམས་ཤུགས་སྤར་བྱས་དེ་འདྲའི་གི་ལས་གཞི་འདི་ལོ་འཆར་ཅན་བརྩམས་ཐུབ་ཡ་གི་ ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཚེས་9ཉིན་ཨ་མི་རི་ཀའི་སྙན་གྲགས་ཆེ་བའི་གཙུག་ལག་སློབ་གཉེར་ཁང་ཨེ་མོ་རི་དུ་བཙན་བྱོལ་བོད་མིའི་དམངས་གཙོ་འཕེལ་རྒྱས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་དང་། དེ་ནས་རེས་གཟའ་མིག་དམར་ཉིན་འདི་ག་ཝ་ཤིང་ཊོན་ནང་དུ་མཛད་འཆར་ཁག་གི་ཆེད་དུ་ཆིབས་བསྒྱུར་གནང་ཡོད་པའི་སྐོར། ནང་པ་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་ཉིན་ཕྱི་ཚེས་9ཉིན་ཨ་མི་རི་ཀའི་སྙན་གྲགས་ཅན་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཨེ་མོ་རིར་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་གསུང་བཤད་གནང་བའི་སྐབས། བོད་མིའི་དམངས་གཙོ་ནི་འཛམ་གླིང་ཁྱོན་ཡོངས་ནང་ཐུན་མོང་མ་ཡིན་པ་ཞིག་དང་། དམངས་གཙོའི་ལམ་ལུགས་བློ་འགུག་ནུས་པ་ཡོད་པ་ཞིག་ཡོད་པ་དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་འདས་པའི་ལོ་ངོ་60རིང་བོད་མི་ཚོས་མདུན་སྐྱོད་བྱས་པའི་གྲུབ་འབྲས་ཤིག་ཡིན་པ་དང་། ད་ལྟའི་འཛམ་གླིང་ནང་རྒྱལ་ཞེན་ཅན་དང་ད་རུང་བསྟན་འཛིན་ཕྱོགས་སུ་ཁ་བསྒྱུར་ཤུགས་ཆེ་འགྲོ་བའི་སྐབས་དེར། བོད་མི་ཚོས་ཆོས་དང་མ་འབྲེལ་བའི་དམངས་གཙོའི་ལམ་ལུགས་ལམ་ལྷོང་ལྡན་པའི་འགྱུར་འགྲོས་བྱུང་བ་དེ་ནི་དམིགས་བསལ་དོ་སྣང་བྱེད་དགོས་པ་ཞིག་ཡིན་པའི་སྐོར། གོང་ཞུས་གཙུག་ལག་སློབ་གྲྭ་ཆེན་མོའི་ཁྲིམས་དང་ཆོས་ལུགས་ནང་Harold J. Berman གྲགས་ཅན་གསུང་བཤད་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པ་རེད་འདུག། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གོང་ཞུས་གསུང་བཤད་གསན་དུ་བཅར་མཁན་ནང་གཙུག་ལག་སློབ་གྲྭ་ཆེན་མོ་དེར་སློབ་ཕྲུག་དང་ཤེས་ཡོན་ཅན། དེ་བཞིན་གཙུག་ལག་སློབ་དཔོན་སོགས་ཡོད་པ་མ་ཟད། ཚང་མས་དོ་སྣང་ཆེན་པོས་གསན་པ་དང་དགའ་བསུའི་ཆེ་བསྟོད་ཞུས་རྗེས་སྲིད་སྐྱོང་མཆོག་དང་དྲི་བ་དྲིས་ལན་གྱི་ཚོགས་ཐུན་ཡང་གནང་ཡོད་པ་རེད་འདུག། ཁོང་གིས་གཙུག་ལག་སློབ་གྲྭའི་མཛད་འཆར་ཁག་གྲུབ་པའི་རྗེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཁ་སང་རེས་གཟའ་མིག་དམར་ཕྱི་ཚེས་10ཡི་སྔ་ཐོག་འདི་ག་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་ཡོད་པར་སོང་། ད་རེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དམིགས་བསལ་མཛད་འཆར་གང་ཡོད་པའི་སྐོར་བྱང་ཨ་མི་རི་ཀའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་བཀའ་འདྲི་ཞུས་པར་ཁོང་གིས། ད་རེས་དེ་ནང་ཁུལ་ལ་དེ་འདྲ་ཉི་མ་དེ་རིང་སང་ཉིན་གནངས་ཉིན་ང་བཅས་ཉི་མ་གསུམ་གྱི་རིང་སྒང་ལ་ཡ། གཙོ་བོ་དེ་ཨ་ནི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མཇལ་འཕྲད་ཞུ་ཡས་དང་། ད་བོད་དོན་ཅིག་བདེན་རྒྱབ་འབོད་སྐུལ་ཞུ་ཡས་དེ་ཚོ་ད་ཆ་ཅན་ཅིག་ཆགས་ཀྱི་རེད་བ་ལོ། དེ་ཚོ་བྱས། ཨ་ནི་དེ་ནས་ཆབས་ཅིག་ལ་ཡ་ཨ་ནི་ཨང་ཅིག་ཕྱི་སྲིད་ལས་ཁུངས་བྱས། ད་ནང་བཞིན་གྱི་ཨ་ནི་ཕོ་བྲང་དཀར་པོ་གི་ལས་བྱེད་གནད་ཡོད་ཚོ་བྱས། དེ་དང་མཉམ་དུ་ལ་ཡ་དེ་ནས་ཡང་ཅིག་རོགས་ཚོགས་ཁག་དང་དེ་འདྲའི་གི་འབྲེལ་བ་བྱས་པ་དང་མཉམ་དུ་ལ་ཡང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོ་ཡར་རྒྱས་ཚོགས་པའི་གི་འགན་འཛིན་བྱེད་ཡས་བྱེད་བྱས། དེ་དུས་ད་ཉི་མ་གསུམ་གྱི་རིང་ལ་ཡ་ཅིག་ཤུགས་ཆེ་ཐག་ཆོད་ཅིག་འདུག་སེ་ཡོད་ཞེས་ཞུ་ཡས་ཡིན། ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་ཁང་གིས་བོད་མིའི་སྤྱི་ཚོགས་ཡར་རྒྱས་མཐུན་འགྱུར་ཆེད་ཨ་མི་རི་ཀའི་ཤེས་ཡོན་སློབ་གསོའི་ལས་རིགས་དང་དཔལ་འབྱོར་གྱི་རོགས་རམ་གནང་གི་ཡོད་པ་བཞིན། ད་ལྟའི་བོད་མིའི་དཀའ་ངལ་སེལ་ཆེད་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུར་དམིགས་བསལ་གྱི་འབད་བརྩོན་དང་ཤུགས་སྣོན་སྐྱོན་རྒྱུའི་སྐོར་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་ཡག་གི་འཆར་གཞི་གང་ཞིག་ཡོད་མེད་སྐོར་སྐུ་ངོ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སུ་གནས་འདྲི་ཞུས་པར་ཁོང་གིས་གསུངས་ན། རེད་རེད། ད་ད་རེས་རྩ་བའི་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བསྡུར་གནང་ཡས་གཙོ་བོ་རབ་ཅིག་ད་བོད་དོན་རྒྱབ་སྐྱོར་འཚོལ་ཡས་དང་ཨ་ནི་ཅིག་གི་དབུ་མའི་ལམ་གྱི་བརྒྱུད་ནས་ཨ་ནི་ཅིག་བོད་དོན་སྒྲིང་འཇགས་ཡོང་ཡས་ཐོག་ལ་ཡ་ཅིག་འབོད་སྐུལ་གནང་ཡས་རེད། ད་ག་ནང་བཞིན་གྱི་དེ་ནས་ད་ཅིག་གི་ད་ལྟ་སྐབས་སུ་བབས་པ་དཔེར་ན་ད་ལྟ་ནམ་མཁའ་ལགས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ཅིག་གི་ དམིགས་བསལ་འབྲེལ་མཐུད་བསྐོ་བཞག་གནང་ཡས་དེ་ད་ལྟ་ཕལ་ཙམ་བྱུང་ཡོད་མ་རེད། དེ་ཚོའི་ཐོག་ལ་ཡ་ད་ཤུགས་སྣོན་མ་སོང་ན་རྒྱག་ཡས་དེ་ཚོ་ད་ངེས་པར་དུ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ཆབས་ཅིག་ལ་ཡ་ཕྱག་དངུལ་དང་དེ་ཚོ་དཔལ་འབྱོར་ཐོག་ལ་རོགས་སྐྱོར་གནང་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་བྱས། དེ་ནས་ཅིག་གི་ད་ག་རེ་ཟེར་རེད། ད་ལྟ་དཔེར་ན་གཅིག་གི་ཡང་ད་ལྟ་ཨ་རི་གི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་དེ་གནད་ཡོད་དེ་འདྲས་ཡང་ང་ཚོ་སྒྲིག་འཛུགས་ལ་ཡ་ཕར་རྡ་རམ་ས་ལ་དེ་བ་དེ་འདྲས་ཞུ་ཡས་གདན་ཞུ་ཞུ་ཡས་དང་དེ་འདྲས་ཀྱི་སྐོར་བྱས་བྱས་གང་ལྟར་གཙོ་བོ་འདྲ་པོ་ཅིག་ད་ད་ལྟ་གཅིག་གི་སྡེ་ཚན་ཆ་ཚང་འདྲ་པོ་ཅིག་འདི་ནང་ལ་ཡ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་འདུག། བར་ལམ་ནས་བཟུང་བོད་ནང་ཆོས་ཕྱོགས་ཀྱི་ཐོག་ནས་སྡང་ཟུག་ཆེ་རུ་ཕྱིན་པ་དང་དམ་དྲག་ཆེ་རུ་ཕྱིན་ཡོད་པ་དང་འབྲེལ་བའི་ཐོག་ནས་བོད་པའི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཞུ་ཡག་དེ་རྒྱ་ནག་གཞུང་གི་ཐོབ་ཐང་མིན་པ་དང་། དེ་བོད་མི་ཚོའི་འགན་དབང་ཐོབ་ཐང་ཆ་ཚང་ཞིག་ཡིན་པའི་སྐོར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་འབྲེལ་བའི་ཚོགས་ཆུང་གིས་གཏན་འབེབས་བྱུང་བ་དེ་བདུན་ཕྲག་འདིའི་ནང་གྲོས་ཚོགས་ཚོགས་ཆེན་ནང་ངོ་སྤྲོད་གནང་རྒྱུ་ཡིན་པ་རེད་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་ནང་སྐུ་ཚབ་དོན་གཅོད་སྐུ་ཞབས་དངོས་གྲུབ་ཚེ་རིང་ལགས་ཀྱིས། ལྷག་པར་དུ་དཔེར་ན་ད་ལྟའི་ཆ་ལ་ཡ་ཡང་ཅིག་གི་ད་ཆོས་ཕྱོགས་ཀྱི་ཐོག་ནས་བོད་ནང་ལ་ཡ་བར་ལམ་ནས་དཔེ་སྡང་ཟུག་ཆེ་རུ་ཞེ་པོ་ཕྱིན་པ་དང་དམ་དྲག་ཆེ་རུ་ཞེ་པོ་ཕྱིན་པ་དེ་ཚོའི་ཐོག་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་གྲོས་ཚོགས་ད་གོང་འོག་གཉིས་ཀའི་གི་ཚོགས་ཆུང་གི་ཐོག་ནས་དཔེར་ན་ཅིག་གི་སྐུ་མདུན་ད་སྐུ་ཕྲེང་དཔེར་ན་15་པ་རེད། ད་ག་ནང་བཞིན་གྱི་ད་ག་ད་ཅིག་བླ་སྤྲུལ་རྣམ་པའི་གི་ཡང་སྲིད་ངོས་འཛིན་བྱས་ཏེ་ཨ་ནི་རྒྱ་ནག་གཞུང་གི་ཐེ་ཇུས་བྱས་བསྡད་པ་དེ་རྒྱ་ནག་གཞུང་གི་ཐོབ་ཐང་གང་ཡང་མ་རེད། དེ་ཨ་ནི་བོད་མི་ཚོ་རང་ལ་ཡང་ཐོབ་ཐང་བོད་མི་ཚོའི་འགན་དབང་ཐོབ་ཐང་ཆ་ཚང་ཞིག་ཡོད་པ་ཞིག་རེད་ཟེར་གྱི་དེ་གྲོས་འཆར་ཁྲིམས་འཆར་ཅིག་འཁྱེར་གྱི་ཡོད་རེད། ཁྲིམས་འཆར་འཁྱེར་གྱི་དེ་ད་ལྟ་ཚོགས་ཆུང་གྲོས་ཚོགས་གོང་འོག་གཉིས་ཀ་གི་འབྲེལ་ཡོད་ཚོགས་ཆུང་ཐོག་ནས་དེ་བད་ཕ་དེ་ག་རེ་བཀའ་འཁྲོལ་ནས་མ་སོང་ན་གཏན་འབེབས་འདྲ་བོ་ཆ་ཚང་བྱུང་སོང་ང་། ད་དེ་གྲོས་ཚོགས་ཨ་མའི་ནང་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་ཐོག་ལ་ཡ་དེ་ཁྲིམས་འཆར་དེ་འཁྱེར་གྱི་བགྲོ་གླེང་ད་རེས་བདུན་ཕྲག་དེ་ནང་ལ་ཞུ་ཡས་རེད། དེ་ད་ཅིག་ཡང་ཁོ་ཆ་ཚང་ལམ་ལྷོང་ཡོང་ཡས་ཀྱི་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་དགོས་ས་དེ་ཚོ་ལ་འབོད་སྐུལ་ཞུ་ཡས་བྱས་པ་དེ་འདྲ་ཆགས་བསྡད་ཡོད་ཞུ་ཡས་ཡིན། འདས་པའི་ཨ་མི་རི་ཀའི་སྲིད་འཛིན་གོང་མ་འགའ་ཞིག་གིས་གོ་སྐབས་དང་གནས་སྟངས་ལ་གཞིགས་པའི་བོད་མིའི་དཀའ་ངལ་སེལ་རྒྱུར་རྒྱ་ནག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་མཉམ་གྲོས་མོལ་བྱེད་དགོས་པའི་སྐོར་ཡོངས་གྲགས་ཀྱི་གསལ་བརྗོད་གནང་མྱོང་ཡོད་པར་སོང་། ད་རེས་སྲིད་སྐྱོང་མཆོག་གིས་གྲོས་ཚོགས་ཀྱི་འཐུས་མི་བརྒྱུད་ནས་ཨ་མི་རི་ཀའི་ཕོ་བྲང་དཀར་པོ་ནས་དེ་འདྲའི་གཏམ་བཤད་གནང་རོགས་ཞེས་འབོད་སྐུལ་ཞུ་གནང་ཡག་གི་འཆར་གཞི་ཡོད་ན་ཅེས་བཀའ་འདྲི་ཞུས་པར། བྱང་ཨ་མི་རི་ཀའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་ན། དེ་ད་ལྟ་དེ་རིང་ད་ལྟ་རྩ་བའི་ད་དེ་རིང་ད་ལྟ་སྔ་དྲོ་འབྱོར་བ་རེད་བ་ལ། འབྱོར་བ་རེད། བྱས་ཙང་ད་ལྟ་མཇལ་འཕྲད་གནང་ཡའི་ནང་ལ་ཡ་ཕྱི་སྲིད་དང་ཨ་ནི་ཕོ་བྲང་དཀར་པོའི་ལས་བྱེད་གནད་ཡོད་ཚོ་ཡོད་པ་རེད། བྱས་དུས་དེ་སྐབས་ལ་ཡ་དེ་ཚོའི་སྐོར་ལ་ཡ་ཏན་ཏན་ཤུགས་སྣོན་སྐྱོན་གྱི་རེད་བསམ་གྱི་འདུག་དེ་ཚོ་གསུང་ཡས་ཀྱི་ནང་ལ་ཡ་ད་ལྟ་གྲོས་གཞིའི་ནང་ལ་ཡ་བཀའ་བསྡུར་གནང་ཡས་ཀྱི་གཞི་ནང་ལ་ཡོད་ཡོད་པ་རེད་ཟེར་གྱི་ཞུ་ཡ་ཡིན། ཕྱི་ཚེས་10་ནས་13་བར་རྒྱལ་ས་ཝ་ཤིང་ཏོན་ནང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་ཕོ་བྲང་དཀར་པོའི་ལས་བྱེད། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མི་སྣ་མཇལ་འཕྲད་གནང་བའི་རྗེས། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་ལ་ཕེབས་ཐོན་གནང་རྒྱུ་ཡིན་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཧོང་ཀོང་གི་སྤྱི་དམངས་ཀྱི་སྒྲིག་འཛུགས་ཁག་55་མཉམ་འབྲེལ་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་ཡོད་པ་དེའི་ནང་། དེང་སྐབས་ས་གནས་དེའི་ཁྲིམས་ཀྱི་དབང་སྒྱུར་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་ཐེར་འདོན་བྱས་ཏེ། གནས་སྟངས་ཡར་རྒྱས་གཏོང་རྒྱུར་ཧོང་ཀོང་གཞུང་གི་ཕྱོགས་ནས་ངེས་པར་དུ་ལག་བསྟར་བྱེད་དགོས་པ་བསམ་འཆར་ཁག་100་ཙམ་ཀྱང་བཏོན་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་དུས་ནས་དུས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་གནང་སྟེ། དེ་སྔ་རྒྱ་ནག་གཞུང་གིས་ཡར་རྒྱས་གཏོང་རྒྱུའི་ཁས་ལེན་བྱས་པ་ཁག་ལག་བསྟར་དོན་འཁྱོལ་བྱེད་ཀྱི་ཡོད་མེད་ཞིབ་འཇུག་གནང་གི་ཡོད་པས། དེ་འདྲའི་བསྐྱར་ཞིབ་གནང་ཐེངས་གསུམ་པ་དེ་ལོ་འདིའི་སྤྱི་ཟླ་11་པར་གནང་གི་ཡོད་པ་དེ་དུས་ཧོང་ཀོང་གི་གཞུང་འབྲེལ་མི་སྣ་ཚོ་ཡང་བསྐྱར་ཞིབ་ཀྱི་ཚོགས་འདུ་དེར་ཚོགས་ཞུགས་བྱེད་དགོས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་བསྐྱར་ཞིབ་ཀྱི་ཚོགས་འདུ་དེའི་ཐོག་བར་ལམ་ཧོང་ཀོང་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་པའི་གནས་ཚུལ་གྱི་ཐད་དོ་སྣང་དང་གླེང་སློང་དམིགས་བསལ་ཡོང་བ་ཞུ་སྐུལ་བྱ་རྒྱུའི་ཆེད་དུ། ཧོང་ཀོང་གི་སྤྱི་དམངས་ཀྱི་སྒྲིག་འཛུགས་ཁག་45་མཉམ་འབྲེལ་གྱི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་ཡོད་པ་དེའི་ནང་། དེང་སྐབས་ས་གནས་དེའི་ཁྲིམས་ཀྱི་དབང་སྒྱུར་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་ཐེར་འདོན་བྱས་པ་དང་འབྲེལ། གནས་སྟངས་ཡར་རྒྱས་གཏོང་རྒྱུར་ཧོང་ཀོང་གཞུང་གི་ཕྱོགས་ནས་ངེས་པར་དུ་ལག་བསྟར་བྱེད་དགོས་པའི་བསམ་འཆར་ཁག་100་ཙམ་ཞིག་བཏོན་ཡོད་པ་རེད། ཚོགས་པ་སྒྲིག་འཛུགས་དེ་དག་གི་མགྲིན་ཚབ་པ་སའེ་མོན་ཧན་ཏེ་སན་གྱིས། རིང་མིན་བྱ་རྒྱུའི་བསྐྱར་ཞིབ་ཀྱི་ཚོགས་འདུ་དེ་ནི་ཧོང་ཀོང་ས་གནས་གཞུང་ལ་ཆ་མཚོན་པ་ཡིན་ན། རང་ཉིད་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱ་རྒྱུའི་རང་འཁྲིའི་འོས་འགན་དང་ལེན་བྱེད་མཁན་ཞིག་ཡིན་པ་འཛམ་གླིང་སྤྱི་ལ་སྟོན་རྒྱུའི་གོ་སྐབས་ཧ་ཅང་གི་བཟང་པོ་ཞིག་རེད་ཅེས་བརྗོད་འདུག། ཁོང་གིས་གསུངས་དོན་ལྟར་ན། རྩ་བའི་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་བསྐྱར་ཞིབ་བྱ་རྒྱུ་དེ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་བསྐྱར་ཞིབ་བྱ་རྒྱུའི་ཆ་ཤས་སུ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། དེ་སྔ་ཕྱི་ལོ་2013་ལོར་རྒྱ་ནག་ལ་བསྐྱར་ཞིབ་བྱས་པའི་སྐབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བསམ་འཆར་ཁག་300་ཐམ་པ་བཏོན་ཡོད་ཀྱང་། དེ་དག་གི་ནང་ནས་ཧོང་ཀོང་དང་འབྲེལ་བ་ཡོད་པ་གཅིག་ཀྱང་བྱུང་མེད་སྟབས། ད་རེས་ཧོང་ཀོང་རང་གི་སྒྲིག་འཛུགས་དང་ཚོགས་པ་ཁག་མཉམ་འབྲེལ་གྱི་ཐོག་ནས་བསམ་འཆར་དེ་ཚོ་བཏོན་པ་ཞིག་ཆགས་ཀྱི་ཡོད་ཅེས་བརྗོད་འདུག། ཧོང་ཀོང་གི་ཚོགས་པ་སྒྲིག་འཛུགས་ཁག་གི་མཉམ་འབྲེལ་མཐུན་ཚོགས་དེའི་ཁོངས་སུ། འགྲོ་བ་མིའི་ཐོབ་ཐང་དོན་གཉེར་གྱི་ཚོགས་པ་དང་། ཡུལ་བྱོལ་ལས་མིའི་ཚོགས་པ་དང་། སྐྱབས་བཅོལ་བའི་ཚོགས་པ། དབང་པོ་སྐྱོན་ཅན་གྱི་ཐོབ་ཐང་དོན་གཉེར་ཚོགས་པ་སོགས་མང་པོ་ཞིག་ཡོད་ཅིང་། ཁོང་ཚོས་བར་ལམ་ས་གནས་དེའི་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དེ་འདྲ་འཛུལ་མ་བཅུག་པར་བཀག་འགོག་བྱས་པའི་གནས་ཚུལ་དང་། ཆབ་སྲིད་མི་སྣ་དང་གསར་འགོད་པ་དེ་འདྲ་ལ་ཉེས་རྡུང་བཏང་བའི་གནས་ཚུལ། དེ་བཞིན་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་དཔེ་དེབ་ཚོང་འགྲེམས་བྱེད་མཁན་ལྔ་བཙན་ཁྲིད་བྱས་པ་དང་། དོ་དམ་བྱས་པའི་གནས་ཚུལ་བྱུང་ཡོད་པ་བཅས་ཀྱི་ཐད་བློ་འཚབ་ཆེན་པོ་ཡོད་ལུགས་བརྗོད་དེ། ཧོང་ཀོང་གཞུང་གིས་ངེས་པར་དུ་དེ་ཚོའི་ཐད་ལ་དྲང་བདེན་གྱི་ཞིབ་དཔྱོད་བྱེད་དགོས་པ་མ་ཟད། དཔེ་དེབ་ཚོང་འགྲེམས་པ་གཅིག་ད་དུང་རྒྱ་གཞུང་གི་དོ་དམ་འོག་ཡོད་མུས་ཡིན་པ་དེའི་བདེ་འཇགས་འགན་སྲུང་བྱེད་དགོས་པ་ཡིན་ཞེས་བརྗོད་ཡོད་པ་རེད། ད་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་གྲོས་མཐུན་ཆོད་ཡིག་ཁག་ལ་གཞི་བཞག་པའི་ཧོང་ཀོང་ས་གནས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་གཞི་གཏན་འབེབས་དགོས་པ་དང་། ད་ཡོད་སྤྱི་དམངས་འདུ་ཚོགས་ཀྱི་ཁྲིམས་གཞིར་བསྒྱུར་བཅོས་བྱས་ཏེ། ཁྲིམས་གཞི་དེ་རྒྱལ་སྤྱིའི་སྒྲིག་སྲོལ་དང་མཐུན་པ་ཞིག་བཟོ་དགོས་པ་དང་། གཞན་ཡང་རྒྱལ་སྲུང་གི་ཁྲིམས་གཞི་གཏན་འབེབས་མ་བྱས་གོང་། སྔོན་ལ་དམངས་གཙོའི་ཁེ་དབང་དང་ཐོབ་ཐང་ཡོངས་སུ་རྫོགས་པ་ལག་བསྟར་བྱས་ཏེ། ཁྲིམས་གཞི་དེ་རྒྱལ་སྤྱིའི་ཚད་དང་ལྡན་པ་ཞིག་ཡིན་པ་འགན་སྲུང་བྱེད་དགོས་པ་ཡིན་ཞེས་བརྗོད་ཡོད་པ་རེད། ཧོང་ཀོང་གི་ཚོགས་པ་ཁག་གི་བསམ་འཆར་དེའི་ནང་ད་དུང་། ཧོང་ཀོང་གཞུང་གིས་ངེས་པར་དུ་རང་བཙན་དོན་གཉེར་ཚོགས་པ་ཚུད་པའི་ཆབ་སྲིད་ཀྱི་ཚོགས་པ་ཚང་མར་དེབ་སྐྱེལ་བྱེད་ཆོག་པའི་ཐོབ་ཐང་སྤྲོད་དགོས་པ་མ་ཟད། ཆབ་སྲིད་ཀྱི་བསམ་བློ་དང་ལྟ་ཚུལ་ག་རེ་ཡིན་པར་མ་ལྟོས་པར། མི་ཚང་མར་འོས་བསྡུའི་ནང་ཞུགས་ཆོག་པའི་ཐོབ་ཐང་འདྲ་མཉམ་སྤྲོད་དགོས་པ་ཡིན་ཞེས་བརྗོད་ཡོད་པ་དེ་ནི། ཉེ་ལམ་ཧོང་ཀོང་གཞུང་གིས་ས་གནས་དེའི་རང་བཙན་བྱ་རྒྱུའི་འདོད་ཚུལ་འཛིན་མཁན་འགའ་ཞིག་གྲོས་ཚོགས་ཀྱི་འཐུས་མིའི་འོས་འདེམས་ནང་ཞུགས་མ་བཅུག་པར་བཀག་འགོག་བྱས་པའི་གནས་ཚུལ་བྱུང་ཡོད་པ་དེ་ཚོར་དམིགས་ཏེ་བརྗོད་པ་ཞིག་ཡིན་པའི་གནས་ཚུལ་ཐོན་འདུག་པ་དང་། གོང་དུ་ཧོང་ཀོང་གི་ཚོགས་སྡེ་ཁག་45་མཉམ་འབྲེལ་གྱི་ཐོག་ནས་བཏོན་པའི་བསམ་འཆར་དེ་ཚོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་སྤྱི་ཟླ་11་པར་རྒྱ་ནག་གི་ཐད་ལ་བསྐྱར་ཞིབ་བྱས་པའི་སྐབས་དགོངས་བཞེས་གནང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གྲོང་ཁྱེར་ནིའུ་ཡོག་ནང་གནས་གཞི་བྱས་ཡོད་པའི་Tibet Fund་བོད་ཀྱི་ཐེབས་རྩ་ཁང་ནས་དེ་སྔོན་འདུག་བྱས་བོད་རེད། རྒྱ་གར་རེད། ད་ག་ནང་བཞིན་བལ་ཡུལ་ནང་ཡོད་པའི་བོད་པ་ག་པར་ཡོད་ནའི་དེ་ཡ་ད་ག་སོ་རེད། ཤེས་རིག་རེད། ད་ག་ནང་བཞིན་རིག་གཞུང་དང་དེ་འདྲའི་ཐོག་ལ་ད་ག་རྒྱབ་སྐྱོར་གནང་ཡ་ལ་ཡ་འདུག་བྱས་ཕྱག་ལས་མང་པོ་གནང་ཡོད་རེད། དེའི་སྐོར་ལ་ཡ་ད་ག་སོ་རེད། ཟླ་ཉིན་ནས་འགོ་བཙུགས་ན་ནི་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ག་རེ་ཟེར་གཟའ་མཇུག་གི་སློབ་གྲྭ་ཁག་ལ་ཡ་Summer Camp་ཟེར་དུས་ཙམ་པ་དབྱར་ཁའི་བར་ལ་ཡ་ད་ཟབ་སྦྱོང་ཟེར་ན་མི་འདུག་སྦྱོང་བརྡར་ཟེར་ན་མི་འདུག་དེ་འདྲའི་ཐོག་ལ་ཡ་ག་རེ་ཞུ་དགོས་རེད། ད་ལས་འཆར་གསར་པ་ཅིག་བཟོས་ན་ནི་ད་ལོ་གཉིས་པ་ཆགས་ཀྱི་ཡོད་རེད། དེའི་སྔོན་ལ་ཡ་ད་གནང་པ་དེ་ཟླ་ཉིན་བྱས་ནས་འདི་ཞུ་དགོས། ལོ་རྗེས་མ་གནང་ཡོང་མ་ཡོང་ཟེར་དུས་ཙམ་པ་ལོ་རྗེས་མ་དེ་ཡག་ཡིན་བལྟས་བྱས་བྱེད་ཀྱི་ཡིན། ཡག་པོ་བྱུང་སོང་ན་མུ་མཐུད་བྱེད་ཀྱི་ཡིན་ཟེར་བཀའ་གནང་གི་འདུག་བྱས་ཙང་ད་ལོ་འདི་གནང་ཡ་རེད་ཤག་ག་རེ་ཟེར་ན་གསལ་བསྒྲགས་ཐོན་ནས་བདུན་ཕྲག་གཅིག་ལྷག་ཙམ་ཕྱིན་སོང་། བྱས་ཙང་འདི་གི་བོད་སྐད་སྡེ་ཚན་ནས་འགན་འཛིན་སྐུ་ཞབས་བློ་བཟང་སྙན་གྲགས་ལ་བཀའ་འདྲི་ཞུ་གི་ཡོད། བློ་བཟང་སྙན་གྲགས་ལགས་སྐུ་ཁམས་གསལ་ཐང་། བདེ་པོ་ཡིན། ཐུགས་རྗེ་གནང་། ལགས་སོ། ད་ང་རང་ཚོའི་ཐུགས་ག་རེ་ཞུ་རེད། ད་ལྟ་མ་གཞི་ངས་རེ་རེ་བྱས་ནས་བཀའ་འདྲི་ཞུ་གི་ཡིན། ཨ་ལེ་ད་ལྟ་ས་རཱ་མཐོ་སློབ་དང་དུས་ཚོད་དབྱར་ཁའི་གི་མཛད་འཆར་འདི་སྐོར་བཀའ་འདྲི་མ་ཞུས་གོང་ལ་སྔོན་ལ་ཡ་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་པའི་ཁ་སར་ད་སྤྱི་མཐུན་ཚོགས་པ་ཚོའི་སློབ་ཕྲུག་ཚོ་ལ་ཡ་Summer Camp་ཟེར་འདི་ལས་འཆར་འདི་དངོས་སུ་གཏན་འཁེལ་བ་རེད་པ་རེད་མ་རེད་བཀའ་འདྲི་གཅིག་ཞུ། གལ་སྲིད་འདི་ཕེབས་ཡིན་ན་འདི་ག་རེ་བྱས་ནས་ག་རེ་ཟེར་སྔོན་དང་མ་འདྲ་གི་དེ་ཆ་དངུལ་དེ་ཐོག་ལ་ཁྱད་པར་ཡོད་རེད་ཡོད་མ་རེད་འདི་ཡིན་ལོ། ལགས་ལགས་སེ། འདི་གཏན་འཁེལ་བ་ཡིན། གཏན་འཁེལ་བ་གཞིར་བཟུང་ཐོག་ནས་ང་ཚོ་བདུན་ཕྲག་གཅིག་གོང་ལ་ཡ་ཡོངས་ཁྱབ་ཀྱི་གསལ་བསྒྲགས་དབྱིན་བོད་གཉིས་ཐོག་ཏུ་བཀྲམ་ཟིན་པ་རེད། ད་དེ་ང་ཚོའི་དམིགས་ཡུལ་ད་ཁྱེད་རང་གིས་འགྲེལ་བརྗོད་གནང་བ་གཞིར་བཟུང་གི་ཐོག་ནས། ད་བྱང་ཨ་མི་རི་ཀ་ཁུལ་ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་དེའི་སོ་སོའི་ཁྱབ་ཁོངས་ལ་ཡོད་པའི་གི་བོད་རིགས་ན་གཞོན་སློབ་མ་ཚོ་ལ་ཡ་ད་བོད་ཡིག་གི་སློབ་ཁྲིད་གནང་ཡ་རེད། དེ་ག་ནང་བཞིན་སོ་སོའི་གི་རིག་གཞུང་སློབ་ཁྲིད་བྱེད་ཡ་རེད། སོང་ཙང་དེ་འདྲའི་གི་འབད་བརྩོན་མང་པོ་ཞིག་གནང་གི་ཡོད་དུས་སྒང་ལ་ཡ་ད་དེའི་ལ་ཡ་ཨ་ནི་ད་མཐུན་འགྱུར་ཞུ་ཡ་གི་ཆེད་དུ་བོད་ཀྱི་ཐེབས་རྩའི་ངོས་ནས་ད་སྔ་ལོ་ནང་བཞིན་ཨ་ནི་ད་ལོ་ཡང་ཅིག་ད་ཅིག་དབྱར་ཁའི་གི་ད་གུང་སེང་དང་སྟབས་བསྟུན་བྱས་ཨ་ནི་ཕྲུ་གུ་ཚོ་ལ་ཡ་དེ་འདྲའི་དབྱར་ཁའི་ཟབ་སྦྱོང་ཅིག་གོ་སྒྲིག་ཞུ་ཐུབ་པ་ཡིན་ན། དེ་ལ་ཡ་ནི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཡ་འདི་བོད་ཀྱི་ཐེབས་རྩའི་ངོས་ནས་སྦྱར་གྱི་ཡིན་ཟེར་གྱི་དེ་འདྲའི་གསལ་བསྒྲགས་ཞུས་ཡོད། དེ་ཡང་ད་ཟླ་ཉིན་དང་ང་ཚོ་ད་ལྟ་དེར་དམིགས་བསལ་ཁྱད་པར་ཆེན་པོ་ཞིག་གང་ཡང་མེད། དེ་ལས་ཡིན་ན་ཡང་ཟླ་ཉིན་ད་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཁག་ཅིག་གི་ག་སོ་རེད། ཅིག་སློབ་མ་ད་10་ལས་ཉུང་ང་ཡོད་པ་དེ་འདྲའི་བརྒྱད་དགུ་མ་གཏོགས་མེད་པ། ཡང་མིན་ན་15་ལས་ཉུང་ང་ཡོད་བསྡད་པ་དེ་འདྲའི་ཨ་ནི་ག་སོ་རེད། ང་ཚོ་རྒྱབ་སྐྱོར་ཞུ་མ་ཐུབ་པའི་གི་གནས་སྟངས་ཆགས་པ་རེད། ག་སོ་ད་སློབ་མ་ཞེ་དྲག་མི་འདུག་བསམ་བྱས། ད་རིང་དེ་ནང་ལ་ཡ་ང་ཚོ་ཕྲུ་གུ་ག་སོ་རེད། ད་གྲངས་འབོར་10་མ་གཏོགས་མེད་པ་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་ཡང་རོགས་དངུལ་ཆ་ཤས་ཅིག་སྤྲད་བྱས། ལས་འཆར་ལ་ཡ་རྒྱབ་སྐྱོར་ཞུ་ཡ་གི་དེ་འདྲའི་གི་ཨ་ནི་ད་ག་སོ་རེད། བསམ་བློ་བཏང་བྱས་ཨ་ནི་རོགས་དངུལ་གྱི་དངུལ་འབོར་འདི་ཌོ་ལར་1000་ནས་ཌོ་ལར་2000་བར་དུ་ལ་ཡ་འདུག་ཕུལ་ཡ་བྱས་པ་རེད། ཕྲུ་གུ་ཅིག་ད་སློབ་མ་15་ལས་ལྷག་ཡོད་པ་ཡིན་ན་དེ་ལ་ཡ་ཌོ་ལར་2000་ཕུལ་བྱས། ཨ་ནི་ཅིག་ད་ཟབ་སྦྱོང་གི་ཐོག་ལ་ཡ་ད་གནས་སའི་ཟེར་ན་མི་འདུག་གང་ལྟར་རོགས་དངུལ་འདུག་ཕུལ་བསྡད་ཀྱི་ཡོད། ལགས་སོ། ད་དེ་ཡ་དེ་མིན་ཆ་རྐྱེན་ག་ཡོད་རེད། ད་ལྟ་ང་རང་ཚོ་བཀའ་གནང་ནང་བཞིན་སྔོན་མ་ཡིན་ན་ཕལ་ཆེར་ཕྲུ་གུ་18་19་ནས་ཡལ་འདབ་ཡིན་པ་ཡོད། ད་ལོ་འདི་གསུང་གི་འདུག་ང་ཕྲུ་གུ་10་བྱུང་ན་འགྲིག་གི་ཡོད། དེ་ནས་ཡལ་འདབ་བྱས་བྱས་དེ་ལ་གཞིགས་པའི་ཨ་ནི་ད་ག་ས་རེད། མཐུན་འགྱུར་རོགས་རམ་གནང་གི་ཡོད་གསུང་གི་ཡོད་རེད། དེ་མིན་པའི་ད་དཔེར་ན་ཆ་བཞག་ན་ལོ་ཚད་རེད། ད་ག་ནང་བཞིན་ཕྲུ་གུས་བོད་ཡིག་ག་རེ་ག་རེ་སྦྱང་དགོས་ཀྱི་མེད། དེའི་ནང་ལ་སློབ་སྦྱོང་ག་རེ་བྱ་དགོས་ཀྱི་ཡོད་མེད། ད་བདུན་ཕྲག་གཅིག་གཅིག་ལས་ད་ཡོད་མ་རེད། དེ་ལས་དེའི་བར་ལ་ཡ་དམིགས་ཡུལ་རེད། ད་ཁྱེད་རང་ཚོ་ཐུགས་རེ་བ་ཞུ་གནང་མི་འདུག་ཁྱེད་རང་ཚོ་ཐུགས་དེ་འདྲས་ཅིག་བྱ་དགོས་ཡོད་གསུང་ཡ་ཅིག་གི་ཆ་རྐྱེན་ག་རེ་བཏོན་གནང་གི་ཡོད་ལོ། ད་ཆ་རྐྱེན་ཐོག་ལ་ཡང་ང་ཚོ་ད་འདོད་ཟླ་ཉིན་ལས་བརྩིས་པ་ཡིན་ན་ད་འདོད་གུ་ཡངས་རེ་བཟོས་བཞག་ཡོད། ཨ་ལས་གང་ཡིན་ན་ལོ། རེད་ཟེར་ན་ད་འདི་གཙོ་བོ་དེ་དེ་སྔ་ང་ཚོ་བསམ་བློ་བཏང་པའི་སྐབས་ལ་ཡ་ཨ་ནི་དབྱར་ཁའི་ཟབ་སྦྱོང་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་གྱི་བྱིས་པ་ད་ཉུང་མཐའ་ནས་ལོ་གང་ལྟར་8་ཡན་ཆད་དགོས་ཀྱི་ཡོད་པའི་གི་དེ་འདྲའི་རྣམ་པ་རེ་ཞིག་ཡོད་རེད། སོང་ཙང་ད་ཟླ་ཉིན་ང་ཚོའི་ཉམས་མྱོང་གཞི་ལ་བཞག་པའི་གི་ཐོག་ནས་ཅིག་ཡང་ཕ་མ་ཁག་ཅིག་གི་ཕྲུ་གུ་ལོ་5་6་ཡིན་པ་ཡིན་ནའི་དེ་ཚོའི་བོད་པའི་གི་དེ་འདྲའི་གི་ཟབ་སྦྱོང་ནང་ལ་ཡ་ཅིག་བག་ཆགས་བཟང་པོ་ཡོང་ཡག་གི་ཆེད་དུ་ཨ་ནི་དེ་འདྲའི་ཁྲིད་དེ་འདྲ་དེ་འདྲའི་ཡོང་བསྡད་ཀྱི་འདུག་སོང་ཙང་ད་ད་རེས་དེ་ང་ཚོའི་དམིགས་བསལ་ལོ་ཚད་ཀྱི་དམ་དྲག་མེད་པ་བྱས་ས་གནས་ས་ཐོག་ལ་ཡ་གང་ལྟར་ད་བྱིས་པ་ཅིག་ ཕྲུ་གུ་གང་མང་མང་འཛུལ་ཡོང་ཐུབ་པ་གསུང་དགོས་པ། གང་མང་མང་ཅིག་ལགས་སོ། ཨ་ནི་འདི་ནང་ཚུད་ཐུབ་པའི་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡོད། ལགས་སོ། ང་རང་ཚོ་འདི་བཀའ་གནང་ནང་བཞིན་རེད། ཟླ་ཉིན་དཔེར་ན་ཆ་བཞག་ན་ལོ་གཅིག་དྲུག་བདུན་ཙམ་འདི་ནས་བཀའ་གནང་བ་རེད། ཡིན་ནའི་ཝ་ཤིང་ཊོན་ཌི་སི་མངའ་ཁུལ་ཡོད་པའི་བོད་པའི་གཟའ་ཉི་མའི་སློབ་གྲྭ་ནས་ལོ་ལ་མ་བལྟས་བྱས་ཕྲུ་གུ་ཡོད་མཁན་ཡོད་ན་ཡོང་རོགས་བྱེད། ཡིན་ནའི་ང་ཚོས་ཡར་ཐོ་རྒྱག་ཡ་དེ་ལོ་དེ་འདྲ་ཅིག་རེད། དེ་ལས་ཁྱེད་རང་ཚོ་ཕྲུ་གུ་ལོ་ཆུང་ཆུང་དཔེར་ན་ལོ་4་5་བྱས་པ་འདྲ་ཡིན་ན་ཡང་འགྲིག་གི་རེད་ཟེར་ལབ་པའི་བཀའ་དྲིན་གྱིས་ཕྲུ་གུ་མང་པོ་ཞེ་པོ་ཅིག་སླེབས་ནས་ཕྲུ་གུ་ཚང་མས་ལྷག་པར་དུ་ཆུང་ངུ་ཚོས་དགའ་པོ་ཞེ་པོ་བྱས་སོང་ང་ལ། དེ་འདྲས་སོང་ཙང་རྣམ་པ་ཚོས་འདི་ལ་གཞིགས་བྱས་ཨོ་ད་ཕྲུ་གུ་ལོ་ཁྱད་མི་འདུག་ཡིན་གཅིག་མིན་གཅིག་མཉམ་རུབ་བྱེད་ཐུབ་པ་དེ་གལ་ཆེ་འདུག་ཟེར་འདི་ལ་དགོངས་པ་བཞེས་པ་ཡིན་ན་ཡང་གཅིག་གཞན་ཕན་གྱི་གཅིག་ཏུ་བ་ལ་ཡ་ཆ་རྐྱེན་གཞན་ཕན་ལ་གཟིགས་པ་ཡིན་ན་ག་འདྲས་ཡིན་ན་ལོ། ད་ཕལ་ཆེར་འདི་གཞི་རྩ་དེ་ག་རང་ཆགས་བསྡད་ཀྱི་ཡོད། ཨ་ལས་ལགས་ལགས་སོ། དེ་བྱས་ད་ད་ལྟ་ཁོ་ག་རེ་ཞུ་དགོས་རེད། སྒོར་མོ་1000་ནས་2000་ཙམ་གསུང་གི་ཡོད་རེད། ཨ་ནི་ད་ལྟ་ཐུགས་ག་རེ་ཞུ་དགོས་རེད། ཕྱག་དངུལ་འདི་གཅིག་བྱས་ན་ཞེ་པོ་འདི་མ་རེད། དེ་ལས་ཡིན་ནའི་ཕྱོགས་གཞན་ནས་ཕྱག་དངུལ་མེད་པ་ཅིག་ལ་ཆ་བཞག་ན་མང་པོ་དགའ་རོགས་རེད། ད་ཡིན་ནའི་ཨ་མི་རི་ཀ་ནང་བསྡད་མཁན་དེ་གས་ག་ཚད་མི་འདུག་ཟེར་ནས་སོ་སོའི་མཐུན་རྐྱེན་ཨོ་ཙམ་ཡོད་རེད། སུ་ཡིན་ནའི་ལས་རེད་བ། ད་ཕྱི་ལོགས་ནས་དཔེར་ན་ཆ་བཞག་ན་རྒྱ་གར་རེད། བལ་ཡུལ་རེད། ཁོང་ཚོའི་ཕྲན་གས་དཔེ་རེད། ཨ་མི་རི་ཀ་ནང་ཡོད་པའི་མི་དེ་ཚོ་བོད་པའི་ཕྲུ་གུ་ཚོའི་སམ་མར་ཀེམ་སི་དེ་ཚོ་བ་ས་ག་སོ་རེད། འདི་དབྱར་ཁའི་བར་ཁྱུག་ཙམ་སློབ་གྲྭ་ཕྱིན་པ་ཨ་ནི་ག་རེ་ཊི་བེཊ་ཕན་བོད་ཀྱི་ཐེབས་རྩ་ཁང་ནས་རོགས་དངུལ་བྱེད་ཀྱི་ཡོད་ན་ང་ཚོ་མ་བྱས་པ་ག་ཡིན་ན་ཕ་གིར་ང་རང་ཚོ་མ་སོང་ན་དངུལ་དེ་མ་སོང་ན་ས་སའི་ལུང་པ་དེ་ནས་ད་དུང་དེ་འདྲས་བྱེད་ཀྱི་འདུག་འདི་དྲང་པོ་མ་རེད་ཨ་བསམ་པ་དེ་འདྲས་ཡོང་སྲིད་ཀྱི་རེད་བ། བྱས་ཙང་འདིའི་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ཡིན་ན་ལོ། དེ་ངས་ཡོང་སྲིད་ཀྱི་མ་རེད་བསམ་ས་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་ང་ཚོ་བྱང་ཨ་མི་རི་ཀ་ཁུལ་ནང་ལོགས་ལ་ཡ་ཇི་ལྟར་འདས་པའི་གི་ད་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ལ་ཡ་བོད་མི་ད་གནས་སྤོས་བྱས་བྱས་ད་འདུས་སྡོད་ག་ལ་གང་འཚམ་ཆེན་པོ་ཆགས་ཡོང་གི་ཡོད་རེད། ད་དེ་ཚོ་ལ་ཡ་རྒྱུན་གཏན་ནས་སོ་སོའི་གི་སྐད་ཡིག་ཐོག་ལ་ཡ་སྦྱོང་བརྡར་དང་སོ་སོའི་རིག་གཞུང་ཐོག་ལ་སྦྱོང་བརྡར་བྱེད་ཡ་གི་གོ་སྐབས་ཧ་ལམ་ཞེ་པོ་ཅིག་ད་དཀོན་པོ་ར་ཅིག་རེད། ད་དེ་རྒྱ་གར་དང་ཅིག་བལ་ཡུལ་འབྲུག་གསུམ་ནང་ལ་ཡ་གཟིགས་པ་ཡིན་ན་ནི་དངོས་གནས་ཅིག་གི་ཉི་མ་ཉི་མ་ལ་ཡ་དེ་འདྲའི་སོ་སོའི་བོད་ཡིག་སློབ་སྦྱོང་བྱེད་ཡ་དང་སོ་སོའི་རིག་གཞུང་དང་བོད་ད་ཐོག་ལ་ཡ་དོ་སྣང་བྱས་དེ་ཁོ་གོ་སྐབས་ཧ་ལས་པའི་ཆེན་པོ་ཞིག་ཡོད་དུས་སྒང་ལ་ཡ་དེ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་བོད་མི་གནས་པའི་གནས་སྟངས་དེ་དཔེ་ཞེ་པོ་ཅིག་ཁྱད་པར་ཆེན་པོ་ཞིག་ཡོད་རེད། སོང་ཙང་དེ་ཚོ་ལ་ཡ་ཨ་ནི་ཆེད་མངགས་ཀྱི་ད་སེམས་ཤུགས་སྤར་ཡ་ཟེར་ནས་མི་འདུག་འབད་བརྩོན་ད་གོང་དུ་ཞུས་པ་ནང་བཞིན་རབ་དང་རིམ་པ་ལོ་མང་པོ་ནང་གནང་བསྡད་ཀྱི་ཡོད་རེད། དེ་འདྲ་དེའི་ཐོག་ལ་ཡ་ད་དུང་ང་ཚོ་རྒྱབ་སྐྱོར་གྱི་རྣམ་པ་ཚུད་དུ་མང་པོ་ཅིག་ལ་སེམས་ཤུགས་སྤར་བྱས་དེ་འདྲའི་གི་ལས་གཞི་འདི་ལོ་འཆར་ཅན་བརྩམ་ཐུབ་ཡ་གི་ཐོག་ལ་ཡ་ང་ཚོས་ད་རྒྱབ་སྐྱོར་ཞུ་བསྡད་ཀྱི་ཡོད་རེད། སོང་ཙང་དེ་ཕྱོགས་གཅིག་ནས་ང་ཚོའི་བོད་སྐད་དང་བོད་མི་རིགས་ཀྱི་ངོ་བོ་ཨ་ནི་ཅིག་ད་གང་ཐུབ་ཐུབ་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་སྲུང་སྐྱོབ་བྱེད་ཡ་གི་ལས་འགན་འདི་ཏན་ཏན་རྒྱ་བལ་འབྲུག་གསུམ་ནང་ཡོད་བོད་མི་ཚོས་ཀྱི་ཡིན་པས་ནས་བསྔགས་བརྗོད་བྱེད་ཡ་གི་རང་བཞིན་ཅིག་ཆགས་ཀྱི་རེད་མ་གཏོགས་དེ་ལ་ཡ་ཨ་ནི་ཅིག་འགྲིག་འདུག་དང་མི་འདུག་ཟེར་གྱི་གནས་ཚུལ་ཡོང་གི་མ་རེད་བསམ་གྱི་འདུག་ཨ་ནི་ལར་ནས་བོད་ཀྱི་ཐེབས་རྩའི་ངོས་ནས་ཅིག་ད་ལས་འཆར་ཧ་ལམ་ད་བརྒྱ་ཆ་99་ཙམ་ཞིག་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་ཡ་ཨ་ནི་སྤེལ་དང་སྤེལ་བཞིན་པ་དེ་དངོས་ཡོད་གནས་ཚུལ་རང་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་ཕྲན་བུ་ཅིག་ཨ་ནི་ཅིག་རོགས་དངུལ་དེ་རིག་གཞུང་གཅེས་འཛིན་གྱི་ཐོག་ལ་བེད་སྤྱོད་བཏང་བ་ཐོག་ལ་ཡ་དགོངས་ཚུལ་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་དེ་འདྲའི་དོགས་པ་རྩ་བ་ཡིན་ནི་མེད། ལགས་ལགས་སོ། ད་ཟླ་ཉིན་དང་བྱས་པ་ཡིན་ན་ཟླ་ཉིན་སྤྱི་མཐུན་ཚོགས་པ་ག་ཚོད་ཅིག་གིས་མཉམ་ཞུགས་བྱས་རེད། ད་ལོ་ག་ཚོད་མང་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་ག་ཚོད་ཀྱིས་མང་ཡོད་པའི་རོབ་གསུང་རོགས་གནང་ཞུ་གི་ཡིན་ལགས། ལགས་སོ། ཟླ་ཉིན་ང་ཚོ་ཆ་ཤས་ལེན་མཁན་སྤྱི་མཐུན་ཚོགས་པ་17་ཐམ་པ་བྱུང་གནང་བ་རེད། 17། ལགས་ལགས་སོ། རེད། ད་ད་རེས་ང་ཚོ་ད་གསལ་བསྒྲགས་ཟིན་ཙམ་ཡིན་སོང་ཙང་ད་ལྟ་ག་ག་སླེབས་ཀྱི་ཡོད་མེད་ཤེས་ཀྱི་མི་འདུག་དེ་ང་ཚོའི་རེ་བ་ལ་ཡ་ད་20་བརྒལ་བ་ཅིག་ཉུང་མཐའ་ནས་སླེབས་ཐུབ་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་ཡོད། ག་འདྲས་ཟེར་ན་ག་ཡིན་ན་ལོ། ད་དེའི་རྒྱུ་མཚན་དེ་གཉིས་ཐོག་ཆགས་བསྡད་ཀྱི་ཡོད། གཅིག་དེ་ཟླ་ཉིན་ས་གནས་ཁག་17་ལ་གནང་བ་དེ་ཚང་མས་ཀྱི་བསྔགས་བརྗོད་དང་མུ་མཐུད་བྱས་གནང་དགོས་འདུག་ཟེར་དེ་འདྲའི་མང་པོ་ཞིག་ཡོད་རེད། ལགས་སོ། དེ་ག་ནང་བཞིན་ཨ་ནི་ས་གནས་གྲངས་འབོར་15་ལ་ཡང་ཉུང་བ་ཡོད་པའི་གི་ས་གནས་ཁག་ཅིག་ལ་ཟླ་ཉིན་ང་ཚོ་རོགས་པ་བྱེད་མ་ཐུབ་མཁན་དེ་ཚོའི་གི་ད་ད་ཡོད་དེ་ནང་ལ་ཡང་ཆ་ཤས་ལེན་ཡག་གི་གནས་ཚུལ་བྱུང་གི་རེད་གསུང་གི་འདུག་ལགས་སོ། དེ་དང་ཆབས་ཅིག་ད་ལྟ་ཨ་ནི་ཅིག་དྲི་རྩད་བྱེད་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་དེ་ག་ནང་བཞིན་ཚུར་ང་ཚོ་འབྲེལ་བ་བྱེད་མཁན་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གནས་སྟངས་བལྟས་པ་ཡིན་ན་ཏན་ཏན་ཟླ་ཉིན་ལས་ཞེ་དྲག་མང་རུ་འགྲོ་གི་རེད་བསམ་བསམ་ཞིག་དྲན་གྱི་ཡོད། ལགས་སོ། འདིའི་སྐོར་ལ་ཡང་དཔེར་ན་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་བོད་པའི་ཨ་ནི་ག་རེ་ཟེར་རེད། གཟའ་ཉི་མའི་སློབ་གྲྭ་ནས་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། ཟླ་བ་6་པའི་ཚེས་པ་15་དེ་ཡང་རྒྱུན་ལྡན་གྱི་སློབ་གྲྭ་དེ་ཚར་གྱི་ཡོད་རེད། 15་ཟེར་དུས་ཙམ་པ་16 17་ཟེར་དུས་ཙམ་པ་གཟའ་སྤེན་པ་དང་ཉི་མ་ཆ་18་ནས་བྱས་བདུན་ཕྲག་གཅིག་ཚོགས་དུས་ཙམ་པ། སྤུ་གུ་གཞན་པའི་མང་པོ་ཅིག་ལ་ཡ་ཨ་ནི་ག་རེ་ཟེར་རེད། ཟླ་བ་7་པའི་འགོ་སྟོད་ནས་བྱས་ཨ་ནི་སམ་མར་ཀེམ་ཟེར་ན་མིན་སམ་མར་ཝེ་ཀེ་ཤན་ཟེར་ན་གུང་སེང་ཟེར་ན་འགྲོ་ཡག་གི་དུས་ཚོད་དེ་ཆགས་ཡོད་རེད། བྱས་ཙང་དེ་སོང་ཙང་དུས་ཚོད་ཏན་ཏན་ཞེ་པོ་ཅིག་ལ་ཡ་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་བོད་པའི་སློབ་གྲྭ་ནས་ཏག་ཏག་ག་རེ་ཞུ་རེད། བདམས་བྱས་ཚེས་པ་18་ནས་22་བར་དུ་བྱས་པ་ཡིན་ན་སྤུ་གུ་མ་ཕྱིན་པ་བྱས། སློབ་གྲྭ་སྤྱིའི་ནམ་གུང་སློབ་གྲྭ་དེ་ཚར་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་འདུག་ཟེར་བྱས་འདི་ལབ་ན་གང་གས་དགའ་པོ་ཅིག་འདུག་ཟླ་ཉིན་ད་ག་རང་བྱས་པ་ད་ལོ་ད་ག་རང་བྱས་ཀྱི་འཆར་གཞི་ཡོད་ས་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདིའི་ཐོག་ལ་ཡང་ཁོང་ཚོ་ཡང་སེམས་ཤུགས་སྤར་ཡ། དཔེར་ན་ཆ་བཞག་ན་ཟླ་བ་7་པའི་ཟླ་དཀྱིལ་སོགས་ལ་བྱས་པ་ཡིན་ན་སྤུ་གུ་གང་གས་ང་ཚོ་ཕྱི་ལ་འགྲོ་དགོས་ཡོད་ང་ཡོང་གི་མ་རེད་ཟེར་མཁན་ཡོང་གི་རེད་བ་ལོ། ད་ལྟ་སྤྱིའི་ནམ་གུང་གི་སློབ་གྲྭ་འདུག་ཚར་བ་དང་བདུན་ཕྲག་གཅིག་རིང་ང་འདུག་བྱས་པ་ཡིན་ན་ཨ་ནི་ཕྱོགས་གཉིས་ཆ་ནས། གཞན་པའི་འགྲོ་ཡག་གི་དུས་ཚོད་དེ་ཚོ་ཡང་འགྲིག་པ། སོ་སོའི་བོད་པའི་ཨ་ནི་ག་རེ་ཟེར་སམ་མར་ཀེམ་ཟབ་སྦྱོང་དེ་ལ་ཡོང་བ་ཚང་མ་ཡོང་གི་འདུག་བྱས་ཙང་འདི་འདྲ་སོང་ཡང་འདིའི་ཐོག་ལ་རྣམ་པ་ཚོས་དགོངས་ཚུལ་རེ་འདི་གསུང་གི་ཡོད་མེད་ལོ། ལགས་རེད། སྤྱིར་བཏང་ད་ལྟ་ང་ཚོའི་གི་ག་རེ་ཟེར་རེད། དབྱར་ཁའི་གི་གུང་སེང་དུས་ཡུན་རིང་ལབ་བྱས་ཞུས་བཞག་ཡོད་རེད། ལགས་སོ། ད་དེ་ཞུ་དགོས་རྒྱུ་མཚན་དེ་ས་གནས་སོ་སོ་སོའི་གི་གནས་སྟངས་དང་གནས་བབ་མ་འདྲ་ཡིན་པ་སོང་ཙང་སྤྱིར་བཏང་དབྱར་ཁའི་གུང་སེང་གི་དུས་ཚོད་ག་རེ་ཟེར་རེད། གཅིག་གྱུར་འདྲ་བོ་ཞིག་ཡིན་པ་ཡིན་ནའི། ཨ་ནི་ཡང་ས་གནས་ཁག་ཅིག་ལ་ཡ་སྤུ་གུ་སློབ་གྲྭ་གུང་སེང་འདུག་བཏང་བ་དང་ལམ་སང་ཨ་ནི་ཡང་རྒྱ་གར་ལ་ཡ་བཏང་དེ་ག་དེ་འདྲའི་ག་ལ་གང་འཚམ་ཡོང་གི་ཡོད་རེད། ལགས་སོ། སོང་ཙང་ས་གནས་ཆུང་ཙག་དེ་ཚོའི་ནང་ལོགས་ལ་ཡ་ཕ་མ་ཚོས་ཀྱི་སྔོན་ཚུད་ནས་གོ་བསྡུར་ཞུས་བྱས་ཨ་ནི་ཅིག་རྒྱ་གར་དང་རེད་བ། ཨ་ནི་ལུང་པ་གཞན་པའི་ནང་ལ་ཡ་བཏང་གི་ཡོད་པ་ཡིན་ན་ག་དུས་བཏང་གི་ཡོད་རེད། ཚུར་ག་དུས་འཛོམས་གནང་གི་འདུག་སོང་ཙང་སྤུ་གུ་མང་ཤོས་བྱེད་པའི་དུས་ཚོད་ག་དུས་རེད། དེ་ཏན་ཏན་ཕ་མ་ནང་ཁུལ་དང་བོད་སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ཁུལ་ལ་ཡ་བཀའ་མོལ་ཡོང་གི་རེད་གསུང་གི་འདུག་དེ་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་དུས་ཚོད་གཏན་འབེབས་གནང་ཡ་དེ་ཅིག་ཁོ་རང་ཚོ་གི་ཐག་གཅོད་ཞིག་གནང་ཡ་ཞིག་མ་གཏོགས་ང་ཚོའི་ངོས་ནས་ཨ་ནི་འདི་བྱས་ན་ཡག་པོ་འདུག་ཟེར་གི་དེ་འདྲའི་བསམ་ཚུལ་དམིགས་བསལ་ཞུ་གི་མེད། ལགས་ལགས་སོ། ད་འདི་བྱས་ད་དེ་མིན་རྣམ་པ་ཚོ་ཡ་ག་རེ་ཡང་ལས་འཆར་གསར་པ་ཡིན་ན་ག་རེ་ཡིན་ན་ད་འདི་གསུང་ཡ་ཞིག་གཏོང་ལོ། བོད་སྐད་འགྲན་བསྡུར་གསུང་ཡ་ཞིག་གཏོང་འདི་ག་འདྲ་ཡིན་མེད་ཐོག་ལ་ང་ཚོའི་གསན་མཁན་རྣམས་ལ་སྙིང་བསྡུས་སུ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ལགས་རེད། ད་དེ་བོད་སྐད་འགྲན་བསྡུར་ཟེར་དུས་ཟླ་ཉིན་ང་ཚོ་ད་འདི་དང་གཅིག་མཚུངས་འདྲ་བོ་ཅིག་ཀློག་རྩལ་འགྲན་བསྡུར་ཅིག་ཨ་མི་རི་ཀ་ཁུལ་གྱི་ད་ན་གཞོན་ཚོ་ལ་ཡང་ང་ཚོ་གོ་སྒྲིག་ཞུས་པ་རེད། ལགས་སོ། ད་རིང་འདི་ད་ང་ཚོ་མང་ཚོགས་ཀྱི་དགོངས་ཚུལ་བཏོན་པ་གཞིར་བཟུང་གི་ཐོག་ནས་ཨ་ནི་ད་རིང་ཀློག་རྩལ་འགྲན་བསྡུར་ཙམ་མ་ཡིན་པའི་གི་ག་རེ་ཟེར་རེད། ཨ་ནི་སྤུ་གུ་ཚོའི་གི་བོད་སྐད་ཀྱི་གནས་ཚད་དེ་ག་ག་ཚོད་ཡོད་མེད་ཐོག་ལ་འགྲན་བསྡུར་ཞིག་གནང་ཐུབ་ན་ཡག་པོ་འདུག་ལབ་ནས་ཞུ་མཁན་བྱུང་བ་རེད། དེ་གཞི་བཟུང་གི་ཐོག་ནས་ང་ཚོ་འདི་གོ་སྒྲིག་ཞུས་བྱས། ད་འདི་གཙོ་བོ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་བྱིས་པ་ནང་ཁུལ་ལ་ཡ་བོད་སྐད་ཐོག་ལ་ཡ་དམིགས་བསལ་གྱི་དོ་སྣང་སླེབས་ཡ། ཨ་ནི་བོད་སྐད་ཀྱི་ཐོག་ལ་ཡ་སྦྱོང་བརྡར་བྱེད་ཡ་འདི་ཨ་ནི་ཞིག་ད་ག་ས་དམིགས་ཡུལ་ཞིག་ལ་བཞག་པའི་ཐོག་ནས་ང་ཚོ་འདི་གོ་སྒྲིག་ཞུས་པ་རེད། སོང་ཙང་སྤུ་གུ་ལོ་ད་10། སྤུ་གུ་ལོ་6་ནས་ཕྱིན་ལོ་18་བར་དུ་ལ་ཡ། ཨ་ནི་སྤུ་གུ་སོ་སོའི་ད་སོ་སོའི་ཕ་མ་ཡིན་པ་ཡིན་ནའི་རེད། ཡང་མི་རྒན་པ་གཞན་ཅིག་སོ་སོའི་དགེ་རྒན་ཡིན་པ་ཡིན་ནའི་རེད། དེའི་མཉམ་དུ་ཨ་ནི་ཅིག་ད་སྐད་ཆའི་གི་ལམ་ནས་གནད་དོན་ག་རེ་ཡིན་པ་ཡིན་ནའི་དེ་ཚོ་གཅིག་ལ་ཡ་ཨ་ནི་ག་སོ་རེད། བཀའ་མོལ་གི་གནང་བྱས། ཨ་ནི་བོད་སྐད་ཀྱི་ཁ་ཐུག་ད་ཤེས་ཚད་ག་འདྲ་རེད་ཤག་སྐད་ག་འདྲ་རྒྱག་གི་འདུག་གདངས་ག་འདྲ་འདུག་བརྗོད་ཚིག་ག་རེ་རེད་ཤག་ལ་སོགས་པའི་གི་ཐོག་ལ་ཡ་ཨ་ནི་ཟུར་དཔང་གི་ཞིབ་འཇུག་གནང་བྱས། ཨ་ནི་བྱ་དགའ་གསོལ་རས་ཕུལ་བ་བྱེད་ཀྱི་ཡོད་རེད། ཟླ་ཉིན་ང་ཚོའི་སྤུ་གུ་10་ལ་ཡ་བྱ་དགའ་སྒོར་མོ་100་100་ཕུལ་བ་རེད། སྤུ་གུ་རྩེ་ཕུད་10་ལ་ཡ། ལགས་སོ། ད་རེས་ང་ཚོ་རྩེ་ཕུད་10་ལ་ཡ་ཨ་ནི་སྤུ་གུ་རེ་ལ་སྒོར་མོ་200་200་སྤྲད་ཡ་བྱས་པ་ཡིན། སོང་ཙང་འདིའི་ཐོག་ལ་ཡ་དམིགས་བསལ་གྱི་ད་ལྟའི་སློབ་ཕྲུག་ཚོ་དོ་སྣང་གསར་པ་སླེབས་ཡ་དང་། ཨ་ནི་ཡང་སེམས་ཤུགས་སླེབས་ཡ། མཉམ་ཞུགས་ཆེ་རུ་ཡ་གི་ལ་དེ་དེ་འདྲའི་ང་ཚོ་རེ་བ་ཞིག་བརྒྱབ་བྱས། ཨ་ནི་དངུལ་འབོར་དེ་ཡར་སྤར་བ་ཡིན། དེ་ཙམ་མ་རེད། ཡང་སློབ་ཕྲུག་ཚོ་ལ་ཡ་དངུལ་འབོར་སྤར། ཨ་ནི་ཡང་སློབ་ཕྲུག་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡ་དེ་དེ་བཞིན་གྱི་ང་ཚོ་ཅིག་བྱ་དགའ་བཟོས་བཞག་ཡོད་རེད། དཔེ་མཚོན་ཞུས་པ་ཡིན་ན་ཚོགས་པ་བྱེ་བྲག་པ་ག་འདྲ་ཕྱིན་པ་ཡིན་ནའི་དེའི་གི་ཨ་ནི་རྒྱབ་གཉེར་གྱི་ཐོག་ནས་ཨ་ནི་སྤུ་གུ་གཅིག་སློབ་ཕྲུག་ག་སོ་ནང་མཉམ་ཞུགས་གནང་ཡོད་པ་ཡིན་ན། དེ་འདྲའི་གི་མཉམ་ཞུགས་གནང་མཁན་གྱི་སྤུ་གུ་གཅིག་ལས་མང་བ་ཨ་ནི་རྩེ་ཕུད་10་ནང་ཚུད་ཡོད་པ་ཡིན་ན། ཨ་ནི་ཚོགས་པ་དེ་ལ་ཡ་སྒོར་མོ་1000་ཐམ་པ་ཅིག་གསོལ་རས་ཕུལ་གྱི་ཡོད་རེད། སོང་ཙང་དེ་ཚོགས་པ་སོ་སོ་ལ་ཡང་སེམས་ཤུགས་འཕར་ཡ་ཆེད་དུ་སོ་སོའི་སྤུ་གུ་མང་པོ་ཅིག་ནང་མཉམ་ཞུགས་སླེབས་བཅུག་ཡ་ཆེད་དུ་ང་ཚོ་ཞུ་གི་ཡོད། སྐབས་རེ་ཚོགས་པ་དང་འབྲེལ་བ་མེད་པའི་གི་ཡང་མི་སྒེར་པ་ཅིག་གིས་ཨ་ནི་སོ་སོའི་སྤུ་གུ་ཡིན་པ་ཡིན་ན་རེད། ཁྱིམ་ཚང་སྤུ་གུ་ཡིན་པ་ཡིན་ན་དེ་ཚོ་དེ་ནང་ལ་ཡང་མཉམ་ཞུགས་བྱེད་ཡ་གི་ཅིག་ཡང་རྒྱབ་གཉེར་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན། དེའི་གི་ཡང་སྤུ་གུ་ཟེར་བ་རེད། རྒྱབ་གཉེར་བྱེད་པའི་སྤུ་གུ་དེ་རྩེ་ཕུད་ནང་ཚུད་ཡོད་པ་ཡིན་ན་ཁོ་རང་ལ་ཡང་སྒོར་མོ་100་བྱ་དགའ་ཕུལ་ཡ་གི་དེ་འདྲའི་ང་ཚོ་ལས་འཆར་ཅིག་བཟོས་བྱས། གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་སློབ་ཕྲུག་དང་སྤྱི་ཚོགས་ཚང་མས་ཀྱི་དེ་ནང་ལ་ཡ་མཉམ་ཞུགས་དང་དོ་སྣང་སླེབས་ཐུབ་པའི་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡོད། ཨོ་ལགས་སོ། ད་ལྟ་ཐུག་ག་རེ་ཞུ་དགོས་རེད། དེ་དབྱར་ཁའི་གང་ལྟར་ཟབ་སྦྱོང་ཟེར་ན་མི་འདུག་དབྱར་ཁའི་དེ་སྦྱོང་བརྡར་ཟེར་ན་མི་འདུག་དེ་ཟླ་བ་5་པའི་ཚེས་པ་1་ལ་ཡ་ཞུ་ཡིག་དེ་བསྐྱལ་ཚར་དགོས་འདུག་ལོ། དེའི་གོང་ལ་ཡ། ད་ད་ལྟ་གཅིག་པུ་དེ་ག་རེ་ཟེར། བོད་སྐད་འགྲན་བསྡུར་ཟེར་དེ་ཡ་དེ་དུས་ཚོད་རེ་ཞིག་ཡོད་རེད་ཡོད་མ་རེད། ཡ་དེ་འབྲེལ་བ་ཞུ་ཡ་ལ་ཡ། ལགས་རེད། ད་དེ་རེད། ག་སོ་རེད། སྤྱི་ཟླ་5་པའི་ཚེས་1་ལ་ཡ་ཨ་ནི་སྤུ་གུ་ཚོས་ཀྱི་སོ་སོའི་གི་ད་སྐར་མ་3་ནས་4་བར་དུ་ལ་ཡ་སྐད་ཆ་བཤད་པ་འདི་སྒྲ་འཇུག་བྱས་བྱས་ང་ཚོ་ཚུར་བཏང་ཟིན་པ་ཞིག་དགོས་ཀྱི་ཡོད་རེད། ཨ་ལས། སྤྱི་ཟླ་5་པའི་ཚེས་1་གོང་བར་དུ། ལགས་སོ། ལགས་སོ། ལ་ཡ་ད་དེའི་གོང་ལ་ཡ་སྤྱི་ཟླ་ད་ང་ཚོ་དེབ་སྐྱེལ་ཞུ་དགོས་རེད་པ། ལགས་རེད། དེབ་སྐྱེལ་དེ་ཆ་ཤས་ལེན་གྱི་ཟེར་གི། ལགས་རེད། དེབ་སྐྱེལ་བྱེད་ཡས་ཀྱི་ཚེས་གྲངས་འདི་སྤྱི་ཟླ་4་པའི་ཏ་རིག་16་ལ་ཡ་མ་འགྱངས་པའི་ཐོག་ནས་ཨ་ནི་དེབ་སྐྱེལ་བྱས་ཟིན་པ་ཞིག་དགོས་ཀྱི་ཡོད་རེད། ཨ་ལས། འདི་དེ་བྲིས་གནང་མི་འདུག་ཨ། བྲིས་གནང་ཡོད་རེད་ལོ། ལགས་ཡོད་རེད། ལགས་རེད་ཤག་དགོངས་དག་དགོངས་དག་དེ་འདུག་འདུག Deadline for the20okay ལགས་ལགས་འདུག་འདུག་ཨ་ལས། དེ་གའི་སྒང་ལ་དེབ་སྐྱེལ་བྱེད་ཡ་དེ་སྤྱི་ཟླ་4་པའི་ཚེས་པ་16་གོང་ལ་བྱས། ཨ་ནི་སྤྱི་ཟླ་5་པའི་ཚེས་1་གི་རྗེས་ནས་བྱས། ཨ་ནི་སོ་སོའི་སྒྲ་འཇུག་བླུགས་བྱས་མར་བཏང་བྱས། ཨ་མི་ག་ཡ་འགྲན་བསྡུར་ག་འདྲ་ཡོད་མེད་ལགས་རེད། གཟིགས་རེད་པ། དགོངས་དག 5་པའི་ཚེས་1་ནས་ཨ་ནི་སྒྲ་འཇུག་བྱེད་བྱས་བཙུགས་ཡ་འགོ་བཙུགས་ནས། ཨ་ནི་མཐའ་མ་དེ་ཨ་ནི་5་པའི་14་ཆགས་འགྲོ་གི་ཡོད་རེད། སོང་ཙང་ད་བདུན་ཕྲག་གཉིས་དེ་རིང་ག་ལ་ཡ་ཨ་ནི་ད་སུ་ཡ་བཅུག་ཐུབ་པ་ཡིན་ནའི་དེ་ཨ་ནི་ང་ཚོ་ཚུར་འབྱོར་ཟིན་པ་ཞིག་དགོས་ཀྱི་ཡོད་རེད། ད་དེ་སོ་སོས་མི་ཕར་ཚུར་སྐད་ཆ་བཤད་བྱས་དེ་འདྲའི་ཨ་ནི་སྒྲ་འཇུག་ནང་བླུགས་བྱས་ཕར་བཏང་རྒྱུ་རེད། དེ་འདྲ་རེད། ག་འདྲ་རེད་ལོ། འདི་བརྙན་འཕྲིན་རང་ནང་ལ་ཡ་བླུགས་བྱས། ཁ་སང་ང་ཚོས་ད་ཟླ་ཉིན་ནང་བཞིན་འདིའི་ཐོག་ལ་ཡ་ད་ཟུར་དཔང་གསུམ་ང་ཚོ་གདན་འདྲེན་ཞུ་ཡ་ཡིན་པ། གྲ་སྒྲིག་ཞུ་གི་ཡོད་རེད། དེ་ཚོའི་གི་གློག་བརྙན་ནང་ལོགས་ནས་ཨ་ནི་སྤུ་གུ་གི་ག་སོ་ཅིག་ད་བཀའ་མོལ་གནང་སྟངས་དང་རྣམ་འགྱུར་སྟོན་སྟངས་དང་ཚང་མ་ལ་ཡ་ཕལ་ཆེར་ཐུགས་ཞིབ་གནང་གི་རེད་བསམ་གྱི་ཡོད། དེ་ཨང་ཀི་རེ་སྤྲད་ན་འདི་ལ་གཞི་བཞག་ལ་དེ་ག་རེ་བྱ་དགའ་གནང་གི་ཡོད་རེད་པ། ལགས་རེད། ལགས་ལགས་སོ། ད་འདི་ཚར་བ་བྱས། ད་གཉིས་པ་དེ་ག་རེ་ཟེར། འདི་སྔོན་ལ་ང་ཚོས་ཅིག་ཞུས་ཚར་བ་ཡིན། ག་རེ་ཟེར་ན་ས་རཱ་མཐོ་སློབ་ཟེར་དེ་ནང་ལ་ཡ་ད་ལྟ་བོད་པའི་སྤུ་གུ་ཚོ་མང་པོ་ཅིག་ཨ་ནི་ཟླ་བ་གཅིག་མན་ཙམ་རེ་བ་ཅིག་རིང་ག་ཕ་གི་ག་རེ་ཐད་ཀྱི་ཡོད་རེད། བྱས་ཙང་འདི་ཡི་ད་ལྟ་བར་དུ་ཐེངས་མ་མང་པོ་གནང་ཚར་ཤག་ད་ཡིན་ནའི་ཡང་ཁ་ཅིག་གནང་འདོད་ཡོད་པ་དང་། ཡང་འདིའི་གནས་ཚུལ་ཞིབ་ཕྲ་མ་མཁྱེན་མཁན་ཡོད་ན། མ་གཞི་བྱས་ན་ང་ཚོས་འདི་སྔོན་ནས་ཅིག་ཞུས་པ་ཡིན། ད་ཡང་ཁ་ཅིག་འདི་བར་འགྱུར་བ་ཕྱིན་པ་དང་ཡོང་སྲིད་ཀྱི་རེད། འདི་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་དུས་ཚོད་ག་རེ་ག་རེ་ཡིན་མེད་སྙིང་བསྡུས་སུ་འགྲེལ་བཤད་སྐྱོན་གནང་ཞུ་གི་ཡིན། ལགས་ལགས་སོ། ད་ས་རཱ་ མཐོ་རིམ་སློབ་གྲྭའི་ནང་ལ་ཡ་དབྱར་ཁའི་ད་ཅིག་སློབ་སྦྱོང་གི་ལས་འཆར་འདི་ད་བདུན་ཕྲག་ལྔའི་རིང་ག་ཆགས་ཀྱི་ཡོད་རེད། ཕྱི་ཟླ་7་པའི་ཚེས་1་ནས་8་པའི་ཚེས་5་བར་དུ་ལ་ཡ། ཨ་ནི་འདི་ཡི་ད་ཕྲུ་གུ་ལོ་17་ཡན་ཆད་ཀྱི་ཨ་ནི་ཕྲུ་གུ་ཞིག་དགོས་ཀྱི་ཡོད་རེད། ད་ད་ང་ས་མིག་ཡོད་པ་དེ་ས་མིག་30་ཆགས་ཀྱི་ཡོད། ཨ་ནི་འདས་པའི་གི་ད་དུས་ཚོད་ནང་གཟིགས་པ་ཡིན་ན་གནས་སྟངས་གཟིགས་པ་ཡིན་ན་ང་ཚོ་ཕྲུ་གུ་20་ཙམ་ཞིག་ད་འདས་པའི་ལོ་གཉིས་ནང་ལོགས་ལ་ཡ་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་རེད། དེའི་གི་མཐའ་མའི་གི་ད་ཌེ་ཌི་ལའིན་ཟེར་བ་དུས་ཚོད་སྙན་ཞུ་ཕུལ་དགོས་ཡ་གི་དུས་ཚོད་འདི་ཕྱི་ཟླ་5་པའི་ཏ་རིག་31་ཆགས་ཀྱི་ཡོད་རེད། སོང་ཙང་ད་ལྟ་ང་ཚོ་ཕྲུ་གུ་བདུན་ཙམ་མ་གཏོགས་གང་བྱུང་མ་སོང་། སོང་ཙང་ད་ལྟའི་དུས་ཚོད་ཏོག་ཙམ་ཡོད་པ་སོང་ཙང་ད་ང་ཚོའི་རེ་བ་ལ་ཡ་དེ་སྔ་ནང་བཞིན་མཉམ་ཞུགས་གནང་མཁན་གྱི་གྲངས་འབོར་ཡག་པོ་ཡོང་གི་རེད་བསམ་བསྡད་ཀྱི་ཡོད། ལགས་ལགས་སོ། ད་འདི་ཕ་གིར་ཡ་བོད་ཡིག་སྦྱང་ཡ་རེད། ད་ག་ནང་བོད་བཙན་བྱོལ་གཞུང་ག་འདྲས་འཛིན་སྐྱོང་གནང་གི་ཡོད་མེད་རེད། ད་ག་ནང་ཆོས་སྦྱང་ཡ་རེད། འདིའི་དོན་དག་ལ་ཡ་དུ་ག་ཤོག་རེད། བདུན་ཕྲག་ལྔའི་རིང་རེད་བ་ལོ། ལགས་རེད། དེ་ག་རང་རེད། ད་དེ་ག་ཚད་གནས་དགོས་ཡ་རེད་ལོ། འགྲོ་སོང་ར་དེ། ད་དེ་འགྲོ་སོང་དེ་ང་ཚོའི་ཌོ་ལར་བདུན་ཕྲག་ད་ལྔའི་རིང་ག་ལ་ཡ་450་ཐམ་པ་ཆགས་ཀྱི་འདུག་ད་ལོ་450་ཆགས་པ་རེད། སྔོན་མ་300་ཡིན་པ་ལོ། ལགས་རེད། སྔོན་མ་375། ལགས་ལགས་ལགས་སོ། ད་450་ཆགས་པ་རེད། ལྔ་རེ་གང་ན་ར། ད་ཅིག་ག་རེ་ཕྱི་རྒྱལ་གྱི་གཞན་པའི་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ཧྥ་རན་ཆི་སྦྱང་མཁན་མི་ཡིན་ན། དུ་བ་ཨ་མི་རི་ཀ་ནང་ཡོད་པའི་ཧྥ་རན་ཆི་སྦྱང་མཁན་ཡིན་ན། ད་ཧྥ་རན་སི་ལུང་པ་ཕྱིན་པ་དེ་ཡ་སམ་མར་ཀེམ་སི་ཟླ་བ་གཅིག་བས་རང་ཡོད་མ་རེད། མང་ང་བདུན་ཕྲག་གསུམ་ཙམ་བྱེད་ཀྱི་འདུག་ཨ་ལོ། དེ་འདྲའི་རེད་དུས་ཙམ་པ་གནམ་ལ་སོ་སོས་གཏོང་རྒྱུ་བྱས། དེ་མིན་པའི་ཕ་གིར་ཕྱིན་བསྡད་ས་བྱས་ཟ་ཡ་བྱས་དེ་གས་ཡ་སྤྲད་པ་ཡ་སྒོར་མོ་སྟོང་ཕྲག་ལྔ་ནས་དྲུག་བདུན་བར་དུ་གནས་ཀྱི་ཡོད་རེད། ད་ལྟ་ང་རང་ཚོའི་ཕ་གིར་རྡ་རམ་ས་ལ་གནང་ཡ་འདི་སྒོར་མོ་སྟོང་ཕྲག་བཞག་ནས་འདི་ད་ལྟ་475། 450། 450་ཟེར་གསུང་གི་འདུག་འདིའི་ནང་ན་བདུན་ཕྲག་ལྔ་རེད་ཤག་འདིའི་སྐོར་ལ་སོ་སོའི་སྐད་རིགས་རེད། སོ་སོའི་ཆོས་རེད། སོ་སོའི་ཅིག་ཨ་ནི་སྲིད་གཞུང་གི་འཛིན་སྐྱོང་ག་འདྲས་གནང་གི་ཡོད་མེད་ཅིག་མང་པོ་ཅིག་སློབ་གསོ་ཐེབས་ཡག་དང་མང་པོ་ཅིག་སྦྱང་ཡག་འདུག་ཡིན་ནའི་ད་ལྟ་ཁྱེད་རང་གིས་གསུང་ཡག་ལ་ཡ་ད་ལྟའི་ཆ་ལ་མི་ལྔ་ཙམ་ལས་ཨ་ནི་ཐོ་རྒྱབ་མ་སོང་གསུང་རེད། མ་གཞི་ད་ལྟ་དུས་ཚོད་སྔ་པོ་རེད་དེ། ཡིན་ནའི་གཞུག་གུ་རྒྱག་གི་རེད་ཡ་ཡོད་རེད། གཞན་པའི་ད་ཁ་ཤོ་རེད། མི་གཞན་ཚོས་སོ་སོའི་སྤུ་གུའི་དོན་དག་ལ་ཡ་འགྲོ་སོང་ད་ག་ཚོད་བཏང་བྱས་འགྲོ་གི་ཡོད་རེད། ང་ཚོའི་བོད་པ་ཚོས་འགྲོ་སོང་བཏང་ཡ་དེ་ཡ་དཔེ་མི་སྲིད་ཀྱི་ཁག་པོ་ཆགས། ཞེ་པོ་ཅིག་གི་བཏང་མང་པོ་གི་བཙན་དུས་ཞེ་པོ་ཅིག་འདུག་དེ་བྱེད་ཡ་དེ་སྔོན་མ་མང་པོ་ཅིག་སྐྱབས་བཅོལ་ནང་བསྡད་བྱས་ཨ་ནི་ག་རེ་ཟེར་རེད། སྐྱོབ་གསོ་སྤྲད་པ་དེ་འདྲས་ལ་ཡ་བག་ཆགས་ངན་པོ་ཅིག་བྱུང་བ་དེ་འདྲས་རེད། ཡང་ན་སོ་སོའི་སྤུ་གུའི་སྒང་འགྲོ་སོང་བཏང་མང་པོ་བྱུང་བ་དེ་འདྲས་ཟེར་རེད། དེ་རིག་གཞུང་དང་འབྲེལ་བ་ཡོད་རེད། ག་འདྲས་རེད། དེ་གསལ་བཤད་ཞིག་གནང་དགོས་འདུག་ག་རེ་ཟེར་ན་འཛམ་བུ་གླིང་གི་སོ་སོའི་སྤུ་གུའི་དོན་དག་དཀའ་ལས་རྒྱབ་འགྲོ་སོང་བཏང་གི་ཡོད་རེད་བ། ང་ཚོ་བོད་པའི་ནང་བཏང་གི་ཡོད་རེད་ཟེར་ཡོད་རེད། མང་པོ་ཡོད་རེད། ཡིན་ནའི་བོད་པའི་ནང་བཏང་མང་པོ་བྱུང་ན་གཅིག་གིས་རོགས་པ་བྱས་ན་བསམ་ཟེར་དེ་ཤུགས་ཆེན་པོ་ཞེ་པོ་སོང་། ངས་ཉམས་ཞིབ་ད་ལོ་མང་པོ་བྱས་པ་ཡིན། དེ་ལ་བལྟས་ཀྱང་ངས་ཞུ་གི་ཡོད། དེ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ལགས་ལགས། ས་དེ་ངས་འགྲེལ་བརྗོད་འདི་ཞུ་ཁག་པོ་རེད་འདུག་ག་ཟེར་ན་ཕ་མ་དོ་བདག་སོ་སོ་སོའི་གི་ཅིག་ད་ག་སོ་རེད། ཐག་གཅོད་དང་དགོངས་པ་བཞེས་སྟངས་རག་ལས་ཀྱི་རེད་བསམ་གི་ འདུག་དེ་རེད། གཅིག་གཉིས་མ་རེད་མ་རེད་མ་རེད། གཅིག་གཉིས་སུ་རེད་ཅིག་ཡིན་ན་ད་ཡིན་འདི་རེད་བ། མང་པོ་ཅིག་འདི་འདྲ་རེད་ཤག་འོ་འདི་ཞུ་གི་ཡིན། ལགས་ལགས། ད་ག་ནས་ང་ཚོའི་མཐོང་བསྡད་ཡ་དང་ཅིག་གི་ཡང་ཤེས་བསྡད་ཡ་དེ་ཚོའི་ནང་ལ་བལྟས་པ་ཡིན་ན་ནི་དངོས་གནས་ཕྲུ་གུའི་གི་སློབ་སྦྱོང་གི་ཆེད་དུ་ཕ་མའི་གི་འགྲོ་སོང་བཏང་མཁན་ཧ་ལས་པ་མང་པོ་མཐོང་གི་འདུག་དམིགས་བསལ་གྱི་ཅིག་དཔེར་ན་ཆ་བཞག་ན་ད་འཛིན་གྲྭ་11་12་ཐོན་འགྲོ་མཁན་གྱི་སློབ་མ་ཚོས་ཀྱི་ཕ་མའི་གི་ཨ་ནི་སོ་སོའི་ཕྲུ་གུ་མཐོ་རིམ་སློབ་གྲྭ་ནང་ལ་བཏང་ཡག་གི་སྔོན་ཚུད་ཀྱི་གྲ་སྒྲིག་གི་སློབ་སྦྱོང་སྦྱོང་བརྡར་ཐོག་ལ་ཌོ་ལར་སྟོང་ཕྲག་མང་པོ་བཏང་སྟེ་དེ་འདྲའི་ཅིག་རེ་ཟུང་མ་རེད། མང་པོ་ཞེ་དྲག་ཅིག་དེ་ག་ནང་བཞིན་ཕྲུ་གུ་ཚོ་ཨ་ནི་དཔེ་མཐོ་རིམ་སློབ་གྲྭ་ནང་ཕྱིན་པའི་སྐབས་ལ་ཡང་དངོས་གནས་མི་རིགས་གཞན་པ་དང་མ་འདྲ་བ། མི་རིགས་གཞན་པ་ཧ་ལམ་ད་མང་ཆེ་ཅིག་གིས་ཕྲུ་གུ་མཐོ་རིམ་སློབ་གྲྭ་ནང་ཕྱིན་ཚར་བས་ན་སོ་སོ་སོའི་སྒེར་གྱི་རང་མགོ་ཐོན་དགོས་ཡ། སོ་སོ་སོའི་སྒེར་གྱི་བུ་ལོན་ལེན་དགོས་ཡ། དེ་འདྲའི་ཆགས་བསྡད་ཡིན་ནའི་ང་ཚོ་བོད་པའི་ཕ་མ་མང་ཆེ་གིས་ཕྲུ་གུ་ལ་ཡ་སྒེར་གྱི་བུ་ལོན་ལེན་མ་དགོས་གཙོ་འདོན་ཐོག་ནས་ཕ་མས་སོ་སོའི་སྒེར་གྱི་ཐོག་འགྲོ་སོང་བཏང་བསྡད་པ་འདི་ད་གཅིག་གཉིས་མ་རེད། མང་པོ་ཞེ་པོ་ཅིག་འདུག་སོང་ཙང་ཡང་ཕྱོགས་གཅིག་ནས་དགོངས་པ་བཞེས་པ་ཡིན་ན་དངོས་གནས་ཅིག་ཕྲུ་གུའི་སློབ་སྦྱོང་ཆེད་དུ་ཕ་མས་ཀྱིས་དངོས་གནས་ཅིག་ག་ཟེར་དགོས་རེད། མཐུན་འགྱུར་སྦྱར་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་དངོས་གནས་ཚད་མཐོ་པོ་ཡོད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ད་དེ་ཞུས་པ་དང་མཉམ་དུ་ད་ག་ཟེར་དགོས་རེད། ཅིག་དེ་ལྟ་བུའི་གི་ཟབ་སྦྱོང་དང་དབྱར་ཁའི་གི་སློབ་སྦྱོང་དང་དེ་ཚོའི་ནང་ལོགས་ལ་ཡ་ཅིག་ད་བོད་ཀྱི་ཐེབས་རྩ་ལྟ་བུ་ཕྱིན་པ་ཡིན་ན། ད་ད་ལོ་རིང་ག་ལ་དཔེ་མཚོན་ཞུས་པ་ཡིན་ན། ད་ང་ཚོ་བཀའ་མོལ་ཞུས་པ་ནང་བཞིན་ཅིག་དབྱར་ཁའི་གི་ཟབ་སྦྱོང་གི་ལས་རིགས་གཅིག་བྱས། དེ་ག་ནང་བཞིན་ཅིག་ད་བོད་སྐད་ཀྱི་འགྲན་བསྡུར་གཉིས་བྱས། ས་རཱ་མཐོ་རིམ་སློབ་གྲྭ་ལ་ཡ་བདུན་ཕྲག་ལྔ་གི་སློབ་སྦྱོང་གི་ལས་འཆར་གཅིག་བྱས། དེ་ག་ནང་བཞིན་རྣམ་རྒྱལ་གྲྭ་ཚང་ཨི་ཏི་ཀ་ནང་ལ་ཡ་བདུན་ཕྲག་གཉིས་རིང་ག་ལ་ཡ་ང་ཚོས་ཟབ་སྦྱོང་བྱས། དེ་ག་ནང་བཞིན་ན་གཞོན་འཛིན་རིམ་10་པ་11་གི་སློབ་མ་ཚོ་ལ་ཡ་ང་ཚོས་མདོ་སྔགས་ཀུན་ཕན་གླིང་ལ་ཡ་ཡང་བདུན་ཕྲག་གཅིག་རིང་ག་ལ་ཡ་ནང་ཆོས་དང་ སྐད་ཡིག་གི་ཐོག་སྦྱོང་བརྡར་སྤྲད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་པ་ད་རྒན་པ་ཚོ་ལ་ཡིན་པ་ཡིན་ནའི་ཡང་མདོ་སྔགས་ཀུན་ཕན་གླིང་ལ་ཡང་ཉི་མ་གསུམ་རིང་ག་ལ་ཡང་དེ་འདྲའི་ཟབ་སྦྱོང་གོ་སྒྲིག་ཞུ་གི་ཡོད་རེད། སོང་ཙང་དེ་ཚོའི་གོ་སྒྲིག་མང་པོ་དང་ག་ཚོད་གོ་སྐབས་མང་པོ་ཞིག་ང་ཚོ་ཕུལ་གི་ཡོད་རེད། དེ་དག་ལ་ཡང་འཚང་ཁ་ཤིག་ཤིག་སླེབས་ཡ་དེ་ད་རྒྱུན་ནས་མཐོང་མ་སོང་། ད་འདས་པའི་ལོ་བཞི་དེ་ནང་ལ་ཡང་། སོང་ཙང་གཅིག་བྱས་ན་ནི་ང་ཚོས་ང་རང་ཚོ་ནང་ཁུལ་སྐད་བཤད་ཀྱི་ཡོད། བོད་ཀྱི་ཐེབས་རྩའི་ངོས་ནས་ཁྱབ་བསྒྲགས་དེ་སྤྱིར་བཏང་ང་ཚོ་ཁྱབ་བསྒྲགས་བྱེད་པའི་སྐབས་ལ་ཡང་ཨི་མེལ་ནང་ལ་ཡང་ང་ཚོ་མི་སྟོང་ཕྲག་10་མ་ཟིན་ཙམ་ཞིག་གི་ཁ་བྱང་ཡོད་རེད། དེ་ནང་ལ་ཡང་བོད་པ་ཧ་ལམ་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། དེ་ག་ནང་བཞིན་ང་ཚོ་སྤྱི་ཚོགས་དྲ་ལམ་བརྒྱུད་ནས་མི་ཁྲི་གཉིས་ལྷག་ཙམ་ལ་ཡང་ང་ཚོ་བརྒྱུད་ནས་ཅིག་གནས་ཚུལ་བཏང་གི་ཡོད་རེད། དེ་ནས་དེ་ཚོ་གཅིག་བྱས་ན་སྤྱི་ཚོགས་ནང་ལ་ཡང་ཤུགས་ཆེན་པོ་ཁྱབ་མ་ཐུབ་པ། སྤྱི་ཚོགས་ནང་ལ་ཡང་དེ་ཙམ་ཞིག་ང་ཚོས་ལས་ཤག་མང་པོ་སྤེལ་གྱི་ཡོད་པ་འདི་མ་མཁྱེན་པ་དེ་འདྲ་ཡོང་མ་སྲིད་པ་ཞིག་གང་ཡང་མ་རེད། གང་ལྟར་ཡིན་མིན་ལ་མ་ལྟོས་པའི་གི་ང་ཚོའི་གི་ལས་འཆར་ད་དབྱར་ཁའི་དུས་ཡུན་རིང་ལ་ཡང་དེ་བས་མང་པོ་སྤེལ་གྱི་ཡོད་རེད། དེ་ནང་ལ་ཡང་འཚང་ཁ་ཤིག་ཤིག་ཅིག་མཉམ་ཞུགས་བྱེད་ཡ་དེ་དངོས་གནས་ཡོང་མི་འདུག་སོང་ཙང་དེ་ཡང་སྐབས་རེ་ཅིག་སུ་སུ་སུ་ཡིན་པ་ཡིན་ནའི་ཁ་ད་ག་འདྲ་ར་ཞིག་ན་བསམ་ས་འདྲ་བོ་ཞིག་དྲི་བ་སླེབས་ཀྱི་འདུག་ད་ཁྱེད་རང་ལ་ཡ་དྲི་བ་སླེབས་པ་ནང་བཞིན་ཏན་ཏན་དེ་འདྲའི་བསམ་ཚུལ་ཡོང་གི་འདུག་ཞུ་ཡ་ཡིན། ལགས་སོ། ད་ང་རང་ཚོ་འདི་བཀའ་གནང་སོང་ང་། ག་རེ་ཞུ་དགོས་རེད། ཁ་ཤས་ང་ཚོས་ཁྱབ་བསྒྲགས་དེ་ཡག་པོ་མ་བྱུང་བ་མེད་འགྲོ། དེ་སོང་ཙང་འཚང་ཁ་ཤིག་ཤིག་ངང་ནས་ཡོང་ཉེན་ཞེ་དྲག་མི་འདུག་གསུངས་སོང་ང་། བྱས་ན་ཁྱབ་བསྒྲགས་ཡག་པོ་བྱུང་མེད་ན་ཁྱབ་བསྒྲགས་གནང་ཡག་དེ་སུའི་ལས་འགན་རེད། ང་རང་ཚོ་རེད། སུ་རེད་ལོ། ཁྱབ་བསྒྲགས་བྱེད་ཡ་དེ་ཐེབས་རྩའི་གི་ལས་འགན་ཆགས་ཀྱི་ཡོད་རེད་པ། ད་ང་ཚོའི་ངོས་ནས་གོང་དུ་ཞུས་པ་ནང་བཞིན་ང་རང་ཚོའི་གི་ཁྱབ་བསྒྲགས་བྱེད་སའི་གི་ད་ ཡུལ་དེ་སོགས་རེད་པ་ད། ཡུལ་དེ་ད་མི་ད་ཧ་ལམ་ད་ཁྲི་གསུམ་མ་ཟིན་ཞིག་གི་ནང་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་རེད། ལགས་སོ། ད་ཡིན་ནའི་སྙོབ་ཀྱི་ཡོད་རེད་ཟེར་ལས་ཅིག་ག་རེ་ཟེར་དགོས་རེད། སྙོབ་པ་གཞིར་བཟུང་གི་ཐོག་ནས་ད་ཚུར་ལན་འདེབས་བྱས་སླེབས་པ་རེད་པ་ཞོར་ལ་ཡ། ལགས་རེད། ལགས་རེད། ད་འདི་ང་ཚོ་སླེབས་མ་ཐུབ་པ་དེ་འདྲ་ཡོང་བསྡད་ཀྱི་འདུག་སོང་ཙང་ད་འདི་གཅིག་བྱས་ན་ནི་དོ་སྣང་ཆུང་དྲགས་པའི་རྐྱེན་གྱིས་ཁྱེད་རང་གསུངས་པ་ནང་བཞིན་དོ་སྣང་ཆུང་དྲགས་པའི་རྐྱེན་གྱིས་ཡིན་སྲིད་ཀྱི་རེད། གཅིག་བྱས་ན་ནི་ད་འགྲོ་སོང་ལ་བསྲི་ཚགས་བྱས་བྱས་ད་ཕྲུ་གུ་ཐོག་ནས་འགྲོ་སོང་བཏང་མ་དགོས་གཙོ་འདོན་བྱས་བྱས་རེད་པ། འདི་ལ་ཡ་ཨ་ནི་ཅིག་མཉམ་ཞུགས་མ་གནང་པ་འདྲ་ཡོང་མ་སྲིད་པ་ཞིག་མ་རེད། ལགས་སོ། གཅིག་བྱས་ན་ནི་ད་ང་ཚོའི་ཁྱབ་བསྒྲགས་འདི་དངོས་གནས་ཅིག་གནད་འཕིགས་པོ་ཞེ་པོ་ཅིག་ཡོང་མ་ཐུབ་པ། ད་དེ་ཡིན་པ་ཡིན་ན་ད་ང་ཚོ་ཡང་དེའི་ཐོག་ལ་ཡ་སོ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 ་བསྐྱར་ཞིབ་བྱེད་དགོས་གནས་ཚུལ་ཆགས་ཀྱི་རེད་བསམ་གྱི་འདུག་བཀའ་གནང་རང་ད་ག་རང་། ད་གཞན་པའི་དེ་ག་འདྲ་དེ་གསུངས་སོང་ང་། ཟླ་ཉིན་ས་རཱ་མཐོ་སློབ་ལ་ཡ་ཕྲུ་གུ་ག་ཚོད་སླེབས་རེད་ལགས། ཕྲུ་གུ་19་ཐམ་པ། 19་ལོ། ལགས་རེད། ཟླ་ཉིན་19་བྱུང་བ་རེད། གལ་སྲིད་རྣམ་པ་ཚོས་སྒོར་མོ་ག་རེ་ཟླ་ཉིན་ག་རེ་450་རེད་པ་ལོ། ཟླ་ཉིན་375། 375། ད་ལོ་475་གནང་གི་ཡོད་རེད། གལ་སྲིད་རྣམ་པ་ཚོས་སྒོར་མོ་སྟོང་ཕྲག་བས་ད་ཀུན་ཏུ་མཐུན་པ་བྱས་བྱས་སྟོང་ཕྲག་ལྔ་དྲུག་དེ་འདྲ་ལེན་གི་ཡོད་རེད་པ། དེ་འདྲས་ལེན་པ་ཡིན་ན་ཕྲུ་གུ་19་ཡོང་གི་རེད་ཡོང་གི་མ་རེད། མཐའ་མའི་དྲི་བ་ཡིན། ད་དེ་ཕལ་ཆེར་ཡོང་གི་མ་རེད་བསམ་གྱི་འདུག་ད་དེ་འདྲས་སོང་ཙང་རྣམ་པ་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་བྱས་འགྲོ་སོང་བཏང་དགོས་ཨ་ཡོང་། ཨ་ནི་ཅིག་ག་རེ་ཐབས་མཁས་བྱས་གནང་སྟེ་ཕྲུ་གུ་ཚོ་བོད་པའི་སྤྱི་ཚོགས་རེད། ད་ག་ནང་བཞིན་བོད་པའི་སྐད་སྦྱང་ཡག་རེད། སོ་སོའི་ཆོས་རིག་གཞུང་སྦྱང་ཐོག་ལ་ཡ་ཐབས་ཤེས་གནང་གི་ཡོད་རེད་པ། ཡིན་ནའི་ད་ང་རང་ཚོ་བོད་པའི་ནང་ལ་ཡ་མང་པོ་ཅིག་ཡོང་ཡག་ཁག་པོ་ཡོད་པ་འདྲ་ཟེར་བཀའ་གནང་གི་འདུག་གཅིག་བྱས་ན་ཁྱབ་བསྒྲགས་འགྲིག་གི་ཡོད་རྒྱུ། གཅིག་བྱས་ན་གནས་ཚུལ་གཞན་པར་བལྟས་ཀྱང་ཡོང་གི་མི་འདུག་ས་ཚ་འུ་ང་ཡོང་ཉེན་ཞེ་དྲག་མི་འདུག་གསུང་དུས་ཙམ་པ་ང་རང་ཚོའི་རིག་གཞུང་དེ་ག་ལེར་འཐོར་འགྲོ་གི་ཡོད་རེད། དེ་ག་རེ་བྱེད་དགོས་རེད་ལགས། དེ་རོབ་གསུང་རོགས་གནང་ཞུ་གི་ཡིན། ལགས་རེད། དེ་དེ་འདྲའི་གི་ཡང་ཅིག་ང་ཚོ་ཐུགས་ཁྲལ་གནང་དགོས་ཡོད་རེད་བསམ་གྱི་མི་འདུག་ལགས་སོ། ད་སྤྱིར་བཏང་ནས་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ད་བོད་མི་མང་པོ་ཅིག་འདུག་གཞིས་སྤོས་ཕྱིན་ཡོང་དུས་སྒང་ལ་ཡ་རང་བཞིན་གྱི་སྤྱི་ཚོགས་གསར་པའི་གི་ཁོར་ཡུག་དེའི་ནང་ལ་ཡ་ཅིག་ད་ག་ལ་གང་འཚམ་དེ་ཐིམ་འགྲོ་ཡ་གི་གནས་སྟངས་འདི་བྱུང་གི་ཡོད་རེད། བྱུང་གི་ཡོད་རེད། དེ་ལས་ཡིན་ནའི་དེ་ལ་དཔག་པའི་གི་ཨ་ནི་ཅིག་ད་ཅིག་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ཚོགས་པ་ཁག་ཡིན་པ་ཡིན་ན་རེད། མི་མང་སོ་སོ་སོ་མི་རེ་ངོ་རེ་ཡིན་པ་ཡིན་ན་རེད། གང་ཐུབ་ཐུབ་ཅིག་སོ་སོའི་གི་ད་ཅིག་ག་སོང་རེད། མ་འོངས་སོན་རྩ་ལ་ཡ་སོ་སོའི་གི་སྐད་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐོག་ལ་ཡ་འབད་བརྩོན་རབ་དང་རིམ་པ་མང་པོ་ཞིག་གནང་གི་ཡོད་པ་དེ་ཐེ་ཚོམ་ཞིག་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་རྣམ་པ་གཞིར་བཟུང་གི་ཐོག་ནས་ང་ཚོ་གྲུབ་འབྲས་ཧ་ལས་པ་ཆེན་པོ་ཐོན་གྱི་ཡོད་རེད་ཟེར་ལབ་པ་ཡིན་ནའི་དེ་ཡང་གང་ཡང་མ་རེད། ཡིན་ནའི་ང་ཚོའི་གི་དམིགས་ཚད་བྱེད་ས་དེ་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་ཅིག་སོ་སོའི་གི་ཅིག་ན་གཞོན་ཚོས་གི་སོ་སོའི་སྐད་ལ་ཡ་ཅིག་ཆེ་མཐོང་སྤྲད་ཡ། སོ་སོའི་རིག་གཞུང་ལ་ཆེ་མཐོང་སྤྲད་ཡ། དགའ་མོས་ཡོང་ཐུབ་ཡ། ད་དེ་གནད་འགག་ཆེན་པོ་ཞེ་པོ་ཞིག་མ་གཏོགས་ད་ག་སོགས་ཅིག་ཡང་བོད་སྐད་ཡག་པོ་སྦྱངས་བྱས་ཞེ་པོ་ཅིག་གི་ཨ་ནི་ཀློག་རྩལ་མཁས་པ་ཆགས་ཡ་དང་བྲིས་རྩོམ་མཁས་པ་ཆགས་ཡ་དེ་འདྲའི་གི་དམིགས་ཡུལ་དེ་ཧ་ལམ་ང་ཚོས་ཡོད་མ་རེད་བསམ་གྱི་འདུག་ལགས་ལགས་སོ། དེ་ལ་དཔག་པའི་གི་དམིགས་ཡུལ་གཞིར་བཟུང་ལ་དཔག་པའི་གི་ད་དམིགས་ཡུལ་སྒྲུབ་ཡ་གི་ཐོག་ལ་ཡ་རྒྱ་ཆེ་སའི་དམིགས་ཡུལ་སྒྲུབ་ཡ་གི་ཐོག་ལ་ཡ་ད་ཕྱོགས་ཚང་མ་ནས་འབད་བརྩོན་གནང་དགོས་པ་ཆགས་ཀྱི་རེད་དེ། ཡིན་ནའི་ང་ཚོ་ཐུགས་ཁྲལ་ཞེ་པོ་བྱེད་དགོས་ཡ་འདི་གང་ཡང་ཡོད་མ་རེད་བསམ་གྱི་ཡོད། ལགས་ལགས་སོ། ད་ད་ལྟ་ཐུགས་ག་རེ་ཞུ་དགོས་རེད། Tibet Fund བོད་ཀྱི་ཐེབས་རྩ་ཁང་ནས་ད་ལྟ་ཐུགས་ག་རེ་ཞུ་དགོས་རེད། བོད་སྐད་འགྲན་བསྡུར་ཟེར་ཡ་འདི་ཨ་ནི་དེབ་སྐྱེལ་བྱེད་ཡ་འདི་ཟླ་བ་ 4་པའི་ཚེས་པ་16་གོང་ལ་གནང་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་Summer Camps དུས་ཙམ་པ་ག་རེ་ཟེར་དབྱར་ཁའི་བར་ལ་ཡ་ཨ་ནི་ག་རེ་ཟེར་ཟབ་སྦྱོང་སོགས་འདི་ཨ་ནི་ཟླ་བ་5་པའི་ཚེས་པ་1་གོང་ལ་གནང་དགོས་ཀྱི་འདུག་ཨ་ནི་ས་རཱ་མཐོ་སློབ་ལ་ཡ་ག་རེ་ཟེར་རེད་ད་གནང་མཁན་ཡོད་ན་ཨ་ནི་འདི་ག་རེ་ཟེར་མཐའ་མའི་ག་རེ་ཟེར་རེད་ཞུ་ཡིག་ཕུལ་གནང་ཡ་དེབ་སྐྱེལ་གནང་ཚར་ཡ་འདི་ཟླ་བ་5་པའི་ཚེས་པ་31་གོང་ལ་གནང་དགོས་ཀྱི་འདུག་དེ་ག་རེད་འདི་ཡ་མ་རེད་ལོ། ལགས་རེད། དེ་ག་རང་རེད། ལགས་སོ། ད་འདི་ཞིབ་ཕྲའི་གནས་ཚུལ་ང་གཉིས་གཉིས་ཀྱིས་བཀའ་མོལ་གནང་པ་ལས་ལྷག་ག་དྲ་རྒྱའི་ནང་ལ་ཡོད་རེད། བྱས་ཙང་ང་རང་ཚོའི་དྲ་རྒྱའི་ཁ་བྱང་ག་རེ་ཡིན་མིན་སྔོན་ལ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ང་ཚོ་དྲ་རྒྱའི་ཁ་བྱང་འདི་www.tibetfund.org། གལ་སྲིད་ཁ་པར་ཐོག་ནས་འབྲེལ་བ་གནང་མཁན་འདི་བྱུང་བ་ཡིན་ན་ཡང་ཁ་ཤས་འདི་མཐུན་རྐྱེན་ལ་བལྟས་པའི་ཡོང་སྲིད་ཀྱི་རེད་བ་ལོ། བྱས་ཙང་ཁ་པར་ཐོག་ནས་འབྲེལ་བ་ཞུས་ན་ཞལ་པར་ཨང་ག་ཡིན་ན་ལོ། ད་རེས་ཞལ་པར་ཨང་གྲངས་འདི་ང་ཚོའི་2122135011། ལགས་ལགས་སོ། ཐུགས་རྗེ་གནང་། ངས་ད་ལྟ་བཀའ་འདྲི་ཞུ་ས་འདི་ཨ་ནི་Tibet Fund བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ཞབས་བློ་བཟང་སྙན་གྲགས་ལགས་རེད། ད་ལྟ་ག་རེ་ཟེར་རེད། བོད་པའི་ཕྲུ་གུ་ཚོ་ཡ་མཐུན་རྐྱེན་མང་པོ་ཅིག་བསྐྲུན་གནང་གི་འདུག་རྣམ་པ་ཚོས་དེའི་ཞིབ་ཕྲའི་གནས་ཚུལ་འདི་རྣམ་པ་ཚོས་ག་རེ་དྲ་རྒྱའི་ནང་གསན་རོགས་གནང་། ད་འདི་གོང་ཁ་བྱང་དུ་གསུངས་སོང་། ཐུགས་རྗེ་གནང་ཞུ་གི་ཡིན་ལགས། བློ་བཟང་སྙན་གྲགས་ལགས། ལགས་ལགས་སོ། ཐུགས་རྗེ་གནང་། ཞུ་ལན་འཇོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ན་ནིང་སྤྱི་ཟླ་9་པའི་ཚེས་5་ཉིན་བཞུགས་སྒར་དུ་སྐུའི་ཕོ་བྲང་ནང་གདན་ས་ཁག་གི་དགེ་བཤེས་དང་མཁན་པོ་ཁག་ཅིག་ལ་དམིགས་བསལ་གྱི་མཇལ་ཁ་གནང་བ་དང་ལམ་སྟོན་བཀའ་སློབ་བཀའ་དྲིན་སྩལ་ཡོད་པ་དེའི་སྐབས། དེང་སྐབས་འཛམ་གླིང་དེར་སེམས་ཀྱི་ཞི་བདེར་ཕོངས་པའི་དཀའ་ངལ་མང་དག་ཅིག་ཡོད་པ་དེ་དག་སེལ་རྒྱུར་བོད་པ་ཚོར་དམིགས་བསལ་གྱི་ཆ་རྐྱེན་ཡོད་པ་བཀའ་གནང་ཡོད་པ་བཅས་ཀྱི་སྐོར་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་9་པའི་ཚེས་5་ཉིན་བཞུགས་སྒར་སྐུའི་ཕོ་བྲང་དུ་གདན་ས་ཁག་གི་དགེ་བཤེས་དང་མཁན་པོ་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་འབྲེལ་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་གནང་མཛད་དེ། དེང་སྐབས་འཛམ་གླིང་འདིར་སེམས་ཀྱི་ཞི་བདེས་ཕོངས་པའི་དཀའ་ངལ་མང་དག་ཅིག་ཡོད་པ་དེ་དག་སེལ་རྒྱུར་བོད་པ་ཚོར་དམིགས་བསལ་གྱི་ཆ་རྐྱེན་དང་ནུས་པ་ཡོད་ཅེས་བཀའ་སྩལ་བ་དང་སྦྲགས། རང་ཅག་བོད་མི་རྣམས་ཀྱི་རྩ་ཆེའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ལོ་ངོ་སྟོང་ཕྲག་གི་རིང་ལ་ཉར་ཚགས་བྱེད་ཐུབ་ཡོད་པ་དེ། དེང་དུས་ཀྱི་འཛམ་གླིང་འདིའི་ནང་དགོས་མཁོ་ཆེན་པོ་ཞིག་ཏུ་ཡང་གྱུར་ཡོད་པས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་གསུངས་པའི་ནང་སེམས་ལ་ཞི་བདེ་བསྐྲུན་ཐབས་དེ་དག་ནི། དེང་གི་དུས་དེར་མི་ཧ་ཅང་མང་པོར་སེམས་ཀྱི་ཞི་བདེ་བསྐྲུན་རྒྱུར་ཕན་རླབས་ཧ་ཅང་གི་ཆེན་པོ་ཞིག་ཡིན་ཞེས་བཀའ་སྩལ་ཡོད་ཅིང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་ད་ཆ་ང་ཚོ་འདི་དངོས་ཡོད་གནས་ཚུལ་ཁོ་རང་འདུག་བལྟས་ཡོང་དུས་ཙ་ནས་ང་ཚོས་ད་ལོ་སྟོང་ཕྲག་ལྷག་གི་རིང་ལ་བོད་པས་བདག་པོ་བརྒྱབ་བཞག་པའི་ཤེས་ཡོན་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕར་ངས་དེ་གི་ཞུ་ཡ་དེ་རེད། ཚོང་ར་ཅིག་འདུག་རྙེད་པའི་བཟོ་འདྲ་ཅིག་འདི་ང་རང་ཚོས་ཅིག་དྲིལ་བསྒྲགས་སྐད་ཆ་གང་མ་རེད། མི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་རེད་པ། གང་ལྟར་འཛམ་བུ་གླིང་འདི་སྒང་ལ་ད་སེམས་ཀྱི་དཀའ་ངལ་འདི་ཞེ་པོ་ཅིག་འདུག་ག་ཨ་ནི་རྙོག་དྲ་མང་པོ་ཅིག་སེམས་ཀྱི་དཀའ་ངལ་ཐོག་ནས་ཡོང་བསྡད་དེ་གསལ་པོ་ཞིག་རེད་པ། ད་དེའི་དེ་འདྲ་ཞིག་གི་དུས་ཚོད་དེ་གང་ལྟར་ཅིག་སེམས་ཞི་ལྷོད་ཡོང་ཡ། སེམས་ཅིག་དཀྲུག་བསྡད་མཁན་དེ་གཙོ་བོ་ཞེ་སྡང་གི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་ཞེད་སྣང་གི་ཐོག་ནས་ཡོང་གི་ཡོད་རེད། འདི་གི་དེ་ཨ་ནི་གང་ལྟར་གཅིག་གཅིག་ལ་དཔེ་འབྲེལ་བསྡད་པའི་བཟོ་ཞིག་འདུག་ག་ད་འདི་གི་དེ་སེམས་ཁམས་རིག་པའི་རྣམ་གཞག་རུ་གོ་རོ་ཅིག་ཤེས་པ་བྱུང་ན་ཨ་ནི་སེམས་དཀྲུག་ཡོང་མཁན་གྱི་རྣམ་རྟོག་དེ་ཚོ་གྲས་ཀྱི་ངོ་བོ་ག་འདྲ་ཡིན་པ། རྒྱུ་དང་རྐྱེན་ག་འདྲ་ཡིན་པ། དེའི་ལྡོག་ཕྱོགས་དེ་ག་འདྲ་ག་འདྲ་ཡིན་པ་དེ་དེ་ཅིག་ཤེས་ཡོང་དུས་ཁོ་རང་བཞིན་གྱིས་སྐྱེ་བ་ཕྱི་མའི་སྐད་ཆ་གང་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་མ་རེད། ཚེ་འདི་ག་རང་ལ་མི་ཏོག་ཙམ་སེམས་སྐྱིད་པ་ཅིག་ཡོང་ཡ། ད་མི་སྒེར་སོ་སོའི་ཐོག་ལ་ད་སེམས་སྐྱིད་པ་ཅིག་བྱུང་ན་དེ་འདུག་སེ་ཡ་བྱས་ནས་རིམ་པས་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་སེམས་ཀྱི་ཞི་བདེ་བཟོ་ཡག་གི་ཆ་རྐྱེན་ཅིག་ང་ཚོ་ཡོད་བཟོ་ཞིག་འདུག་ག་ས་ད། ང་ཚོ་རྒྱ་གར་སླེབས་ནས་ད་ལོ་58་ད་འགྲོ་བསྡད་ཀྱི་ཡོད་རེད། ད་འདུག་བལྟས་ཡོང་དུས་ཙ་ནས་ད་ང་ཚོ་ད་ཅིག་ད་ལྟ་བར་དུ་བདག་པོ་བརྒྱབ་ནས་བདག་ཉར་ཚགས་བྱེད་ཐུབ་པའི་ཤེས་ཚད་དེ་ད་འཛམ་བུ་གླིང་སྤྱི་ལ་ཕར་འདུག་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ང་ཚོ་རིམ་པ་དང་པོ་དེ་ནང་པའི་ལུང་པ་ཚོ་ལ་ཕན་ཐོགས་བྱེད་ཐུབ་ཡ། དེ་ནས་ཕར་འདུག་རྒྱ་རུ་བསྐྱེད་ཡོང་དུས་འཛམ་བུ་གླིང་སྤྱི་ལ་ཡ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི། དེ་འདྲའི་གནས་སྟངས་ཤིག་ཡོད་པའི་སྐབས་དེར་བོད་མི་སྤྱི་དང་ལྷག་པར་དུ་གདན་ས་ཁག་གི་མཁན་སློབ་རྣམས་ནས་ནང་ཆོས་དོ་སྣང་ཅན་རྣམས་ལ་ནང་ཆོས་སློབ་ཁྲིད་བྱ་རྒྱུའི་ཐད་ལ་འགན་འཁུར་ལེན་ཤུགས་ཆེ་རུ་བཏང་སྟེ། རྒྱ་གར་དང་རྒྱ་ནག་ནང་ལ་དེང་སང་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དེ་རྣམས་ལ་སློབ་ཁྲིད་བྱ་རྒྱུའི་ཆ་རྐྱེན་ཡོད་པ་དེ་བེད་སྤྱོད་དགོས་ལུགས་ལམ་སྟོན་སྩལ་བ་དང་འབྲེལ། གང་ཉིད་ནས་བར་ལམ་རྒྱ་རིགས་ནང་ཆོས་སློབ་གཉེར་བ་རྣམས་ལ་དེ་འདྲའི་ཆ་རྐྱེན་ཞིག་བསྐྲུན་རྒྱུའི་ཐད་དགོངས་བཞེས་མཛད་པའི་སྐོར་ལ་ཡང་བཀའ་སློབ་སྩལ་ཡོད་ཅིང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་འདི་རྒྱ་རིགས་འདི་སློབ་སྦྱོང་བྱེད་འདོད་ཡོད་པ་དེ་འདྲའི་དགའ་རབ་ཅིག་ཡོང་བསྡད་ཀྱི་འདུག་ཨེ་ནི་ངས་འདི་ཏན་ཏན་ནི་གདན་ས་ཚོ་ནང་ལ་བསྡད་ཡག་ཡོང་གི་རེད། དེའི་ལག་འཁྱེར་དང་དེ་ཚོ་སྤྲད་དེ་ངས་རྒྱ་གར་གཞུང་ལ་བཀའ་མོལ་ཞུས་ཆོག་ཟེར་འདུག་ཟེར་ལབ་ཡིན། རེད་དེ་ཕ་ནས་རྒྱ་ནག་རང་ནས་དེ་ཚོ་གྲྭ་ས་ནང་ང་ཚོ་འདི་བོད་པ་གཞིས་ཆགས་ཀྱི་གྲྭ་སའི་ནང་ལ་འགྲོ་ཡ་དེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ད་དེ་འདྲ་ཡིན་ན་ཨེ་ནི་མི་གའི་རྡོ་རྗེ་གདན་ལ་ཡ་ད་རྒྱ་མིའི་ལྷ་ཁང་ཅིག་སྔ་མོ་ནས་ཡོད་པ། མི་གའི་ལྷ་ཁང་ཅིག་ཡོད་རེད། མི་གའི་རྒྱ་མིའི་ལྷ་ཁང་ཅིག་ཡོད་པ་ད་དེ་སློབ་གཉེར་ཁང་ཅིག་བཟོས་ན་ཞེས་འདི་ཞུ་དགོས་ད་འགྲིག་པ་རེད། ད་མི་གའི་ད་ཕལ་ཆེར་བློ་གསལ་གླིང་དགེ་བཤེས་ཤིག་ཡོད། དེ་འདྲའི་དགེ་བཤེས་ཅིག་བོད་སྐད་ད་དཔེ་ཁྲིད་དགེ་རྒན་ཅིག་བསྐོས་བཞག་རེད། བྱས་ད་དེ་རྒྱ་ནག་ནས་ད་མིང་ཐོ་སླེབས་ཚར་དེ་ཕལ་ཆེར་མི་30་སོ་གྲངས་ཅིག་གི་མིང་ཐོ་ཞིག་སླེབས་ཤག་ད་ཁོང་ཚོ་དེ་རྡོ་རྗེ་གདན་ཚུར་ཡོང་། རྒྱ་གར་ཚུར་ཡོང་མི་གི་རྡོ་རྗེ་གདན་གྱི་རྒྱ་མིའི་ད་ལྷ་ཁང་དེ་ད་བཤད་གྲྭ་ཞིག་བཟོས་པ་རེད། ད་འདི་ནང་ལ་ཡང་ཁོང་ཚོ་སློབ་སྦྱོང་བྱེད་ཡག་གི་ད་དེ་ཐག་ཆོད་པ་རེད། གཏན་འཁེལ་བསྡད་པ་རེད། ད་བ་ཅིག་གྲྭ་ས་རང་གི་ནང་ལོགས་ལ་རིམ་པས་རིམ་པས་ཀྱི་ཡང་ཅིག་སྔ་མོ་རྒྱ་ཁམས་ཚན་ཟེར་ཡག་རོ། རྒྱལ་རོང་ཁམས་ཚན་ཟེར་ཡག་འདྲ་ཡོད་རེད། ཅིག་ག་འདྲའི་ག་འདྲ་བྱེད་ཡག་འདུག་ག་ཨ་ནི་རྒྱ་གར་ཡུལ་པའི་ནང་ནས་ཡང་གྲྭ་རྒྱུན་དེ་འདྲའི་ག་འདྲའི་ག་འདྲ་ཡོང་ཐུབ་ན་དེ་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་དང་ཕྱོགས་མཚུངས་དེང་སང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གདན་ས་ཁག་གི་ནང་བར་ལམ་བོད་ནས་སློབ་གཉེར་ལ་ཡོང་མཁན་ཇེ་ཉུང་དུ་འགྲོ་བཞིན་པ་ཡིན་ན་ཡང་། ཧི་མ་ལ་ཡའི་ཁུལ་ནས་གདན་ས་ཁག་ཏུ་སློབ་གཉེར་བྱེད་མཁན་མང་པོ་ཞིག་འབྱོར་ཡོད་པ་ཡོངས་གྲགས་ཡིན་ཀྱང་། རྒྱ་གར་རྒྱ་སྟེང་རང་ནས་ནང་ཆོས་ལ་དོ་སྣང་བྱེད་མཁན་དེ་སྔ་དེ་ཙམ་བྱུང་མེད་ན་ཡང་། དེང་སང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པའི་རྣམ་པ་ཞིག་ཀྱང་འདུག་ཅེས་བཀའ་སློབ་སྩལ་བ་དང་འབྲེལ། ད་དུང་དགོན་སྡེ་ཁག་ནས་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་དང་འབྲེལ་བ་བྱེད་ཐུབ་པ་ཡིན་ན་དགེ་མཚན་ཡོད་པའི་ལམ་སྟོན་སྩལ་ཡོད་འདུག་དེ་ཡང་མགོན་པོ་མཆོག་གིས། དེ་ཡང་གདན་ས་ཚོས་ད་རྒྱ་གར་ནང་གི་ཅིག་ཡུ་ནི་ཝར་སི་ཊི་འདྲ་ཅིག་ཏོག་ཙམ་འབྲེལ་བ་བྱེད་ཐུབ་ན། ད་དགའ་ལྡན་དགའ་ལྡན་ཟེར་དེ་སེ་ར་བྱེས་ད་ཐོང་ཀུང་ཡུ་ནི་ཝར་སི་ཊི་ཟེར་དེ་འབྲེལ་བ་རུ་ད་ལོ་རྒྱུས་ཅིག་ནས་ཅིག་ཆགས་བྱས། ད་དེ་ཤུགས་ཆེ་ཤོས་རེད་མ་གཏོགས་གཞན་ང་ཚོ་གདན་ས་ཚོ་གཞིས་ཆགས་ནང་ལོགས་འདུག་ཟེར་བསྡད་དེ་མ་གཏོགས་བོད་པ་ནང་ཚགས་ཀྱི་ནི་ཕྱིན་གྱི་ཡོད་རེད། ད་དེ་གདན་ས་དེ་ཡོད་སློབ་གཉེར་ཡག་པོ་ཡོད་ཟེར་བཤད་བསྡད་ཅིག་མ་གཏོགས་ཅིག་རྒྱ་གར་གྱི་མཁས་པའི་སྤྱི་ཚོགས་ཁོའི་ནང་ལོགས་ལ་འདི་སླེབས་ཐུབ་ཀྱི་མི་འདུག་པ། གཞན་ཝཱ་ར་ཎ་སི་ལ་ངས་ཅིག་སྔོན་མ་ནས་མངགས་པ་རེད། ཟེར་འདི་ད་ག་ཟིག་གི་ནུས་པ་ཞིག་ཐོན་ཐུབ་ཀྱི་མི་འདུག་ད་བ་རིམ་པས་རིམ་པས་ཀྱི་ངས་རྒྱ་གར་ནང་ལ་ཆ་བཞག་ནས་ཅིག་ཨེ་ཀ་ཌེ་མིག་ནང་ལ་ཡ་འདུག་སླེབས་ཐུབ་ཡ་ཅིག་དེ་ཡོང་བ་ལ་ཡ་ངས་ང་རང་ཚོས་ཅིག་ཧིན་དིའི་སྐད་དང་ཅིག་རྒྱ་སྐད་རུ་རེད། གང་ལྟར་ཅིག་དབྱིན་ཇིའི་སྐད་དེ་འདྲའི་གི་ཐོག་ནས་ཅིག་ཏོག་ཙམ་སྐད་ཆ་བཤད་ཐུབ་མཁན་དེ་འདྲའི་ཏོག་ཙམ་ཡོང་དགོས་ཡ་རེད། ཨ་ནི་ག་ལེ་ག་ལེ་ཅིག་ཡང་ད་སྔོན་མ་ངས་དེ་ག་རེ་ཡང་ད་སེ་འདྲ་ག་བ་ཅིག་ལ་ངས་དེ་ལོ་ཡོད་རེད། ད་བོད་ལ་ཡིན་ནའི་སྔ་མོ་ཅིག་ལུང་པའི་གྲྭ་རྒྱུན་ཡོང་སའི་ལུང་པའི་མིང་བཏགས་བཞག་པའི་ཁམས་ཚན་དེ་འདྲ་ཡོད་པ་ད། རེད་བ། དཔེར་ན་ཁལ་ཁ་མི་ཚན་ཟེར་མཁན་བཟོ་འདྲ་དེ་འདྲ་འདྲ་ཡོད་རེད་ད། རེད་བ་ཡ། བྱས་ཙང་ཀ་དཔེར་རྒྱལ་རོང་ཁམས་ཚན་ཟེར་རྒྱལ་རོང་བརྩི་ཡ་རེད་བ་ད། ས་འདུག་སེ་ཡོང་གི་ཡོད་རེད། ས་ད་དེ་རིང་ཁ་སང་ག་ལེ་ག་ལེ་ལ་ཨེ་ནི་མགོ་སེར་ཁམས་ཚན་ཟེར་ཡ་དེ་འདྲ་ཅིག་ཡོང་ཆོག་པའི་བཟོ་འདྲ་ཅིག་བྱས་སོང་ང་། བྱས་ཨེ་ནི་རྒྱ་གར་ཡུལ་པའི་ནང་ནས་ད་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་སེར་རྒྱ་གར་གྱི་མི་སེར་རེད། གང་ལྟར་ད་བོད་པ་དང་ཐུན་མོང་མིན་པའི་ད་འབྲེལ་བ་ཡོད་པ་དེ་ཚོའི་གྲྭ་རྒྱུན་ད་སྟོང་ཕྲག་ཁ་ཤས་ཤིག་ཡོད་པ་རེད། ཨེ་ནི་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་ཁ་ཤས་ཤིག་ཡོད་རེད། ད་རྒྱ་གར་རྒྱ་གླིང་རང་གི་ཡུལ་པ་དེ་འདྲའི་ད་ནང་ཆོས་ལ་དོ་སྣང་བྱེད་མཁན་དེ་འདྲ་ཁ་ཤས་ཁ་ཤས་ག་དེ་ཤར་ཚུལ་ཁ་ཤས་ཡོད་མ་རེད། ག་ཚོད་འདུག་ག་གསུམ། གསུམ། ད་གསུམ་དེ་30་ལ་སྤེལ་ཐུབ་ན་ག་ལེ་ག་ལེ་ལ་ཡ་ཅིག་གང་ལྟར་དེ་དགོས་ཡ་རེད་ཤག་དེ་དག་ཐམས་ཅད་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུར་གལ་ཆེ་བའི་བྱ་བ་ཞིག་ཡིན་ཞིང་། དེ་ལྟར་ཕྱི་མི་ནང་ཆོས་དོན་གཉེར་ཅན་ཚོར་ནང་ཆོས་སློབ་གཉེར་གྱི་ཐད་ལ་རོགས་ཕན་བྱེད་དགོས་གལ་ཆེ་བ་ཙམ་དུ་མ་ཟད། བོད་པའི་སྤྱི་ཚོགས་རང་གི་ནང་ལ་ནང་ཆོས་ཀྱི་ཤེས་ཚད་གོང་མཐོར་གཏོང་རྒྱུ་དེ་ནི་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཞིང་། སངས་རྒྱས་ཀྱི་བསྟན་པ་སྤྱི་ཚོགས་ཀྱིས་འཛིན་དགོས་པ་ལས་གྲྭ་བཙུན་གཅིག་པུས་འཛིན་ཡས་ཤིག་མིན་པས། དེ་དོན་གདན་སའི་མཁན་བླ་རྣམས་ཀྱིས་ཆོས་ར་ཚུགས་པའི་སྐབས་སུ་སྐྱ་སེར་དབྱེ་བ་མེད་པའི་བོད་པའི་སློབ་ཕྲུག་རྣམས་ལ་ཡང་སྐབས་རེ་ཆོས་རར་ཞུགས་བཅུག་པ་ཡིན་ན། ཕྲུ་གུར་མིག་ལྟོས་ཡག་པོ་ཞིག་ཡོང་རྒྱུ་དང་། དེ་འདྲའི་ལམ་ནས་བོད་པའི་སྤྱི་ཚོགས་རང་གི་ནང་ལ་ནང་ཆོས་ཀྱི་ཐད་མང་ཚོགས་ཀྱི་ཤེས་ཡོན་གོང་འཕེལ་འགྲོ་རྒྱུར་ཕན་ཐོགས་ཡོང་གི་རེད་ཅེས་ལམ་སྟོན་མཛད་ཡོད་ཅིང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བྱས་ཙང་ཨ་ནི་ང་རང་ཚོའི་གདན་ས་ཚོའི་ངས་མ་འགྲོ་བ་ལབ་སོང་ང་། ད་ཅིག་བོད་པ་སྐྱ་བོ་སློབ་ཕྲུག་དེ་འདྲའི་ཨ་ནི་ཅིག་དུས་དུས་ལ་ཡ་ཆོས་རའི་ནང་ལ་ད་ལྟ་བ་ཡོང་ཤེས་མ་རེད། ད་དུས་དུས་ལ་ཡང་ཅིག་ཟླ་མཆོད་ཀྱི་བཟོ་འདྲ་ཡིན་ནའི་རེད། ཡང་ཅིག་བདུན་ཕྲག་གཉིས་གསུམ་འདྲ་གི་ཅིག་ཆོས་ར་ཚོགས་ཡག་བཟོ་འདི་འདྲ་ལ་ཡ་ཨ་ནི་སློབ་ཕྲུག་སྐྱ་བོ་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཡོང་ཐུབ་ཡག་ཅིག་དང་ཡོང་ཆོག་ཡག་ཅིག་དེ་འདྲ་ལ་བསམ་བློ་བཏང་དགོས་ཀྱི་ཟེར་ནས་སྔས་མ་ནས་ངས་འདི་རྒྱ་གར་ལྷོ་ཕྱོགས་ལ་ཚང་ཁ་ཤས་སྐད་ཆ་བྱུང་སོང་ངས་དེ་འདྲ། ད་དེ་ཚོ་དེ་ང་ཚོ་བསམ་བློ་བཏང་དགོས་པ་རེད་ཤག་ད་དེ་སྔར་མེད་གསར་གཏོད་རེད་ཟེར་ནས་སྐད་ཆ་མ་རེད། ད་དེ་གི་དེ་བསྟན་པ་ཕར་སྤེལ་ཡག་ལ་ངས་རྟག་པར་ཟེར་བསྡད་དེ། སངས་རྒྱས་ཀྱི་བསྟན་པ་སྤྱི་ཚོགས་ཀྱིས་ཟིན་དགོས་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པ་གྲྭ་པ་ཁ་ཤས་ཅིག་ཟིན་ཐུབ་ཡག་ཡོད་མ་རེད། རེད་བ། སྤྱི་ཚོགས་ནང་ལོགས་ལ་ཡང་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པའི་དད་པ་དེ་ག་ཚད་ཅིག་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཨ་ནི་བསྟན་པ་ཡུན་དུ་གནས་ཡག་བྱུང་གི་རེད། སྤྱི་ཚོགས་ནང་ལོགས་ལ་ཡང་ཆོས་ལ་དོ་སྣང་དེ་ཤ་རང་མེད་པ་ཆགས། ཨ་ནི་དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་ཅིག་ངང་ལ་ཕྱིན་བྱས་དེ་འདྲ་ཆགས་པ་ཡིན་ན། གདན་ས་ཁག་དེ་ཡིན་དུས་རིམ་ད་བོད་ནས་གྲྭ་རྒྱུན་ཡོང་མཁན་དེ་ཡང་ད་ཉུང་དུ་ཉུང་དུ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་ཁོ་རིམ་པས་རིམ་པས་ཀྱིས་ཁོ་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་རེད་འདུག་ག་བྱས་ཙང་ཀ་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ཅིག་སློབ་སྦྱོང་ཕ་མ་ཚོས་ཅིག་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ག་ཚད་ཤུགས་ཆེ་ཡོད་པའི་ཚོད་ཀྱིས་ཨ་ནི་ཁྱིམ་ཚང་དེའི་ནང་གི་སྤུ་གུ་ཚོས་དོ་སྣང་ཞིག་སླེབས་བསྡད་ཀྱི་རེད། ས་དེ་ཁོ་གནད་འགག་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་གདན་ས་ཚོའི་ཆོས་རའི་ནང་ལོགས་ལ་སློབ་ཕྲུག་ཚོ་ཏོག་ཙམ་ཅིག་ཕ་གི་ག་ཚོད་རེད། ད་བག་ཆགས་བཞག་ཟེར་མི་འདུག་ཅིག་མིག་ལྟོས་རུ་ལྟ་ཡག་ཡོད་བསྡད་པ་ཅིག་བྱུང་བ་ཡིན་ན། ད་གཞུག་གུ་ད་ཁ་སང་ཁྲིམས་ཞིག་ལ་དཀའ་ངལ་ཞུས་པ་ཡིན། ད་གདན་སའི་ཅིག་ཤར་བྱང་ཆོས་རྗེ་རྣམ་པ་གཉིས་རེད། ཨ་ནི་གདན་སའི་ཨ་ནི་གྲྭ་ཚང་སོ་སོའི་མཁན་པོ་དང་ཨ་ནི་དཔེ་ཁྲིད་དགེ་རྒན་ཡང་ཅིག་དཔེ་ཆ་ཉམས་རྒན་པ་དེ་ཚོ་དུས་དུས་ལ་ཚོགས་ནས་ད་བསྟན་པ་འཐུས་ཤོར་རུ་ག་འདྲ་སེ་འགྲོ་གི་འདུག་ག་སློབ་གཉེར་འཐུས་ཤོར་ག་འདྲ་སེ་འགྲོ་གི་འདུག་ག་དེ་འདྲ་ཞིབ་འཇུག་བྱས། ཅིག་ཕྱི་ལྟར་དུ་ད་ང་ཚོ་ཆོས་ར་རྟག་པར་ཚོགས་དེ་ག་དེ་འདུག་ཆ་ཆེན་ཡོད་རེད་དེ། འདི་ཙམ་ལ་ཡང་ཆོག་ཤེས་བྱས་ནས་མི་སྡོད་པ་ཞིབ་ཚགས་པོའི་ཐོག་ལ་ད་སློབ་གཉེར་རྒན་པ་ད་ག་ནང་བཞིན་གྱི་ཨ་ནི་དཔེ་ཁྲིད་དགེ་རྒན་ཚོ་ཞིག་ཚོགས་ནས་ད་འཐུས་རུ་ག་འདྲ་ཤོར་གི་འདུག་ག་འོ་དེ་ཚོའི་གྲས་གོ་བསྡུར་བྱས་གལ་ཆེན་པོ་འདུག་ཁ་སང་ཁྲིམས་ཞིབ་ལྷན་ཁང་དེ་ཞུས་ཡིན། ས་ད་རིམ་པས་རིམ་པས་ཀྱི་དེ་འདྲའི་ཚོགས་འདུ་ཚོགས་འདྲ་ཡོང་གི་རེད། བྱས་ནས་འོ་ད་ང་དེ་འདྲ་དྲན་སྐབས་ད་ཅིག་གདན་ས་ཚོའི་སྤྱི་ཚོགས་ཁོ་རའི་ནང་གི་ནང་ཆོས་ཀྱི་ཤེས་ཚད་གོང་མཐོ་སྤེལ་ཡག་རུ་ག་འདྲས་བྱེད་ཡག་འདུག་ག་ཞེས་སོང་ང་། ནང་ཆོས་ཀྱི་ལྟ་གྲུབ་སློབ་སྦྱོང་བྱེད་དགོས་ན་ཡིན་གཅིག་མིན་གཅིག་གྲྭ་པ་བྱེད་དགོས་རེད། གྲྭ་སར་འཛུལ་དགོས་ས་དེ་མེད་པ་བྱས། འོ་དེ་འདྲའི་གི་སྤྱི་ཚོགས་ཁོ་རའི་ནང་ལ་ཤེས་ཚད་ཡར་རྒྱས་གཏོང་ཡག་རུ་ག་རེ་ག་རེ་བྱེད་ཡག་འདུག་ག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁར་བཅར་བ་རྣམས་ལ་ཆེད་དུ་དམིགས་ཏེ། རྒྱུད་གྲྭའི་དགེ་འདུན་པ་རྣམ་པ་ཚོར་ཆ་མཚོན་པ་ཡིན་ན། རྗེ་བཙུན་ཤེས་རབ་སེང་གེའི་ཐུགས་བསྐྱེད་སྨོན་ལམ་གྱི་ཐོག་ནས་བྱུང་བ་ཞིག་ཡིན་པས། དེ་དོན་ཁྱེད་རྣམས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འབྲང་རྣལ་མ་ཅིག་བྱེད་ཐུབ་པ་དགོས་པ་ཡིན་ཞེས་བཀའ་སློབ་སྩལ་ཡོད་པ་ནི། ད་བྱེ་བྲག་ཨ་ནི་ཁྱེད་རང་ཚོ་རྒྱུད་པའི་དགེ་བཤེས་ཚོ་ང་དམིགས་བསལ་བཤད་མཁན་མི་འདུག་མི་རྒྱུད་པ་གྲྭ་ཚང་མི་རྗེ་བཙུན་ཤེས་རབ་སེང་གེ་མི་ཐུགས་བསྐྱེད་སྨོན་ལམ་དེ་འདྲ་ཅིག་ཐོག་ནས་མི་རྗེ་རིན་པོ་ཆེ་ཨ་ནི་འདུས་པ་གསང་བ་འདུས་པ་གཙོ་བོར་གྱུར་པའི་ཨ་ནི་གཞུང་འདི་ཉིད་དེ་པའི་ག་ཚོད་བོད་ཀྱི་ཉར་ཚགས་བྱེད་མཁན་ཅིག་གིས་པའི་བསྟན་པ་འཛིན་ཐུབ་མཁན་སུ་ཡོད་པ་ཟེར་ནས་བཀའ་འདྲི་གནང་ཙང་ནས་ཨ་ནི་རྒྱལ་ཚབ་ཆོས་རྗེ་དང་ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་དེ་ཡོད་རེད་དེ་གའི་ལན་གའི་ཞུ་མ་ནུས་པ་ཡིན་པ་རེད། ད་ག་འདྲ་མ་ཞུ་རེད་ལན། དགོས་པ་རྒྱུ་མཚན་ཡོད་ཀྱི་རེད་པ། ཨ་ནི་རྗེ་བཙུན་ཤེས་རབ་སེང་གེ་ཡར་བཞེངས་བྱས་ཨ་ནི་རྒྱུད་ཀྱི་བཤད་གྲྭ་འཛིན་མཁན་ཅིག་ཨ་ནི་ངས་ཀྱིས་བཟོ་གི་ཡིན། བྱས་ནས་འོ་ད་འདུག་ཟེར་ནས་ག་ད་ཨ་ནི་རྗེ་བཙུན་ཤེས་རབ་སེང་གེ་ད་ཐུགས་ཀྱི་སྨོན་ལམ་རྒྱ་ཆེན་པོའི་ཐོག་ནས་རྒྱུད་པ་བཙུགས་པ་རེད། ཐོག་མར་ད་ཕལ་ཆེར་དེ་རེད། སྲད་རྒྱུད་ཕལ་ཆེར་ཡོད། ད་འདུག་སེ་དེ་ནས་དབུས་ཀྱི་བརྒྱུད་པ་དེ་གི་ཚུགས། ཐོག་མར་སྨད་རྒྱུད་བྱས། དེ་ནས་རྒྱུད་སྟོད་ཡར་ཆགས། འདུག་སེ་ནས་ག་ད་མེ་རྗེ་རིན་པོ་ཆེ་གི་ད་མདོ་ཕྱོགས་ཀྱི་གཞུང་ཆེན་དང་ཨེ་ནི་དེ་ད་གཙོ་བོ་ཨེ་ནི་དེ་རེད། སྔགས་ཕྱོགས་དེ་དེ་རེད། གསང་བ་འདུས་པ་གཙོ་བོར་གྱུར་པའི་སྔགས་ཕྱོགས་དེ་དེ་ད་རྒྱུད་གྲྭ་ཅིག་ཚུགས་ཡ་འདུག་སེ་གནང་བ་རེད་པ། ད་དེ་སྔ་བོད་ལ་ཡང་བསྐྱེད་རིམ་པ་ཚོས་གསང་འདུས་རྩ་རྒྱུད་གཟིམ། ཨེ་ནི་བདེ་གསང་གི་ད་བདག་མདུན་བུམ་གསུམ་གྱིས་མཚོན་པའི་དེ་ཉིད་དེ་ད་གཟིམ་བྱས་བདེ་གསང་འཇིགས་གསུམ་འདུག་སེ་ཡོད་རེད། ཨེ་ནི་བསྐང་གསོ་ཏོག་ཙམ་བྱས་པ། དེ་ནས་རྒྱ་གར་སླེབས་ནས་ངས་དེ་སྔགས་ཆོ་ག་གཅིག་པོ་གིས་འདང་ཡག་མི་འདུག་ད་ངས་དང་པོ་དེ་གྲྭ་ཚང་གངས་ཅན་ཕན་བདེ་ལེགས་བཤད་གླིང་ཨེ་ནི་གཞུང་ཆེན་བསླབ་དགོས་རེད། བྱས་ད་བསྡུས་གྲྭ་ནས་ཡར་བྱས་དེ་ཡར་དཔེ་ཁྲིད་བྱ་ཞིག་འདུག་ངས་ཚུགས་པ་རེད། དེ་དང་ཆབས་ཅིག་རྒྱུད་གྲྭ་སྨད་སྟོད་ཀྱི་བསྐྱེད་རིམ་པ་ཚོས་ད་དཔེ་ཆ་ལྟ་དགོས་རེད། ངས་འདུག་སེ་འབོད་སྐུལ་བྱས་ནས་ད་བར་སྐབས་རྒྱུད་སྟོད་པའི་ནང་ལ་ཆ་བཞག་ནའི་རེད། རྒྱུད་སྨད་ལ་ཆ་བཞག་ནའི་རེད། བསྐྱེད་རིམ་པའི་ནང་ལ་ཅིག་ད་དཔེ་ཆ་ཡག་ཐག་ཆོད་ཆགས་བསྡད་པ་ད་གང་མང་ཐག་ཆོད་ཐོན་ཡོང་གི་ཡོད་རེད། གང་ལྟར་ད་འདི་ཅིག་དེ་སྔ་ང་ཚོ་མི་རྩ་བ་མིའི་སྒྲིག་ལམ་ཅིག་དེ་ཡིད་དུ་བྱས་ནས་འདོན་ཁ་བྲལ་དེ་ཡིད་དུ་བྱས་ནས་ཡག་པོ་ཡོད་རེད་དེ། ཅིག་མ་འདང་བའི་ཆ་རྐྱེན་རུ་དེ་གཞུང་ཆེན་སློབ་གཉེར་མེད་པ་བྱས། ཁྱེད་རང་འདི་གོ་མྱོང་ངས། ད་ལྟ་སྔ་མོ་ཕལ་ཆེར་འདི་མི་དང་བྱང་རྩེ་རེད། ཤར་རྩེ་རེད། ག་ས། རྒན་ག་རེ་ས་ག་རེ་དབང་འདུས་ས་ཅིག་ཡོད་རེད་དེ། ད་ཁྱེད་རང་ཚོ་འདི་ཤེས་མཁན་ཡོད་མ་རེད། ཁོང་གིས་ཚོགས་གཏམ་བཏང་ནས། བསྐྱེད་རིམ་པ་འདི་ཡིན་དེ་60་པ་ནང་བཞིན་རེད། 60་པ་ཕྱི་ལོགས་ལ་དམར་པོ་ཡོད་རེད་པ། ནང་ལོགས་དཀར་པོ་རེད་པ། རྒྱུ་ཚོ་ཁོང་ཁྲོ་བྱ་ཟེར་བ་རེད་དེ། གང་ཟག་མི་མང་པོ་འདུག་ས་རེད། དགེ་བཤེས་ཤག་རེད། ཡང་དེ་ལབ་རེད། ཡང་བསྐྱེད་རིམ་པ་ཚོ་ཚུར་དགེ་བཤེས་ཚོ། ཨེ་ནི་དགེ་བཤེས་ཚོ་ཡང་ཆོ་ག་འདོན་ཡག་ཡོད་མ་རེད་པ་ད། བྱས་ཙང་ཀ་དགེ་བཤེས་སྡོད་སའི་གྲལ་དེ་ཏིང་འཛིན་གྲལ་ཟེར་མིང་བཏགས་པ་ད། ཁོ་རང་ཚོ་འདུག་ཟེར་མ་གཏོགས་འདོན་པ་འདོན་ཡག་ཡོད་མ་རེད་པ། བྱས་ཙང་ཏིང་འཛིན་ལ་བཞུགས་ཡོད་པ་རེད། བཞུགས་པ་རེད། བྱས་ཙང་ད་རྒྱུད་གྲྭ་ཚོས་བསྐྱེད་རིམ་པ་ཚོས་དཔེ་ཆ་ལྟ་དགོས་ཀྱི་ད་འདུག་ཟེར་ནས་གང་ལྟར། ཨེ་ད་ག་ད་དཀྱུས་མ་བཙུན་མ་ཚོས་མཚན་ཉིད་ལྟ་དགོས་འདུག་ཟེར་ལབ་ན་ད་བཙུན་མའི་དགེ་བཤེས་བཞག་ཐུབ་པ་རེད། ད་འདུག་ཟེར་ནས་ག་ད་ང་ཚོ་ད་ཅིག་བཙན་བྱོལ་ཆགས་བསྡད་ཡོད་རེད། བཙན་བྱོལ་གྱི་གནས་སྟངས་རེད་དེ། ཡིན་ནའི་དངོས་གནས་ཅིག་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་ཅིག་བོད་ཀྱི་རྒྱ་ཆེན་པོ་ཅིག་ཕར་ཁྱབ་ཐུབ་ཡག་ཅིག་དང་སློབ་གཉེར་གྱི་ཐོག་ནས་འདུག་འགྲོ་ཡག་ཅིག་གི་ང་ཚོ་ད་འབད་རྩོལ་རུ་བྱས་ནས་གྲུབ་འབྲས་ཡག་ཐག་ཆོད་ཐོན་བསྡད་ཡོད་རེད། བྱས་ཙང་ཀ་ད་ཁྱེད་རང་ཚོ་རྒྱུད་པ་ཚོ་རྒྱུད་གྲྭའི་དགེ་འདུན་པ་ཆ་བཞག་ན་འོ་ད་མི་རྗེ་བཙུན་ཤེས་རབ་སེང་གེའི་ཐུགས་བསྐྱེད་སྨོན་ལམ་གྱི་ཐོག་ནས་ཕྱི་དེ་བོད་དགོན་པ་དེ་འདྲ་ཞིག་བཙུགས་བྱས་རེད། ཨ་ནི་ཁྱེད་རང་ཚོས་དེ་དགོངས་པ་བཅངས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འབྲང་རྣལ་མ་ཅིག་གིས་ཨ་ནི་གང་ལྟར་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18་དེ་ད་བདག་པོ་རྒྱབ་ཐུབ་མཁན་ཅིག་གིས། ཤེས་སོང་ང་། དེ་པོ་ཏི་18་བདག་པོ་རྒྱབ་ཟེར་ནས་མཆོད་བཤམས་ནང་ལ་པོ་ཏི་18་བསྒྲིགས་བཞག་པའི་སྐད་ཆ་མ་རེད། དེ་དོན་དག་དེ་མ་ཡག་པོ་ཅིག་སློབ་སྦྱོང་བྱས། ཡག་པོ་ཤེས་པ་བྱས། དེ་བ། ཨ་ད། ཨ་ནི། གསང་བ་འདུས་པ་རྐྱང་རྐྱང་སྐོར་ལ་ཕལ་ཆེར་པོ་ཏི་ལྔ་ཡིན་པ་ཡོད། ཨ་ནི། ཁྱོན་ཨ་ནི་མདོ་ཕྱོགས་དང་སྔགས་དེ་དེ་བཤད་རྒྱུན་ཡོད་བསྡད་པ་དེ་དེ་པོ་ཏི་དགུ་རེད། ད། འོ་བྱས་ནས་འོ་ད་གཞུང་འདི་ཡི་རིགས་པ་ཡག་པོ་ཅིག་ལྟ་ཐུབ་པ་བྱུང་ན། ད་རྒྱུད་པའི་མི་གཙོ་བོ་ད་མཁན་རབས་ཚོ་རེད། ཨེ་ནི་ཁྱེད་རང་ཚོ་དགེ་བཤེས་ཚོས་འདི་དགོངས་པ་བཅངས། ཤེས་སོང་ང་། ད་དུས་ཀྱི་ཐ་མ་སླེབས་པ་རེད་ཟེར་ནས་དགེ་བཤེས་ཡག་ཡོད་མ་རེད། ང་རང་ཚོས་ཡག་པོ་ཞིག་བྱས་བྱས་དངོས་གནས་ཅིག་སངས་རྒྱས་ཀྱི་བསྟན་པ་བོད་ཁམས་གཅིག་པོ་མ་ཡིན་པ་གང་ལྟར་ནང་པའི་ཡུལ་གྲུ་ཁག་དེ་དེ་དང་། དེ་ཕར་བརྒྱུད་ནས་འཛམ་བུ་གླིང་སྤྱི་ལ་ག་ལ་གང་འཚམ་གྱི་ཅིག་ཕན་ཐོགས་བྱེད་ཐུབ་བྱུང་ན་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་ཡོད་རེད་པ། ད་ཤེས་སོང་ང་། བྱས་ཙང་ཚང་མ་ལོག་གི་ཧུར་སྐྱེད་གནང་ཤོག་ཨ། མཇུག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་གང་ཉིད་དགུང་གྲངས་83་ལ་ཕེབས་ཡོད་པས་མཛད་དོན་རྒྱ་ཆེ་བསྒྲུབ་རྒྱུའི་དགོངས་པ་ཡོད་ན་ཡང་སྐུ་ནའི་བབ་ཀྱིས་རྒྱ་ཆེ་ཡོང་ཐབས་མེད་ཀྱང་བློ་རིག་ད་དུང་ཡང་གསལ་པོ་བསྡད་ཡོད་པས་དུས་ནས་དུས་སུ་འདི་བྱེད་འདི་མ་བྱེད་ཀྱི་ལམ་སྟོན་བཀའ་སློབ་སྩལ་སྒོ་ཁག་མུ་མཐུད་ནས་སྩལ་རྒྱུ་ཡིན་ཏེ། ཡིན་ན་ཡང་ལག་ལེན་བསྟར་རྒྱུ་དེ་ཁྱེད་རྣམ་པའི་ལས་འགན་ཡིན་པས་ ཧུར་སྐྱེད་བྱེད་དགོས་ཅེས་ཐུགས་བརྩེ་ཆེན་པོས་བཀའ་སློབ་སྩལ་བ་དང་སྦྲགས། རིང་མིན་ཕྱི་ལོ་2019་ལོར་རྗེ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་རྫོགས་ཏེ་མི་ལོ་ཧྲིལ་བོ་600་འཁོར་གྱི་ཡོད་སྟབས། དེ་སྐབས་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་དགའ་ལྡན་དུ་དགའ་ལྡན་ལྔ་མཆོད་གྲ་རྒྱས་ཤིག་གཏོང་རྒྱུ་ཡིན་ཞེས་འབྲེལ་ཡོད་མཁན་པོ་རྣམ་པས་སྙན་སེང་སྒྲོན་བྱུང་ཞེས་བཀའ་སྩལ་ཡོད་པའི་སྐོར་གནས་ཚུལ་ཐོན་འདུག། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག། དེ་རིང་བོད་རྒྱལ་ལོ་2145་བོད་ཟླ་2་པའི་ཚེས་26་དང་། སྤྱི་ལོ་2018་ལོའི་ཟླ་བ་4་པའི་ཚེས་11་ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། ད་མི་སྒེར་སོ་སོའི་ཐོག་ལ་ད་སེམས་སྐྱིད་པ་ཞིག་བྱུང་ན་དེ་འུ་ཚོ་འདུག་སེ་ཡར་བྱས་ནས་རིམ་པས་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་སེམས་ཀྱི་ཞི་བདེ་བཟོ་ཡག་གི་ཆ་རྐྱེན་ཅིག་ང་ཚོ་ཡོད་པའི་བཟོ་ཞིག་འདུག་ག། ཧོང་ཀོང་གི་སྤྱི་དམངས་ཀྱི་སྒྲིག་འཛུགས་ཁག་45་མཉམ་འབྲེལ་གྱི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་ཡོད་པ། ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་བོད་མི་གནས་པའི་གནས་སྟངས་འདི་དཔེ་ཞེ་པོ་ཅིག་ཁྱད་པར་ཆེན་པོ་ཞིག་ཡོད་རེད། སོང་ཙང་དེ་ཚོ་ལ་ཡ་ཨ་ནི་ཆེད་མངགས་ཀྱིས་ད་སེམས་ཤུགས་སྤར་ཡ་ཟེར་ནས་མི་འདུག་འབད་བརྩོན་ད་གོང་དུ་ཞུས་པ་ནང་བཞིན་རབ་དང་རིམ་པ་ལོ་མང་པོ་ནང་གནང་བསྡད་ཀྱི་ཡོད་རེད། དེ་འདྲ་དེའི་ཐོག་ལ་ཡ་ད་དུང་ང་ཚོ་རྒྱབ་སྐྱོར་གྱི་རྣམ་པ་ཚུལ་དུ་མང་པོ་ཅིག་ལ་སེམས་ཤུགས་སྤར་བྱས་དེ་འདྲའི་གི་ལས་གཞི་འདི་ལོ་འཆར་ཅན་བརྩམས་ཐུབ་ཡ་ཡོད། ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཚེས་9་ཉིན་ཨ་མི་རི་ཀའི་སྙན་གྲགས་ཆེ་བའི་གཙུག་ལག་སློབ་གཉེར་ཁང་ཨེ་མོ་རི་དུ་བཙན་བྱོལ་བོད་མིའི་དམངས་གཙོ་འཕེལ་རྒྱས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་དང་། དེ་ནས་རེས་གཟའ་མིག་དམར་ཉིན་འདི་ག་ཝ་ཤིང་ཊོན་ནང་དུ་མཛད་འཆར་ཁག་གི་ཆེད་དུ་ཆིབས་བསྒྱུར་གནང་ཡོད་པའི་སྐོར། ནང་པ་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་ཉིན་ཕྱི་ཚེས་9་ཉིན་ཨ་མི་རི་ཀའི་སྙན་གྲགས་ཅན་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཨེ་མོ་རིར་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་གསུང་བཤད་གནང་བའི་སྐབས། བོད་མིའི་དམངས་གཙོ་ནི་འཛམ་གླིང་ཁྱོན་ཡོངས་ནང་ཐུན་མོང་མ་ཡིན་པ་ཞིག་དང་། དམངས་གཙོའི་ལམ་ལུགས་བློ་འགུག་ནུས་པ་ཡོད་པ་ཞིག་ཡོད་པ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་འདས་པའི་ལོ་ངོ་60་རིང་བོད་མི་ཚོས་མདུན་སྐྱོད་བྱས་པའི་གྲུབ་འབྲས་ཤིག་ཡིན་པ་དང་། ད་ལྟའི་འཛམ་གླིང་ནང་རྒྱལ་ཞེན་ཅན་དང་ད་རུང་བསྟན་འཛིན་ཕྱོགས་སུ་ཁ་བསྒྱུར་ཤུགས་ཆེ་འགྲོ་བའི་སྐབས་དེར། བོད་མི་ཚོས་ཆོས་དང་མ་འབྲེལ་བའི་དམངས་གཙོའི་ལམ་ལུགས་ལམ་ལྷོང་ལྡན་པའི་འགྱུར་འགྲོས་བྱུང་བ་དེ་ནི་དམིགས་བསལ་དོ་སྣང་བྱེད་དགོས་པ་ཞིག་ཡིན་པའི་སྐོར། གོང་ཞུས་གཙུག་ལག་སློབ་གྲྭ་ཆེན་མོའི་ཁྲིམས་དང་ཆོས་ལུགས་ནང་Harold J Berman་གྲགས་ཅན་གསུང་བཤད་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པ་རེད་འདུག། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གོང་ཞུས་གསུང་བཤད་གསན་དུ་བཅར་མཁན་ནང་གཙུག་ལག་སློབ་གྲྭ་ཆེན་མོ་དེར་སློབ་ཕྲུག་དང་ཤེས་ཡོན་ཅན། དེ་བཞིན་གཙུག་ལག་སློབ་དཔོན་སོགས་ཡོད་པ་མ་ཟད། ཚང་མས་དོ་སྣང་ཆེན་པོས་གསན་པ་དང་དགའ་བསུའི་ཆེ་བསྟོད་ཞུས་རྗེས་སྲིད་སྐྱོང་མཆོག་དང་དྲི་བ་དྲིས་ལན་གྱི་ཚོགས་ཐུན་ཡང་གནང་ཡོད་པ་རེད་འདུག། ཁོང་གིས་གཙུག་ལག་སློབ་གྲྭའི་མཛད་འཆར་ཁག་གྲུབ་པའི་རྗེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཁ་སང་རེས་གཟའ་མིག་དམར་ཕྱི་ཚེས་10་ཡི་སྔ་ཐོག་འདི་ག་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་ཡོད་པར་སོང་། ད་རེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དམིགས་བསལ་མཛད་འཆར་གང་ཡོད་པའི་སྐོར་བྱང་ཨ་མི་རི་ཀའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་བཀའ་འདྲི་ཞུས་པར་ཁོང་གིས། ད་རེས་དེ་ནང་པ་ལགས་ད་ལྟ་ཉི་མ་དེ་རིང་སང་ཉིན་གནངས་ཉིན་ང་ཚོ་ཉི་མ་གསུམ་གྱི་རིང་སྒང་ལ་ཡ། གཙོ་བོ་དེ་ཨ་ནི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མཇལ་འཕྲད་ཞུ་ཡས་དང་། ད་བོད་དོན་ཅིག་བདེན་རྒྱབ་འབོད་སྐུལ་ཞུ་ཡས་དེ་ཚོ་ད་ཆ་རྐྱེན་ཅིག་ཆགས་ཀྱི་རེད་བ་ལོ། དེ་ཚོ་བྱས། ཨ་ནི་དེ་ནས་ཆབས་ཅིག་ལ་ཡ་ཨ་ནི་ཨང་ཅིག་ཕྱི་སྲིད་ལས་ཁུངས་བྱས། ད་ནང་བཞིན་གྱི་ཨ་ནི་ཕོ་བྲང་དཀར་པོ་གི་ལས་བྱེད་གནད་ཡོད་ཚོ་བྱས། དེ་དང་མཉམ་དུ་ལ་ཡ་དེ་ནས་ཡང་ཅིག་རོགས་ཚོགས་ཁག་དང་དེ་འདྲའི་གི་འབྲེལ་བ་བྱས་པ་དང་མཉམ་དུ་ལ་ཡང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོ་ཡར་རྒྱས་ཚོགས་པའི་གི་འགན་འཛིན་བྱེད་ཡས་བྱེད་མཁན། མཛད་འཕྲིན་ད་ཉི་མ་གསུམ་གྱི་རིང་སྒང་ལ་ཡ་ཅིག་ཤུགས་ཆེ་ཐག་ཆོད་ཅིག་འདུག་སེ་ཡོད་ཞེས་ཞུ་ཡ་ཡིན། ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་ཁང་གིས་བོད་མིའི་སྤྱི་ཚོགས་ཡར་རྒྱས་མཐུན་འགྱུར་ཆེད་ཨ་མི་རི་ཀའི་ཤེས་ཡོན་སློབ་གསོའི་ལས་རིགས་དང་དཔལ་འབྱོར་གྱི་རོགས་རམ་གནང་གི་ཡོད་པ་བཞིན། ད་ལྟའི་བོད་མིའི་དཀའ་ངལ་སེལ་ཆེད་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུར་དམིགས་བསལ་གྱི་འབད་བརྩོན་དང་ཤུགས་སྣོན་སྐྱོན་རྒྱུའི་སྐོར་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་ཡག་གི་འཆར་གཞི་གང་ཞིག་ཡོད་མེད་སྐོར་སྐུ་ངོ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སུ་གནས་འདྲི་ཞུས་པར་ཁོང་གིས་གསུངས་ན། རེད་རེད། ད་ད་རེས་རྩ་བའི་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བསྡུར་གནང་ཡས་གཙོ་བོ་རབ་གཅིག་ད་བོད་དོན་རྒྱབ་སྐྱོར་འཚོལ་ཡས་དང་ཨ་ནི་གཅིག་གི་དབུ་མའི་ལམ་གྱི་བརྒྱུད་ནས་ཨ་ནི་གཅིག་བོད་དོན་སྡིངས་ཆ་ཡོང་ཡས་ཐོག་ལ་ཡ་གཅིག་འབོད་སྐུལ་གནང་ཡས་རེད། ད་ག་ནང་བཞིན་གྱི་དེ་ནས་ད་གཅིག་གི་ད་ལྟ་སྐབས་སུ་བབས་པ་དཔེར་ན་ད་ལྟ་ནམ་མཁའ་ལགས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་གཅིག་གི་དམིགས་བསལ་འབྲེལ་མཐུད་བསྐོ་བཞག་གནང་ཡས་དེ་ད་ལྟ་ཕན་ལ་ཙམ་བྱུང་ཡོད་མ་རེད། དེ་ཚོའི་ཐོག་ལ་ཡ་ད་ཤུགས་སྣོན་མ་སོང་ན་རྒྱག་ཡས་དེ་ཚོ་ད་ངེས་པར་དུ་ད་རང་ཆགས་བསྡད་ཀྱི་ཡོད་རེད། ཆབས་ཅིག་ལ་ཡ་ཕྱག་དངུལ་དང་དེ་ཚོ་དཔལ་འབྱོར་ཐོག་ལ་རོགས་སྐྱོར་གནང་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་བྱས། དེ་ནས་ཅིག་གི་ད་ག་ཚོད་རེད། ད་ལྟ་དཔེར་ན་ཅིག་གི་ཡང་ད་ལྟ་ཨ་རི་གི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་དེ་གནད་ཡོད་དེ་འདྲས་ཡང་ང་ཚོ་སྒྲིག་འཛུགས་ལ་ཡ་ཕར་རྡ་རམ་ས་ལ་དེ་བ་དེ་འདྲས་ཞུ་ཡས་གདན་ཞུ་ཞུ་ཡས་དང་དེ་འདྲས་ཀྱི་སྐོར་བྱས་བྱས་གང་ལྟར་གཙོ་བོ་འདྲ་པོ་ཅིག་ད་ད་ལྟ་ཅིག་གི་སྡེ་ཚན་ཆ་ཚང་འདྲ་པོ་ཅིག་དེ་ནང་ལ་ཡ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་འདུག། བར་ལམ་ནས་བཟུང་བོད་ནང་ཆོས་ཕྱོགས་ཀྱི་ཐོག་ནས་སྡང་ཟུག་ཆེ་རུ་ཕྱིན་པ་དང་དམ་དྲག་ཆེ་རུ་ཕྱིན་ཡོད་པ་དང་འབྲེལ་བའི་ཐོག་ནས་བོད་པའི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཞུ་ཡག་དེ་རྒྱ་ནག་གཞུང་གི་ཐོབ་ཐང་མིན་པ་དང་། དེ་བོད་མི་ཚོའི་འགན་དབང་ཐོབ་ཐང་ཆ་ཚང་ཞིག་ཡིན་པའི་སྐོར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་འབྲེལ་བའི་ཚོགས་ཆུང་གིས་གཏན་འབེབས་བྱུང་བ་དེ་བདུན་ཕྲག་འདིའི་ནང་གྲོས་ཚོགས་ཚོགས་ཆེན་ནང་ངོ་སྤྲོད་གནང་རྒྱུ་ཡིན་པ་རེད་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་ནང་སྐུ་ཚབ་དོན་གཅོད་སྐུ་ཞབས་དངོས་གྲུབ་ཚེ་རིང་ལགས་ཀྱིས། ལྷག་པར་དུ་དཔེར་ན་ད་ལྟའི་ཆ་ལ་ཡ་ཡང་ཅིག་གི་ད་ཆོས་ཕྱོགས་ཀྱི་ཐོག་ནས་བོད་ནང་ལ་ཡ་བར་ལམ་ནས་དཔེ་སྡང་ཟུག་ཆེ་རུ་ཞེ་པོ་ཕྱིན་པ་དང་དམ་དྲག་ཆེ་རུ་ཞེ་པོ་ཕྱིན་པ་དེ་ཚོའི་ཐོག་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་གྲོས་ཚོགས་ད་གོང་འོག་གཉིས་ཀའི་གི་ཚོགས་ཆུང་གི་ཐོག་ནས་དཔེར་ན་ཅིག་གི་སྐུ་མདུན་གྱི་ད་སྐུ་ཕྲེང་དཔེར་ན་15་པ་རེད། ད་ག་ནང་བཞིན་གྱི་ད་ག་ད་ཅིག་བླ་སྤྲུལ་རྣམ་པའི་གི་ཡང་སྲིད་ངོས་འཛིན་བྱས་ཏེ་ཨ་ནི་རྒྱ་ནག་གཞུང་གི་ཐེ་བྱུས་བྱས་བསྡད་པ་དེ་རྒྱ་ནག་གཞུང་གི་ཐོབ་ཐང་གང་ཡང་མ་རེད། དེ་ཨ་ནི་བོད་མི་ཚོ་རང་ལ་ཡང་ཐོབ་ཐང་བོད་མི་ཚོའི་འགན་དབང་ཐོབ་ཐང་ཆ་ཚང་ཞིག་ཡོད་པ་ཞིག་རེད་ཟེར་གྱི་དེ་གྲོས་འཆར་ཁྲིམས་འཆར་ཅིག་འཁྱེར་གྱི་ཡོད་རེད། ཁྲིམས་འཆར་འཁྱེར་གྱི་དེ་ད་ལྟ་ཚོགས་ཆུང་གྲོས་ཚོགས་གོང་འོག་གཉིས་ཀ་གི་འབྲེལ་ཡོད་ཚོགས་ཆུང་ཐོག་ནས་དེ་བད་ཕ་དེ་ག་རེ་བཀའ་འཁྲོལ་ནས་མ་སོང་ན་གཏན་འབེབས་འདྲ་བོ་ཆ་ཚང་བྱུང་སོང་ང་། ད་དེ་གྲོས་ཚོགས་ཨ་མའི་ནང་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་ཐོག་ལ་ཡ་དེ་ཁྲིམས་འཆར་དེ་འཁྱེར་གྱི་བགྲོ་གླེང་ད་རེས་བདུན་ཕྲག་དེ་ནང་ལ་ཞུ་ཡས་རེད། དེ་ད་ཅིག་ཡང་ཁོ་ཆ་ཚང་ལམ་ལྷོང་ཡོང་ཡས་ཀྱི་ཐོག་ལ་ཡ་ཨ་ནི་ཡང་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་དགོས་ས་དེ་ཚོ་ལ་འབོད་སྐུལ་ཞུ་ཡས་བྱས་པ་དེ་འདྲ་ཆགས་བསྡད་ཡོད་ཞུ་ཡས་ཡིན། འདས་པའི་ཨ་མི་རི་ཀའི་སྲིད་འཛིན་གོང་མ་འགའ་ཞིག་གིས་གོ་སྐབས་དང་གནས་སྟངས་ལ་གཞིགས་པའི་བོད་མིའི་དཀའ་ངལ་སེལ་རྒྱུར་རྒྱ་ནག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་མཉམ་གྲོས་མོལ་བྱེད་དགོས་པའི་སྐོར་ཡོངས་གྲགས་ཀྱི་གསལ་བརྗོད་གནང་མྱོང་ཡོད་པར་སོང་། ད་རེས་སྲིད་སྐྱོང་མཆོག་གིས་གྲོས་ཚོགས་ཀྱི་འཐུས་མི་བརྒྱུད་ནས་ཨ་མི་རི་ཀའི་ཕོ་བྲང་དཀར་པོ་ནས་དེ་འདྲའི་གཏམ་བཤད་གནང་རོགས་ཞེས་འབོད་སྐུལ་ཞུ་གནང་ཡག་གི་འཆར་གཞི་ཡོད་ན་ཅེས་བཀའ་འདྲི་ཞུས་པར། བྱང་ཨ་མི་རི་ཀའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་ན། དེ་ད་ལྟ་དེ་རིང་ད་ལྟ་རྩ་བའི་ད་དེ་རིང་ད་ནངས་སྔ་དྲོ་འབྱོར་བ་རེད་བ་ལ། འབྱོར་བ་རེད། བྱས་ཙང་ད་ལྟ་མཇལ་འཕྲད་གནང་ཡའི་ནང་ལ་ཕྱི་སྲིད་དང་ཨ་ནི་ཕོ་བྲང་དཀར་པོའི་ལས་བྱེད་གནད་ཡོད་ཚོ་ཡོད་པ་རེད། བྱས་དུས་དེ་སྐབས་ལ་ཡ་དེ་ཚོའི་སྐོར་ལ་ཡ་ཏན་ཏན་ཤུགས་སྣོན་སྐྱོན་གྱི་རེད་བསམ་གྱི་འདུག། དེ་ཚོ་གསུང་ཡས་ཀྱི་ནང་ལ་ཡ་ད་ལྟ་གྲོས་གཞིའི་ནང་ལ་ཡ་བཀའ་བསྡུར་གནང་ཡས་ཀྱི་གཞི་ནང་ལ་ཡོད་པ་རེད་ཟེར་གྱི་ཞུ་ཡ་ཡིན། ཕྱི་ཚེས་10་ནས་13་བར་རྒྱལ་ས་ཝ་ཤིང་ཏོན་ནང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་ཕོ་བྲང་དཀར་པོའི་ལས་བྱེད། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མི་སྣ་མཇལ་འཕྲད་གནང་བའི་རྗེས། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་ལ་ཕེབས་ཐོན་གནང་རྒྱུ་ཡིན་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཧོང་ཀོང་གི་སྤྱི་དམངས་ཀྱི་སྒྲིག་འཛུགས་ཁག་55་མཉམ་འབྲེལ་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་ཡོད་པ་དེའི་ནང་། དེང་སྐབས་ས་གནས་དེའི་ཁྲིམས་ཀྱི་དབང་སྒྱུར་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་ཐེར་འདོན་བྱས་ཏེ། གནས་སྟངས་ཡར་རྒྱས་གཏོང་རྒྱུར་ཧོང་ཀོང་གཞུང་གི་ཕྱོགས་ནས་ངེས་པར་དུ་ལག་བསྟར་བྱེད་དགོས་པ་བསམ་འཆར་ཁག་100་ཙམ་ཀྱང་བཏོན་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་དུས་ནས་དུས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་གནང་སྟེ། དེ་སྔ་རྒྱ་ནག་གཞུང་གིས་ཡར་རྒྱས་གཏོང་རྒྱུའི་ཁས་ལེན་བྱས་པ་ཁག་ལག་བསྟར་དོན་འཁྱོལ་བྱེད་ཀྱི་ཡོད་མེད་ཞིབ་འཇུག་གནང་གི་ཡོད་པས། དེ་འདྲའི་བསྐྱར་ཞིབ་གནང་ཐེངས་གསུམ་པ་དེ་ལོ་འདིའི་སྤྱི་ཟླ་11པར་གནང་གི་ཡོད་པ་དེ་དུས་ཧོང་ཀོང་གི་གཞུང་འབྲེལ་མི་སྣ་ཚོ་ཡང་བསྐྱར་ཞིབ་ཀྱི་ཚོགས་འདུ་དེར་ཚོགས་ཞུགས་བྱེད་དགོས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་བསྐྱར་ཞིབ་ཀྱི་ཚོགས་འདུ་དེའི་ཐོག་བར་ལམ་ཧོང་ཀོང་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་པའི་གནས་ཚུལ་གྱི་ཐད་དོ་སྣང་དང་གླེང་སློང་དམིགས་བསལ་ཡོང་བ་ཞུ་སྐུལ་བྱ་རྒྱུའི་ཆེད་དུ། ཧོང་ཀོང་གི་སྤྱི་དམངས་ཀྱི་སྒྲིག་འཛུགས་ཁག་45མཉམ་འབྲེལ་གྱི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་ཡོད་པ་དེའི་ནང་། དེང་སྐབས་ས་གནས་དེའི་ཁྲིམས་ཀྱི་དབང་སྒྱུར་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པ་ཐེར་འདོན་བྱས་པ་དང་འབྲེལ། གནས་སྟངས་ཡར་རྒྱས་གཏོང་རྒྱུར་ཧོང་ཀོང་གཞུང་གི་ཕྱོགས་ནས་ངེས་པར་དུ་ལག་བསྟར་བྱེད་དགོས་པའི་བསམ་འཆར་ཁག་100ཙམ་ཞིག་བཏོན་ཡོད་པ་རེད། ཚོགས་པ་སྒྲིག་འཛུགས་དེ་དག་གི་མགྲིན་ཚབ་པ་ས་མེན་ཧན་ཏེ་སན་གྱིས་རིང་མིན་བྱ་རྒྱུའི་བསྐྱར་ཞིབ་ཀྱི་ཚོགས་འདུ་དེ་ནི་ཧོང་ཀོང་ས་གནས་གཞུང་ལ་ཆ་མཚོན་པ་ཡིན་ན། རང་ཉིད་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱ་རྒྱུའི་རང་འཁྲིའི་འོས་འགན་དང་ལེན་བྱེད་མཁན་ཞིག་ཡིན་པ་འཛམ་གླིང་སྤྱི་ལ་སྟོན་རྒྱུའི་གོ་སྐབས་ཧ་ཅང་གི་བཟང་པོ་ཞིག་རེད་ཅེས་བརྗོད་འདུག། ཁོང་གིས་གསུངས་དོན་ལྟར་ན། རྩ་བའི་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་བསྐྱར་ཞིབ་བྱ་རྒྱུ་དེ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་བསྐྱར་ཞིབ་བྱ་རྒྱུའི་ཆ་ཤས་སུ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། དེ་སྔ་ཕྱི་ལོ་2013ལོར་རྒྱ་ནག་ལ་བསྐྱར་ཞིབ་བྱས་པའི་སྐབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བསམ་འཆར་ཁག་300ཐམ་པ་བཏོན་ཡོད་ཀྱང་། དེ་དག་གི་ནང་ནས་ཧོང་ཀོང་དང་འབྲེལ་བ་ཡོད་པ་གཅིག་ཀྱང་བྱུང་མེད་སྟབས། ད་རེས་ཧོང་ཀོང་རང་གི་སྒྲིག་འཛུགས་དང་ཚོགས་པ་ཁག་མཉམ་འབྲེལ་གྱི་ཐོག་ནས་བསམ་འཆར་དེ་ཚོ་བཏོན་པ་ཞིག་ཆགས་ཀྱི་ཡོད་ཅེས་བརྗོད་འདུག། ཧོང་ཀོང་གི་ཚོགས་པ་སྒྲིག་འཛུགས་ཁག་གི་མཉམ་འབྲེལ་མཐུན་ཚོགས་དེའི་ཁོངས་སུ། འགྲོ་བ་མིའི་ཐོབ་ཐང་དོན་གཉེར་གྱི་ཚོགས་པ་དང་། ཡུལ་བྱོལ་ལས་མིའི་ཚོགས་པ་དང་། སྐྱབས་བཅོལ་བའི་ཚོགས་པ། དབང་པོ་སྐྱོན་ཅན་གྱི་ཐོབ་ཐང་དོན་གཉེར་ཚོགས་པ་སོགས་མང་པོ་ཞིག་ཡོད་ཅིང་། ཁོང་ཚོས་བར་ལམ་ས་གནས་དེའི་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དེ་འདྲ་འཛུལ་མ་བཅུག་པར་བཀག་འགོག་བྱས་པའི་གནས་ཚུལ་དང་། ཆབ་སྲིད་མི་སྣ་དང་གསར་འགོད་པ་དེ་འདྲ་ལ་ཉེས་རྡུང་བཏང་བའི་གནས་ཚུལ། དེ་བཞིན་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་དཔེ་དེབ་ཚོང་འགྲེམས་བྱེད་མཁན་ལྔ་བཙན་ཁྲིད་བྱས་པ་དང་། དོ་དམ་བྱས་པའི་གནས་ཚུལ་བྱུང་ཡོད་པ་བཅས་ཀྱི་ཐད་བློ་འཚབ་ཆེན་པོ་ཡོད་ལུགས་བརྗོད་དེ། ཧོང་ཀོང་གཞུང་གིས་ངེས་པར་དུ་དེ་ཚོའི་ཐད་ལ་དྲང་བདེན་གྱི་ཞིབ་དཔྱོད་བྱེད་དགོས་པ་མ་ཟད། དཔེ་དེབ་ཚོང་འགྲེམས་པ་གཅིག་ད་དུང་རྒྱ་གཞུང་གི་དོ་དམ་འོག་ཡོད་མུས་ཡིན་པ་དེའི་བདེ་འཇགས་འགན་སྲུང་བྱེད་དགོས་པ་ཡིན་ཞེས་བརྗོད་ཡོད་པ་རེད། ད་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་གྲོས་མཐུན་ཆོད་ཡིག་ཁག་ལ་གཞི་བཞག་པའི་ཧོང་ཀོང་ས་གནས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་གཞི་གཏན་འབེབས་དགོས་པ་དང་། ད་ཡོད་སྤྱི་དམངས་འདུ་ཚོགས་ཀྱི་ཁྲིམས་གཞིར་བསྒྱུར་བཅོས་བྱས་ཏེ། ཁྲིམས་གཞི་དེ་རྒྱལ་སྤྱིའི་སྒྲིག་སྲོལ་དང་མཐུན་པ་ཞིག་བཟོ་དགོས་པ་དང་། གཞན་ཡང་རྒྱལ་སྲུང་གི་ཁྲིམས་གཞི་གཏན་འབེབས་མ་བྱས་གོང་། སྔོན་ལ་དམངས་གཙོའི་ཁེ་དབང་དང་ཐོབ་ཐང་ཡོངས་སུ་རྫོགས་པ་ལག་བསྟར་བྱས་ཏེ། ཁྲིམས་གཞི་དེ་རྒྱལ་སྤྱིའི་ཚད་དང་ལྡན་པ་ཞིག་ཡིན་པ་འགན་སྲུང་བྱེད་དགོས་པ་ཡིན་ཞེས་བརྗོད་ཡོད་པ་རེད། ཧོང་ཀོང་གི་ཚོགས་པ་ཁག་གི་བསམ་འཆར་དེའི་ནང་ད་དུང་། ཧོང་ཀོང་གཞུང་གིས་ངེས་པར་དུ་རང་བཙན་དོན་གཉེར་ཚོགས་པ་ཚུད་པའི་ཆབ་སྲིད་ཀྱི་ཚོགས་པ་ཚང་མར་དེབ་སྐྱེལ་བྱེད་ཆོག་པའི་ཐོབ་ཐང་སྤྲོད་དགོས་པ་མ་ཟད། ཆབ་སྲིད་ཀྱི་བསམ་བློ་དང་ལྟ་ཚུལ་ག་རེ་ཡིན་པར་མ་ལྟོས་པར། མི་ཚང་མར་འོས་བསྡུའི་ནང་ཞུགས་ཆོག་པའི་ཐོབ་ཐང་འདྲ་མཉམ་སྤྲོད་དགོས་པ་ཡིན་ཞེས་བརྗོད་ཡོད་པ་དེ་ནི། ཉེ་ལམ་ཧོང་ཀོང་གཞུང་གིས་ས་གནས་དེའི་རང་བཙན་བྱ་རྒྱུའི་འདོད་ཚུལ་འཛིན་མཁན་འགའ་ཞིག་གྲོས་ཚོགས་ཀྱི་འཐུས་མིའི་འོས་འདེམས་ནང་ཞུགས་མ་བཅུག་པར་བཀག་འགོག་བྱས་པའི་གནས་ཚུལ་བྱུང་ཡོད་པ་དེ་ཚོར་དམིགས་ཏེ་བརྗོད་པ་ཞིག་ཡིན་པའི་གནས་ཚུལ་ཐོན་འདུག་པ་དང་། གོང་དུ་ཧོང་ཀོང་གི་ཚོགས་སྡེ་ཁག་45མཉམ་འབྲེལ་གྱི་ཐོག་ནས་བཏོན་པའི་བསམ་འཆར་དེ་ཚོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་སྤྱི་ཟླ་11པར་རྒྱ་ནག་གི་ཐད་ལ་བསྐྱར་ཞིབ་བྱས་པའི་སྐབས་དགོངས་བཞེས་གནང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གྲོང་ཁྱེར་ནིའུ་ཡོག་ནང་གནས་གཞི་བྱས་ཡོད་པའི་Tibet Fund བོད་ཀྱི་ཐེབས་རྩ་ཁང་ནས་དེ་སྔོན་འདུག་བྱས་བོད་རེད། རྒྱ་གར་རེད། ད་ག་ནང་བཞིན་བལ་ཡུལ་ནང་ཡོད་པའི་བོད་པ་ག་པར་ཡོད་ནའི་དེ་ཡ་ད་ག་སོ་རེད། ཤེས་རིག་རེད། ད་ག་ནང་བཞིན་རིག་གཞུང་དང་དེ་འདྲའི་ཐོག་ལ་ད་ག་རྒྱབ་སྐྱོར་གནང་ཡ་ལ་ཡ་འདུག་ཟེར་བྱས་ཕྱག་ལས་མང་པོ་གནང་ཡོད་རེད། དེའི་སྐོར་ལ་ཡ་ད་ག་སོ་རེད། ཟླ་ཉིན་ནས་འགོ་བཙུགས་ན་ནི་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ག་རེ་ཟེར་གཟའ་མཇུག་གི་སློབ་གྲྭ་ཁག་ལ་ཡ་Summer Camp ཟེར་དུས་ཙམ་པ་དབྱར་ཁའི་བར་ལ་ཡ་ད་ཟབ་སྦྱོང་ཟེར་ན་མི་འདུག་སྦྱོང་བརྡར་ཟེར་ན་མི་འདུག་དེ་འདྲའི་ཐོག་ལ་ཡ་ག་རེ་ཞུ་དགོས་རེད། ད་ལས་འཆར་གསར་པ་ཅིག་བཟོས་གནང་ནི་ད་ལོ་ གཉིས་པ་ཆགས་ཀྱི་ཡོད་རེད། དེའི་སྔོན་ལ་ཡ་ད་གནང་བ་དེ་ཟླ་ཉིན་བྱས་ནས་འདི་གཞུག་གུ་ལོ་རྗེས་མ་གནང་ཡོང་མ་ཡོང་ཟེར་དུས་ཙམ་པ་ལོ་རྗེས་མ་དེ་ཡག་ལན་བལྟས་བྱས་བྱེད་ཀྱི་ཡིན། ཡག་པོ་བྱུང་སོང་ན་མུ་མཐུད་བྱེད་ཀྱི་ཡིན་ཟེར་བཀའ་གནང་གི་འདུག་བྱས་ཙང་ད་ལོ་འདི་གནང་ཡ་རེད་ཤག་ག་རེ་ཟེར་ན་གསལ་བསྒྲགས་ཐོན་ནས་བདུན་ཕྲག་གཅིག་ལྷག་ཙམ་ཕྱིན་སོང་། བྱས་ཙང་འདི་གི་བོད་སྐད་སྡེ་ཚན་ནས་འགན་འཛིན་སྐུ་ཞབས་བློ་བཟང་སྙན་གྲགས་ལ་བཀའ་འདྲི་ཞུ་གི་ཡོད། བློ་བཟང་སྙན་གྲགས་ལགས་སྐུ་ཁམས་གསལ་ཐང་། བདེ་པོ་ཡིན། ཐུགས་རྗེ་གནང་། ལགས་སོ། ད་ང་རང་ཚོའི་ཐུགས་ག་རེ་ཞུ་རེད། ད་ལྟ་མ་གཞི་ངས་རེ་རེ་བྱས་ནས་བཀའ་འདྲི་ཞུ་གི་ཡིན། ཨ་ལེ་ད་ལྟ་ས་རཱ་མཐོ་སློབ་དང་དུས་ཚོད་དབྱར་ཁའི་གི་མཛད་འཆར་འདི་སྐོར་བཀའ་འདྲི་མ་ཞུས་གོང་ལ་སྔོན་ལ་ཡ་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་པའི་ཁ་སར་ད་སྤྱི་མཐུན་ཚོགས་པ་ཚོའི་སློབ་ཕྲུག་ཚོ་ལ་ཡ་Summer Camp་ཟེར་འདི་ལས་འཆར་འདི་དངོས་སུ་གཏན་འཁེལ་བ་རེད་བ་རེད་མ་རེད་བཀའ་འདྲི་གཅིག་ཞུ། གལ་སྲིད་དེ་ཕེབས་པ་ཡིན་ན་འདི་ག་རེ་བྱས་ནས་ཨ་ནི་ག་རེ་ཟེར་ར་སྔོན་དང་མ་འདྲ་གི་དེ་འཆར་དངུལ་དེ་ཐོག་ལ་ཁྱད་པར་ཡོད་རེད་ཡོད་མ་རེད་འདི་ཡིན་ལོ། ལགས་ལགས་སེ། འདི་གཏན་འཁེལ་བ་ཡིན། གཏན་འཁེལ་བ་གཞིར་བཟུང་ཐོག་ནས་ང་ཚོ་བདུན་ཕྲག་གཅིག་གོང་ལ་ཡ་ཡོངས་ཁྱབ་ཀྱི་གསལ་བསྒྲགས་དབྱིན་བོད་གཉིས་ཐོག་ཏུ་བཀྲམ་ཟིན་པ་རེད། ད་དེ་ང་ཚོའི་དམིགས་ཡུལ་དང་ཁྱེད་རང་གིས་འགྲེལ་བརྗོད་གནང་བ་གཞིར་བཟུང་གི་ཐོག་ནས་ད་བྱང་ཨ་མི་རི་ཀ་ཁུལ་ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་དེའི་སོ་སོའི་ཁྱབ་ཁོངས་ལ་ཡོད་པའི་གི་བོད་རིགས་ན་གཞོན་སློབ་མ་ཚོ་ལ་ཡ་ད་བོད་ཡིག་གི་སློབ་ཁྲིད་གནང་ཡ་རེད། དེ་ག་ནང་བཞིན་སོ་སོའི་གི་རིག་གཞུང་སློབ་ཁྲིད་བྱེད་ཡ་རེད། སོང་ཙང་དེ་འདྲའི་གི་འབད་བརྩོན་མང་པོ་ཞིག་གནང་གི་ཡོད་དུས་སྒང་ལ་ཡ་ད་དེའི་ལ་ཡ་ཨ་ནི་ད་མཐུན་འགྱུར་ཞུ་ཡ་གི་ཆེད་དུ་བོད་ཀྱི་ཐེབས་རྩའི་ངོས་ནས་ད་སྔ་ལོ་ནང་བཞིན་ཨ་ནི་ད་ལོ་ཡང་ཅིག་ད་ཅིག་དབྱར་ཁའི་གི་ད་གུང་སེང་དང་སྟབས་བསྟུན་བྱས་ཨ་ནི་ཕྲུ་གུ་ཚོ་ལ་ཡ་དེ་འདྲའི་དབྱར་ཁའི་ཟབ་སྦྱོང་ཅིག་གོ་སྒྲིག་ཞུ་ཐུབ་པ་ཡིན་ན་དེ་ལ་ཡ་ནི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཡ་འདི་བོད་ཀྱི་ཐེབས་རྩའི་ངོས་ནས་སྦྱར་གྱི་ཡིན་ཟེར་གྱི་དེ་འདྲའི་གསལ་བསྒྲགས་ཞུས་ཡོད། དེ་ཡང་ད་ཟླ་ཉིན་དང་ང་ཚོ་ད་ལྟ་དེར་དམིགས་བསལ་ཁྱད་པར་ཆེན་པོ་ཞིག་གང་ཡང་མེད། དེ་ལས་ཡིན་ན་ཡང་ཟླ་ཉིན་ད་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཁག་ཅིག་གི་ག་སོ་རེད། ཅིག་སློབ་མ་ད་10་ལས་ཉུང་ང་ཡོད་པ་དེ་འདྲའི་བརྒྱད་དགུ་མ་གཏོགས་མེད་པ་ཡང་མིན་15་ལས་ཉུང་ང་ཡོད་བསྡད་པ་དེ་འདྲའི་ཨ་ནི་ག་སོ་རེད། ང་ཚོ་རྒྱབ་སྐྱོར་ཞུ་མ་ཐུབ་པའི་གི་གནས་སྟངས་ཆགས་པ་རེད། ག་སོ་ད་སློབ་མ་ཞེ་དྲག་མི་འདུག་བསམ་བྱས། ད་རིང་དེ་ནང་ལ་ཡ་ང་ཚོ་ཕྲུ་གུ་ག་སོ་རེད། ད་གྲངས་འབོར་10་མ་གཏོགས་མེད་པ་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་ཡང་རོགས་དངུལ་ཆ་ཤས་ཅིག་སྤྲད་བྱས་ལས་འཆར་ལ་ཡ་རྒྱབ་སྐྱོར་ཞུ་ཡ་གི་དེ་འདྲའི་གི་ཨ་ནི་ད་ག་སོ་རེད། བསམ་བློ་བཏང་བྱས་ཨ་ནི་རོགས་དངུལ་གི་དངུལ་འབོར་འདི་ཌོ་ལར་1000་ནས་ཌོ་ལར་2000་བར་དུ་ལ་ཡ་འདུག་ཕུལ་ཡ་བྱས་པ་རེད། ཕྲུ་གུ་ཅིག་ད་སློབ་མ་15་ལས་ལྷག་ཡོད་པ་ཡིན་ན་དེ་ལ་ཡ་ཌོ་ལར་2000་ཕུལ་བྱས་ཨ་ནི་ཅིག་ད་ཟབ་སྦྱོང་གི་ཐོག་ལ་ཡ་ད་གནས་སའི་ཟེར་ན་མི་འདུག་གང་ལྟར་རོགས་དངུལ་འདུག་ཕུལ་བསྡད་ཀྱི་ཡོད། ལགས་སོ། ད་དེ་ཡ་དེ་མིན་ཆ་རྐྱེན་ག་ཡོད་རེད། ད་ལྟ་ང་རང་ཚོ་བཀའ་གནང་ལ་ཅིག་སྔོན་མ་ཡིན་ན་ཕལ་ཆེར་ཕྲུ་གུ་18་19་ནས་ཡར་འདབ་ཡིན་པ་ཡོད། ད་ལོ་འདི་གསུང་གི་འདུག་ང་ཕྲུ་གུ་10་བྱུང་ན་འགྲིག་གི་ཡོད། དེ་ནས་ཡར་འདབ་བྱས་བྱས་དེ་ལ་གཞིགས་པའི་ཨ་ནི་ད་ག་ཟེར་མཐུན་འགྱུར་རོགས་རམ་གནང་གི་ཡོད་གསུང་གི་ཡོད་རེད། དེ་མིན་པའི་ད་དཔེར་ན་ཆ་བཞག་ན་ལོ་ཚད་རེད། ད་ག་ནང་བཞིན་ཕྲུ་གུས་བོད་ཡིག་ག་རེ་ག་རེ་སྦྱང་དགོས་ཀྱི་མེད། དེའི་ནང་ལ་སློབ་སྦྱོང་ག་རེ་བྱ་དགོས་ཀྱི་ཡོད་མེད། ད་བདུན་ཕྲག་གཅིག་གཅིག་ལས་དེ་ཡོད་མ་རེད། དེ་ལས་དེའི་བར་ལ་ཡ་དམིགས་ཡུལ་རེད། ད་ཁྱེད་རང་ཚོ་ཐུགས་རེ་བ་ཞུ་གནང་མི་འདུག་ཁྱེད་རང་ཚོ་ཐུགས་དེ་འདྲས་ཅིག་བྱ་དགོས་ཡོད་གསུང་ཡ་ཅིག་གི་ཆ་རྐྱེན་ག་རེ་བཏོན་གནང་གི་ཡོད་ལོ། ད་ཆ་རྐྱེན་ཐོག་ལ་ཡ་ང་ཚོ་ད་འདོད་ཟླ་ཉིན་ལས་བརྩིས་པ་ཡིན་ན་ད་འདོད་གུ་ཡངས་རེ་ཅིག་བཟོས་བཞག་ཡོད། ཨ་ལས་གང་ཡིན་ན་ལོ། རེད་ཟེར་ན་ད་འདི་གཙོ་བོ་དེ་དེ་སྔ་ང་ཚོ་བསམ་བློ་བཏང་པའི་སྐབས་ལ་ཡ་ཨ་ནི་དབྱར་ཁའི་ཟབ་སྦྱོང་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་གྱི་བྱིས་པ་ད་ཉུང་མཐའ་ནས་ལོ་གང་ལྟར་8་ཡན་ཆད་དགོས་ཀྱི་ཡོད་པའི་གི་དེ་འདྲའི་རྣམ་པ་རེ་ཞིག་ཡོད་རེད། སོང་ཙང་ད་ཟླ་ཉིན་ང་ཚོའི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་ཅིག་ཡང་ཕ་མ་ཁག་ཅིག་གི་ཕྲུ་གུ་ལོ་5་6་ཡིན་པ་ཡིན་ནའི་དེ་ཚོའི་བོད་པའི་གི་དེ་འདྲའི་གི་ཟབ་སྦྱོང་ནང་ལ་ཡ་ཅིག་བག་ཆགས་བཟང་པོ་ཡོང་ཡག་གི་ཆེད་དུ་ཨ་ནི་དེ་འདྲའི་ཁྲིད་དེ་ངས་དེ་འདྲའི་ཡོང་བསྡད་ཀྱི་འདུག་སོང་ཙང་ད་ད་རེས་དེ་ང་ཚོའི་དམིགས་བསལ་ལོ་ཚད་ཀྱི་དམ་དྲག་མེད་པ་བྱས་ས་གནས་ས་ཐོག་ལ་ཡ་གང་ལྟར་ད་བྱིས་པ་ཅིག་ ཕྲུ་གུ་གང་མང་མང་འཛུལ་ཡོང་ཐུབ་པ་གསུང་དགོས་པ། གང་མང་མང་ཅིག་ལགས་སོ། ཨ་ནི་འདི་ནང་ཚུད་ཐུབ་པའི་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡོད། ལགས་སོ། ང་རང་ཚོ་འདི་བཀའ་གནང་ནང་བཞིན་རེད། ཟླ་ཉིན་དཔེར་ན་ཆ་བཞག་ན་ལོ་གཅིག་དྲུག་བདུན་ཙམ་འདི་ནས་བཀའ་གནང་བ་རེད། ཡིན་ནའི་ཝ་ཤིང་ཊོན་ཌི་སི་མངའ་ཁུལ་ཡོད་པའི་བོད་པའི་གཟའ་ཉི་མའི་སློབ་གྲྭ་ནས་ལོ་ལ་མ་བལྟས་བྱས་ཕྲུ་གུ་ཡོད་མཁན་ཡོད་ན་ཡོང་རོགས་བྱེད། ཡིན་ནའི་ང་ཚོས་ཡར་ཐོ་རྒྱག་ཡ་དེ་ལོ་དེ་འདྲ་ཅིག་རེད། དེ་ལས་ཁྱེད་རང་ཚོ་ཕྲུ་གུ་ལོ་ཆུང་ཆུང་དཔེར་ན་ལོ་བཞི་ལྔ་བརྒྱབ་དེ་འདྲ་ཡིན་ནའི་ཡོང་འགྲིག་གི་རེད་ཟེར་ལབ་པའི་བཀའ་དྲིན་གྱིས་ཕྲུ་གུ་མང་པོ་ཞེ་པོ་ཅིག་སླེབས་ནས་ཕྲུ་གུ་ཚང་མས་ལྷག་པར་དུ་ཆུང་ངུ་ཚོས་དགའ་པོ་ཞེ་པོ་བྱས་སོང་བ་ལ། དེ་འདྲས་སོང་ཙང་རྣམ་པ་ཚོས་འདི་ལ་གཞིགས་བྱས་ཨོ་ད་ཕྲུ་གུ་ལོ་ཁྱད་མི་འདུག་ཡིན་གཅིག་མིན་གཅིག་མཉམ་རུབ་བྱེད་ཐུབ་པ་དེ་གལ་ཆེ་འདུག་ཟེར་འདི་ལ་དགོངས་པ་བཞེས་པ་ཡིན་ན་ཡང་གཅིག་གཞན་ཕན་གྱི་གཅིག་ཏུ་བ་ལ་ཡ་ཆ་རྐྱེན་གཞན་ཕན་ལ་གཟིགས་པ་ཡིན་ན་ག་འདྲས་འདུག་ལོ། ད་ཕལ་ཆེར་འདི་གཞི་རྩ་དེ་ག་རང་ཆགས་བསྡད་ཀྱི་ཡོད། ཨ་ལས་ལགས་ལགས་སོ། དེ་བྱས་ད་ད་ལྟ་ཁོ་ག་རེ་ཞུ་དགོས་རེད། སྒོར་མོ་1000་ནས་2000་ཅེས་གསུང་གི་ཡོད་རེད། ཨ་ནི་ད་ལྟ་ཐུགས་ག་རེ་ཞུ་དགོས་རེད། ཆ་དངུལ་འདི་གཅིག་བྱས་ན་ཞེ་པོ་འདི་མ་རེད། དེ་ལས་ཡིན་ནའི་ཕྱོགས་གཞན་ནས་ཆ་དངུལ་མེད་པ་ཅིག་ལ་ཆ་བཞག་ན་མང་པོ་དགའ་རོགས་རེད། ད་ཡིན་ནའི་ཨ་མི་རི་ཀ་ནང་བསྡད་མཁན་དེ་གས་ག་ཚད་མི་འདུག་ཟེར་ནས་སོ་སོའི་མཐུན་རྐྱེན་ཨོ་ཙི་ཡོད་རེད། སུ་ཡིན་ནའི་ལས་རེད་བ། ད་ཕྱི་ལོགས་ནས་དཔེར་ན་ཆ་བཞག་ན་རྒྱ་གར་རེད། བལ་ཡུལ་རེད། ཁོང་ཚོའི་ཕྲན་གས་དཔེ་རེད། ཨ་མི་རི་ཀ་ནང་ཡོད་པའི་མི་དེ་ཚོ་བོད་པའི་སྤུ་གུ་ཚོ་སམ་མར་ཀེམ་སི་དེ་ཚོ་གཟའ་ག་སོ་ལ་དེ་དབྱར་ཁའི་བར་ཁྱུག་སློབ་གྲྭ་ཕྱིན་པ་ཨ་ནི་ག་རེ་Tibet Fund བོད་ཀྱི་ཐེབས་རྩ་ཁང་ནས་རོགས་དངུལ་བྱེད་ཀྱི་ཡོད་ན། ང་ཚོ་མ་བྱས་པ་ག་ཡིན་ན་ཕ་གིར་ང་རང་ཚོ་མ་སོང་ན་དངུལ་དུ་མ་སོང་ན་ས་སའི་ལུང་པ་དེ་ནས་ད་དུང་དེ་འདྲས་བྱེད་ཀྱི་འདུག་འདི་དྲང་པོ་མ་རེད་ཨ་བསམ་པ་དེ་འདྲས་ཡོང་སྲིད་ཀྱི་རེད་བ། བྱས་ཙང་འདིའི་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ཡིན་ན་ལགས། དེ་ངས་ཡོང་སྲིད་ཀྱི་མ་རེད་བསམ་ས་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་ང་ཚོ་བྱང་ཨ་མི་རི་ཀ་ཁུལ་ནང་ལོགས་ལ་ཡ་ཅིག་ད་འདས་པའི་གི་ད་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ལ་ཡ་བོད་མི་ད་གནས་སྤོས་བྱས་བྱས་ད་འདུས་སྡོད་ག་ལ་གང་འཚམ་ཆེན་པོ་ཆགས་ཡོང་གི་ཡོད་རེད། ད་དེ་ཚོ་ལ་ཡ་རྒྱུན་གཏན་ནས་སོ་སོའི་གི་སྐད་ཡིག་ཐོག་ལ་ཡ་སྦྱོང་བརྡར་དང་སོ་སོའི་རིག་གཞུང་ཐོག་ལ་སྦྱོང་བརྡར་བྱེད་ཡ་གི་གོ་སྐབས་ཧ་ལམ་ཞེ་པོ་ཅིག་ད་དཀོན་པོ་ར་ཅིག་རེད། ད་དེ་རྒྱ་གར་དང་ཅིག་བལ་ཡུལ་འབྲུག་གསུམ་ནང་ལ་ཡ་གཟིགས་པ་ཡིན་ན་ནི་དངོས་གནས་ཅིག་གི་ཉི་མ་ཉི་མ་ལ་ཡ་དེ་འདྲའི་སོ་སོའི་བོད་ཡིག་སློབ་སྦྱོང་བྱེད་ཡ་དང་སོ་སོའི་རིག་གཞུང་དང་བོད་ད་ཐོག་ལ་ཡ་དོ་སྣང་བྱས་དེ་ཁོ་གོ་སྐབས་ཧ་ལས་པའི་ཆེན་པོ་ཅིག་ཡོད་དུས་སྒང་ལ་ཡ་དེ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་བོད་མི་གནས་པའི་གནས་སྟངས་དེ་དཔེ་ཞེ་པོ་ཅིག་ཁྱད་པར་ཆེན་པོ་ཞིག་ཡོད་རེད། སོང་ཙང་དེ་ཚོ་ལ་ཡ་ཨ་ནི་ཆེད་མངགས་ཀྱི་ད་སེམས་ཤུགས་སྤར་ཡ་ཟེར་ནས་མི་འདུག་འབད་བརྩོན་ད་གོང་དུ་ཞུས་པ་ནང་བཞིན་རབ་དང་རིམ་པ་ལོ་མང་པོ་ནང་གནང་བསྡད་ཀྱི་ཡོད་རེད། དེ་ནས་དེའི་ཐོག་ལ་ཡ་ད་དུང་ང་ཚོ་རྒྱབ་སྐྱོར་གྱི་རྣམ་པ་ཚུད་དུ་མང་པོ་ཅིག་ལ་སེམས་ཤུགས་སྤར་བྱས་དེ་འདྲའི་གི་ལས་གཞི་འདི་ལོ་འཆར་ཅན་བརྩམས་ཐུབ་ཡ་གི་ཐོག་ལ་ཡ་ང་ཚོས་ད་རྒྱབ་སྐྱོར་ཞུ་བསྡད་ཀྱི་ཡོད་རེད། སོང་ཙང་དེ་ཕྱོགས་གཅིག་ནས་ང་ཚོའི་བོད་སྐད་དང་བོད་མིའི་བོད་མི་རིགས་ཀྱི་ངོ་བོ་ཨ་ནི་ཅིག་ད་གང་ཐུབ་ཐུབ་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་སྲུང་སྐྱོབ་བྱེད་ཡ་གི་ལས་འགན་འདི་ཏན་ཏན་རྒྱ་བལ་འབྲུག་གསུམ་ན་ཡོད་པའི་བོད་མི་ཚོས་ཀྱི་ཡིན་པས་ནས་བསྔགས་བརྗོད་བྱེད་ཡ་གི་རང་བཞིན་ཅིག་ཆགས་ཀྱི་རེད་མ་གཏོགས་དེ་ལ་ཡ་ཨ་ནི་ཅིག་འགྲིག་འདུག་དང་མི་འདུག་ཟེར་གྱི་གནས་ཚུལ་ཞིག་མ་རེད་བསམ་གྱི་འདུག་ཨ་ནི་ལར་ནས་བོད་ཀྱི་ཐེབས་རྩའི་ངོས་ནས་ཅིག་ད་ལས་འཆར་ཧ་ལམ་ད་བརྒྱ་ཆ་99་ཙམ་ཅིག་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་ཡ་ཨ་ནི་སྤེལ་དང་སྤེལ་བཞིན་པ་དེ་དངོས་ཡོད་གནས་ཚུལ་རང་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་ཕྲན་བུ་ཅིག་ཨ་ནི་ཅིག་རོགས་དངུལ་དེ་རིག་གཞུང་གཅེས་འཛིན་གྱི་ཐོག་ལ་བེད་སྤྱོད་བཏང་བ་ཐོག་ལ་ཡ་དགོངས་ཚུལ་ཡོད་ཀྱི་རེད་བསམ་ས་འདྲ་བོ་ཅིག་དེ་འདྲའི་དོགས་པ་རྩ་བ་ཡིན་ནི་མེད། ལགས་ལགས་སོ། ད་ཟླ་ཉིན་དང་བྱས་པ་ཡིན་ན་ཟླ་ཉིན་སྤྱི་མཐུན་ཚོགས་པ་ག་ཚོད་ཅིག་གིས་མཉམ་ཞུགས་བྱས་རེད། ད་ལོ་ག་ཚོད་མང་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་ག་ཚོད་ཀྱིས་མང་ཡོད་པའི་རོབ་གསུང་རོགས་གནང་ཞུ་གི་ཡིན་ལགས། ལགས། ཟླ་ཉིན་ང་ཚོ་ཆ་ཤས་ལེན་མཁན་སྤྱི་མཐུན་ཚོགས་པ་17་ཐམ་པ་བྱུང་གནང་བ་རེད། 17། ལགས་ལགས་སོ། རེད། ད་ད་རེས་ང་ཚོ་ད་གསལ་བསྒྲགས་ཟིན་ཙམ་ཡིན་སོང་ཙང་ད་ལྟ་ག་ག་སླེབས་ཀྱི་ཡོད་མེད་ཤེས་ཀྱི་མི་འདུག་དེ་ང་ཚོའི་རེ་བ་ལ་ཡ་ད་20་བརྒལ་བ་ཅིག་ཉུང་མཐའ་ནས་སླེབས་ཐུབ་རེད་བསམ་ས་འདྲ་བོ་ཞིག་དྲན་གྱི་ཡོད། ག་འདྲས་ཟེར་ན་ག་ཡིན་ན་ལགས། ད་འདིའི་རྒྱུ་མཚན་འདི་གཉིས་ཐོག་ཆགས་བསྡད་ཀྱི་ཡོད། གཅིག་དེ་ཟླ་ཉིན་ས་གནས་ཁག་17་ལ་གནང་བ་དེ་ཚང་མས་ཀྱི་བསྔགས་བརྗོད་དང་མུ་མཐུད་བྱས་གནང་དགོས་འདུག་ཟེར་དེ་འདྲའི་མང་པོ་ཞིག་ཡོད་རེད། ལགས་སོ། དེ་ག་ནང་བཞིན་ཨ་ནི་ས་གནས་གྲངས་འབོར་15་ལ་ཡང་ཉུང་བ་ཡོད་པའི་གི་ས་གནས་ཁག་ཅིག་ལ་ཟླ་ཉིན་ང་ཚོ་རོགས་པ་བྱེད་མ་ཐུབ་མཁན་དེ་ཚོའི་གི་ད་ད་རེས་དེ་ནང་ལ་ཡང་ཆ་ཤས་ལེན་ཡག་གི་གནས་ཚུལ་བྱུང་གི་རེད་གསུངས་པ་འདུག་ཨ་ནི་དེ་དང་ཆབས་ཅིག་ད་ལྟ་ཨ་ནི་ཅིག་དྲི་རྩད་བྱེད་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་དང་དེ་ག་ནང་བཞིན་ཚུར་ང་ཚོ་འབྲེལ་བ་བྱེད་མཁན་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གནས་སྟངས་བལྟས་པ་ཡིན་ན་ཏན་ཏན་ཟླ་ཉིན་ལས་ཞེ་དྲག་མང་རུ་འགྲོ་གི་རེད་བསམ་ས་རེད་དྲན་གྱི་ཡོད། ལགས་སོ། འདིའི་སྐོར་ལ་ཡང་དཔེར་ན་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་བོད་པའི་ཨ་ནི་ག་སོ་རེད། གཟའ་ཉི་མའི་སློབ་གྲྭ་ནས་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། ཟླ་བ་6་པའི་ཚེས་པ་15་དེ་ཡང་རྒྱུན་ལྡན་གྱི་སློབ་གྲྭ་དེ་ཚར་གྱི་ཡོད་རེད། ཨ་ནི་15་ཟེར་དུས་ཙམ་པ་16་17་ཟེར་དུས་ཙམ་པ་གཟའ་སྤེན་པ་དང་ཉི་མ་ཆ་18་ནས་བྱས་བདུན་ཕྲག་གཅིག་ཚོགས་དུས་ཙམ་པ་སྤུ་གུ་གཞན་པ་མང་པོ་ཅིག་ལ་ཡ་ཨ་ནི་ག་སོ་རེད། ཟླ་བ་7་པའི་འགོ་སྟོད་ནས་བྱས་ཨ་ནི་སམ་མར་ཀེམ་ཟེར་ན་མིན་སམ་མར་ཝེ་ཀེ་ཤན་ཟེར་ན་མིན་གུང་སེང་ཟེར་ན་མིན་འགྲོ་ཡག་གི་དུས་ཚོད་དེ་ཆགས་ཡོད་རེད། བྱས་ཙང་འདི་སོང་ཙང་དུས་ཚོད་ཏན་ཏན་ཞེ་པོ་ཅིག་ལ་ཡ་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་བོད་པའི་སློབ་གྲྭ་ནས་ཏག་ཏག་ག་རེ་ཞུ་རེད། བདམས་བྱས་ཚེས་པ་18་ནས་22་བར་དུ་བྱས་པ་ཡིན་ན་སྤུ་གུ་མ་ཕྱིན་པ་བྱས། སློབ་གྲྭ་སྤྱིའི་ནམ་དགུན་སློབ་གྲྭ་དེ་ཚར་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་འདུག་ཟེར་བྱས་འདི་ལབ་ན་གང་གས་དགའ་པོ་ཅིག་འདུག་ཟླ་ཉིན་ད་ག་རང་བྱས་པ་ད་ལོ་ད་ག་རང་བྱས་ཀྱི་འཆར་གཞི་ཡོད་ས་རེད། དེ་འདྲས་སོང་ཙང་རྣམ་པ་ཚོས་འདིའི་ཐོག་ལ་ཡང་ཁོང་ཚོ་ཡང་སེམས་ཤུགས་སྤར་ཡ། དཔེར་ན་ཆ་བཞག་ན་ཟླ་བ་7་པའི་ཟླ་དཀྱིལ་སོགས་ལ་བྱས་པ་ཡིན་ན་སྤུ་གུ་གང་གས་ང་ཚོ་ཕྱི་ལ་འགྲོ་དགོས་ཡོད། ང་ཡོང་གི་མ་རེད་ཟེར་མཁན་ཡོང་གི་རེད་བ་ལོ། ད་ལྟ་སྤྱིའི་ནམ་དགུན་གྱི་སློབ་གྲྭ་འདུག་ཚར་བ་དང་བདུན་ཕྲག་གཅིག་རིང་ང་འདུག་བྱས་པ་ཡིན་ན་ཨ་ནི་ཕྱོགས་གཉིས་ཆ་ནས་གཞན་པའི་འགྲོ་ཡག་གི་དུས་ཚོད་དེ་ཚོ་འགྲིག་པ། སོ་སོའི་བོད་པའི་ཨ་ནི་ག་རེ་ཟེར་སམ་མར་ཀེམ་ཟབ་སྦྱོང་དེ་ལ་ཡོང་བ་ཚང་མ་ཡོང་གི་འདུག་བྱས་ན་འདི་འདྲས་སོང་ཡང་འདིའི་ཐོག་ལ་རྣམ་པ་ཚོས་དགོངས་ཚུལ་རེ་འདི་གསུང་གི་ཡོད་མེད་ལོ། ད་རེས་སྤྱིར་བཏང་ད་ལྟ་ང་ཚོའི་གི་ག་སོ་རེད། དབྱར་ཁའི་གི་གུང་སེང་དུས་ཡུན་རིང་ལབ་བྱས་ཞུས་བཞག་ཡོད་རེད། ལགས་སོ། ད་དེ་ཞུ་དགོས་རྒྱུ་མཚན་དེ་ས་གནས་སོ་སོ་སོའི་གི་གནས་སྟངས་དང་གནས་བབ་མ་འདྲ་ཕྱིན་པ་སོང་ཙང་སྤྱིར་བཏང་དབྱར་ཁའི་གུང་སེང་གི་དུས་ཚོད་ག་སོ་རེད། གཅིག་གྱུར་འདྲ་བོ་ཡིན་པ་ཡིན་ནའི་ཨ་ནི་ཡང་ས་གནས་ཁག་ཅིག་ལ་ཡ་སྤུ་གུ་སློབ་གྲྭ་གུང་སེང་འདུག་བཏང་པ་དང་ལམ་སང་ཨ་ནི་ཡང་རྒྱ་གར་ལ་ཡ་ བཏང་བསྡད་མཁན་དེ་འདྲའི་གང་ལ་གང་འཚམ་ཡོང་གི་ཡོད་རེད། ལགས་སོ། སོང་ཙང་ས་གནས་ཆུང་ཙག་དེ་ཚོའི་ནང་ལོགས་ལ་ཡ་ཕ་མ་ཚོས་ཀྱི་སྔོན་ཚུད་ནས་གོ་བསྡུར་ཞུས་བྱས་ད་ནི་ཅིག་རྒྱ་གར་དང་རེད་བ། ཨ་ནི་ལུང་པ་གཞན་པའི་ནང་ལ་ཡ་བཏང་གི་ཡོད་པ་ཡིན་ན་ག་དུས་བཏང་གི་ཡོད་རེད། ཚུར་ག་དུས་འཛོམས་གནང་གི་འདུག་སོང་ཙང་ཕྲུ་གུ་མང་ཤོས་ཆེ་བའི་གི་དུས་ཚོད་ག་དུས་རེད། དེ་ཏན་ཏན་ཕ་མ་ནང་ཁུལ་དང་བོད་སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ཁུལ་ལ་ཡ་བཀའ་མོལ་ཡོང་གི་རེད་གསུང་གི་འདུག་དེ་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་དུས་ཚོད་གཏན་འབེབས་གནང་ཡ་དེ་ཅིག་ཁོ་རང་ཚོ་གི་ཐག་གཅོད་ཞིག་གནང་ཡ་ཞིག་མ་གཏོགས་ང་ཚོའི་ངོས་ནས་ཨ་ནི་འདི་བྱས་ན་ཡག་པོ་འདུག་ཟེར་གི་དེ་འདྲའི་བསམ་ཚུལ་དམིགས་བསལ་ཞུ་གི་མེད། ལགས་ལགས་སོ། ད་འདི་བྱས་ཨང་ད་དེ་མིན་རྣམ་པ་ཚོ་ཡ་ག་རེ་ཡ་ལས་འཆར་གསར་པ་ཡིན་ན་ག་རེ་ཡིན་ན་ད་འདི་གསུང་ཡ་ཞིག་འདུག་ཨང་ལོ། བོད་སྐད་འགྲན་བསྡུར་གསུང་ཡ་ཞིག་འདུག་ཨང་འདི་ག་འདྲ་ཡིན་མིན་ཐོག་ལ་ང་ཚོའི་གསན་མཁན་རྣམས་ལ་སྙིང་བསྡུས་སུ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ལགས་རེད། ད་བོད་སྐད་འགྲན་བསྡུར་ཟེར་དུས་ཟླ་ཉིན་ང་ཚོ་ད་དེ་དང་གཅིག་མཚུངས་འདྲ་བོ་ཅིག་ཀློག་རྩལ་འགྲན་བསྡུར་ཅིག་ཨ་མི་རི་ཀ་ཁུལ་གྱི་ད་ན་གཞོན་ཚོ་ལ་ཡང་ང་ཚོ་གོ་སྒྲིག་ཞུས་པ་རེད། ལགས་སོ། ད་རིང་འདི་ད་ང་ཚོ་མང་ཚོགས་ཀྱི་དགོངས་ཚུལ་བཏོན་པ་གཞིར་བཟུང་གི་ཐོག་ནས་ཨ་ནི་ད་རིང་ཀློག་རྩལ་འགྲན་བསྡུར་ཙམ་མ་ཡིན་པའི་གི་ག་སོགས་རེད། ཨ་ནི་སྤུ་གུ་ཚོས་ཀྱི་བོད་སྐད་ཀྱི་གནས་ཚད་དེ་ག་ག་ཚོད་མེད། ཐོག་ལ་འགྲན་བསྡུར་ཞིག་གནང་ཐུབ་ན་ཡག་པོ་འདུག་ལབ་ནས་ཞུ་མཁན་བྱུང་བ་རེད། དེ་གཞིར་བཟུང་གི་ཐོག་ནས་ང་ཚོ་འདི་གོ་སྒྲིག་ཞུས་བྱས། ད་འདི་གཙོ་བོ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་བྱིས་པ་ནང་ཁུལ་ལ་ཡ་བོད་སྐད་ཐོག་ལ་ཡ་དམིགས་བསལ་གྱི་དོ་སྣང་སླེབས་ཡ། ཨ་ནི་བོད་སྐད་ཀྱི་ཐོག་ལ་ཡ་སྦྱོང་བརྡར་བྱེད་ཡ་འདི་ཨ་ནི་ཞིག་ད་ག་ཚོད་དམིགས་ཡུལ་ཞིག་ལ་བཞག་པའི་ཐོག་ནས་ང་ཚོ་འདི་གོ་སྒྲིག་ཞུས་པ་རེད། སོང་ཙང་སྤུ་གུ་ལོ་6་ནས་ཕྱིན་ལོ་18་བར་དུ་ལ་ཡ་ཨ་ནི་སྤུ་གུ་སོ་སོའི་ཕ་མ་ཡིན་པ་ཡིན་ན་རེད། ཡང་མི་རྒན་པ་གཞན་ཅིག་སོ་སོའི་དགེ་རྒན་ཡིན་པ་ཡིན་ན་རེད། དེའི་མཉམ་དུ་ཨ་ནི་ཅིག་ད་སྐད་ཆའི་གི་ལམ་ནས་གནད་དོན་ག་རེ་ཡིན་པ་ཡིན་ན་དེ་ཚོ་གཅིག་ལ་ཡ་ཨ་ནི་ག་སོགས་རེད། བཀའ་མོལ་གི་གནང་བྱས་ཨ་ནི་བོད་སྐད་ཀྱི་ག་ཚོད་ད་ཤེས་ཚད་ག་འདྲ་རེད་ཤག་སྐད་ག་འདྲ་རྒྱག་གི་འདུག་གདངས་ག་འདྲ་འདུག་བརྗོད་ཚིག་ག་རེ་རེད་ཤག་ལ་སོགས་པའི་གི་ཐོག་ལ་ཡ་ཨ་ནི་ཟུར་དཔང་གི་ཞིབ་འཇུག་གནང་བྱས་ཨ་ནི་བྱ་དགའ་གསོལ་རས་ཕུལ་ཡ་བྱེད་ཀྱི་ཡོད་རེད། ཟླ་ཉིན་ང་ཚོའི་སྤུ་གུ་10་ལ་ཡ་བྱ་དགའ་སྒོར་མོ་100་100་ཕུལ་བ་རེད། སྤུ་གུ་རྩེ་ཕུད་10་ལ་ཡ། ལགས་སོ། ད་རིང་ང་ཚོ་རྩེ་ཕུད་10་ལ་ཡ་ཨ་ནི་སྤུ་གུ་རེ་ལ་སྒོར་མོ་200་200་སྤྲད་ཡ་བྱས་པ་ཡིན། སོང་ཙང་འདིའི་ཐོག་ལ་ཡ་དམིགས་བསལ་གྱི་ད་ལྟའི་སློབ་ཕྲུག་ཚོ་དོ་སྣང་གསར་པ་སླེབས་ཡ་དང་ཨ་ནི་ཡང་སེམས་ཤུགས་ལ་ཡ་མཉམ་ཞུགས་ཆེ་རུ་ཡ་གི་ལ་རེ་དེ་འདྲའི་ང་ཚོ་རེ་བ་ཞིག་བརྒྱབ་བྱས་ཨ་ནི་དངུལ་འབོར་དེ་ཡར་སྤར་བ་ཡིན། དེ་ཙམ་མ་རེད། ཡང་སློབ་ཕྲུག་ཚོ་ལ་ཡ་དངུལ་འབོར་སྤར། ཨ་ནི་ཡང་སློབ་ཕྲུག་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡ་བས་ནས་དེ་དེ་བཞིན་གྱི་ང་ཚོ་ཅིག་བྱ་དགའ་བཟོས་བཞག་ཡོད་རེད། དཔེ་མཚོན་ཞུས་པ་ཡིན་ན་ཚོགས་པ་བྱེ་བྲག་པ་ག་འདྲ་ཕྱིན་པ་ཡིན་ནའི་དེའི་གི་ཨ་ནི་རྒྱབ་གཉེར་གྱི་ཐོག་ནས་ཨ་ནི་སྤུ་གུ་གཅིག་སློབ་ཕྲུག་ག་ཚོད་ནང་མཉམ་ཞུགས་གནང་ཡོད་པ་ཡིན་ན་དེ་འདྲའི་གི་མཉམ་ཞུགས་གནང་མཁན་གྱི་སྤུ་གུ་གཅིག་ལས་མང་བ་ཨ་ནི་རྩེ་ཕུད་10་ནང་ཚུད་ཡོད་པ་ཡིན་ན་ཨ་ནི་ཚོགས་པ་དེ་ལ་ཡ་སྒོར་མོ་1000་ཐམ་པ་ཅིག་གསོལ་རས་ཕུལ་གྱི་ཡོད་རེད། སོང་ཙང་དེ་ཚོགས་པ་སོ་སོ་ལ་ཡང་སེམས་ཤུགས་འཕར་ཡ་ཆེད་དུ་སོ་སོའི་སྤུ་གུ་མང་པོ་ཅིག་ནང་མཉམ་ཞུགས་སླེབས་བཅུག་ཡ་ཆེད་དུ་ང་ཚོ་ལུགས་བྱེད་ཀྱི་ཡོད། སྐབས་རེ་ཚོགས་པ་དང་འབྲེལ་བ་མེད་པའི་གི་ཡང་མི་སྒེར་པ་ཅིག་གིས་ཨ་ནི་སོ་སོའི་སྤུ་གུ་ཡིན་པ་ཡིན་ན་རེད། ཁྱིམ་ཚང་སྤུ་གུ་ཡིན་པ་ཡིན་ན་དེ་ཚོས་དེ་ནང་ལ་ཡང་མཉམ་ཞུགས་བྱེད་ཡ་གི་ཅིག་ཡང་རྒྱབ་གཉེར་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་དེའི་གི་ཡང་སྤུ་གུ་ཟེར་བ་རེད། རྒྱབ་གཉེར་བྱེད་པའི་སྤུ་གུ་དེ་རྩེ་ཕུད་ནང་ཚུད་ཡོད་པ་ཡིན་ན་ཁོ་རང་ལ་ཡང་སྒོར་མོ་100་བྱ་དགའ་ཕུལ་ཡ་གི་དེ་འདྲའི་ང་ཚོ་ལས་འཆར་ཅིག་བཟོས་བྱས་གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན་ཨ་ནི་སློབ་ཕྲུག་དང་སྤྱི་ཚོགས་ཚང་མས་ཀྱི་དེ་ནང་ལ་ཡ་མཉམ་ཞུགས་དང་དོ་སྣང་སླེབས་ཐུབ་པའི་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡོད། ཨོ་ལགས་སོ། ད་ལྟ་ཐུག་ག་རེ་ཞུ་དགོས་རེད། དེ་དབྱར་ཁའི་གང་ལྟར་ཟབ་སྦྱོང་ཟེར་ན་མི་འདུག་དབྱར་ཁའི་དེ་སྦྱོང་བརྡར་ཟེར་ན་མི་འདུག་དེ་ཟླ་བ་5་པའི་ཚེས་པ་1་ལ་ཡ་ཞུ་ཡིག་དེ་བསྐྱལ་ཚར་དགོས་འདུག་ལོ། དེའི་གོང་ལ་ཡ་ད་ད་ལྟ་གཅིག་པུ་དེ་ག་རེ་ཟེར། བོད་སྐད་འགྲན་བསྡུར་ཟེར་དེ་ཡ་དེ་དུས་ཚོད་རེ་ཞིག་ཡོད་རེད་ཡོད་མ་རེད། ཡ་དེ་འབྲེལ་བ་ཞུ་ཡ་ལ་ཡ། ལགས་རེད། ད་དེ་རེད། ག་ཟེར་རེད། སྤྱི་ཟླ་5་པའི་ཚེས་1་ལ་ཡ་ཨ་ནི་སྤུ་གུ་ཚོས་ཀྱི་སོ་སོའི་གི་ད་སྐར་མ་3་ནས་4་བར་དུ་ལ་ཡ་སྐད་ཆ་བཤད་པ་འདི་སྒྲ་འཇུག་བྱས་བྱས་ང་ཚོ་ཚུར་བཏང་ཟིན་པ་ཞིག་དགོས་ཀྱི་ཡོད་རེད། ཨ་ལས་སྤྱི་ཟླ་5་པའི་ཚེས་1་གོང་བར་དུ། ལགས་སོ། ལགས་སོ། ལ་ཡ་ད་དེའི་གོང་ལ་ཡ་སྤྱི་ཟླ་ད་ང་ཚོ་དེབ་སྐྱེལ་ཞུ་དགོས་རེད་པ། ལགས་རེད། དེབ་སྐྱེལ་དེ་ལགས། ཆ་ཤས་ལེན་གྱི་ཟེར་གི། ལགས་རེད། དེབ་སྐྱེལ་བྱེད་ཡས་ཀྱི་ཚེས་གྲངས་འདི་སྤྱི་ཟླ་4་པའི་ཏ་རིག་16་ལ་ཡ་མ་འགྱངས་པའི་ཐོག་ནས་ཨ་ནི་དེབ་སྐྱེལ་བྱས་ཟིན་པ་ཞིག་དགོས་ཀྱི་ཡོད་རེད། ཨ་ལས་འདི་དེ་བྲིས་གནང་མི་འདུག་བ། བྲིས་གནང་ཡོད་རེད་པས་ལོ། ལགས་ཡོད་རེད། ལགས་རེད་ཤག་དགོངས་དག་དགོངས་དག་གི་དེ་འདུག་འདུག Deadline for the 20okay ལགས་ལགས་འདུག་འདུག་ཨ་ལས་དེའི་སྒང་ལ་དེབ་སྐྱེལ་བྱེད་ཡ་དེ་སྤྱི་ཟླ་4་པའི་ཚེས་པ་16་གོང་ལ་བྱས། ཨ་ནི་སྤྱི་ཟླ་5་པའི་ཚེས་1་གི་རྗེས་ནས་བྱས། ཨ་ནི་སོ་སོའི་སྒྲ་འཇུག་བླུགས་བྱས་མར་བཏང་བྱས། ཨ་མི་ག་ཡ་འགྲན་བསྡུར་ག་འདྲ་ཡོད་མེད་ལགས་རེད། གཟིགས་རེད་པ། དགོངས་དག་5་པའི་ཚེས་1་ནས་ཨ་ནི་སྒྲ་འཇུག་བྱས་བྱས་བཙུགས་ཡ་འགོ་བཙུགས་ནས་ཨ་ནི་མཐའ་མ་དེ་ཨ་ནི་5་པའི་14་ཆགས་འགྲོ་གི་ཡོད་རེད། སོང་ཙང་ད་བདུན་ཕྲག་གཉིས་དེ་རིང་ག་ལ་ཡ་ཨ་ནི་ད་སུས་ཡར་བཅུག་ཐུབ་པ་ཡིན་ནའི་ དེ་ཨ་ནི་ང་ཚོ་ཚུར་འབྱོར་ཟིན་པ་ཞིག་དགོས་ཀྱི་ཡོད་རེད། ད་དེ་སོ་སོས་སོ་སོའི་མི་ཕར་ཚུར་སྐད་ཆ་བཤད་བྱས་དེ་འདྲས་ཨ་ནི་སྒྲ་འཇུག་ནང་བླུགས་བྱས་ཕར་བཏང་རྒྱུ་རེད། དེ་འདྲས་རེད། ག་འདྲས་རེད་ལགས། འདི་བརྙན་འཕྲིན་རང་ནང་ལ་ཡ་བླུགས་བྱས། ཁ་སང་ང་ཚོས་ད་ཟླ་ཉིན་ནང་བཞིན་དེའི་ཐོག་ལ་ཡ་ད་ཟུར་དཔང་གསུམ་ང་ཚོ་གདན་འདྲེན་ཞུ་ཡ་ཡིན་པ། གྲ་སྒྲིག་ཞུ་གི་ཡོད་རེད། དེ་ཚོའི་གི་གློག་བརྙན་ནང་ལོགས་ནས་ཨ་ནི་ཕྲུ་གུ་གི་ག་སོགས་ཅིག་ད་བཀའ་མོལ་གནང་སྟངས་དང་རྣམ་འགྱུར་སྟོན་སྟངས་དང་ཚང་མ་ལ་ཡ་ཕལ་ཆེར་ཐུགས་ཞིབ་གནང་གི་རེད་བསམ་གྱི་ཡོད། དེ་ཨང་ཀི་རི་སྤྲད་ན་འདི་ལ་གཞི་བཞག་ལ་དེ་ག་རེ་བྱ་དགའ་གནང་གི་ཡོད་རེད་བ། ལགས་ལགས་སོ། ད་འདི་ཚར་བ་བྱས། ད་གཉིས་པ་དེ་ག་རེ་ཟེར། འདི་སྔོན་ལ་ང་ཚོས་ཅིག་ཞུས་ཚར་བ་ཡིན། ག་རེ་ཟེར་ན་ས་རཱ་མཐོ་སློབ་ཟེར་དེ་ནང་ལ་ད་ལྟ་བོད་པའི་ཕྲུ་གུ་ཚོ་མང་པོ་ཅིག་ཨ་ནི་ཟླ་བ་གཅིག་མན་ཙམ་རེད་པས་ཅིག་རིང་ག་ཕ་གིར་ག་རེ་ཐད་ཀྱི་ཡོད་རེད། བྱས་ཙང་འདི་ད་ལྟ་བར་དུ་ཐེངས་མ་མང་པོ་གནང་ཚར་ཤག་ད་ཡིན་ནའི་ཡང་ཁ་ཅིག་གནང་འདོད་ཡོད་པ་དང་ཡང་འདི་གནས་ཚུལ་ཞིབ་ཕྲ་མ་མཁྱེན་མཁན་ཡོད་ན། མ་གཞི་བྱས་ན་ང་ཚོས་འདི་སྔོན་ནས་ཅིག་ཞུས་པ་ཡིན། ད་ཡང་ཁ་ཅིག་འདི་བར་འགྱུར་བ་ཕྱིན་པ་དང་ཡོང་སྲིད་ཀྱི་རེད། འདི་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་དུས་ཚོད་ག་རེ་ག་རེ་ཡིན་མེད་སྙིང་བསྡུས་སུ་འགྲེལ་བཤད་སྐྱོན་གནང་ཞུ་གི་ཡིན། ལགས་ལགས་སོ། ད་ས་རཱ་མཐོ་རིམ་སློབ་གྲྭའི་ནང་ལ་ཡ་དབྱར་ཁའི་ད་ཅིག་སློབ་སྦྱོང་གི་ལས་འཆར་འདི་ད་བདུན་ཕྲག་ལྔའི་རིང་ལ་ཆགས་ཀྱི་ཡོད་རེད། ཕྱི་ཟླ་7པའི་ཚེས་1ནས་8པའི་ཚེས་5བར་དུ་ལ་ཡ། ཨ་ནི་འདི་ད་ཕྲུ་གུ་ལོ་17ཡན་ཆད་ཀྱི་ཨ་ནི་ཕྲུ་གུ་སྒུག་ཡོད་རེད། ད་ཚང་མ་ས་མིག་ཡོད་པ་དེ་ས་མིག་30ཆགས་ཀྱི་ཡོད། ཨ་ནི་འདས་པའི་གི་ད་དུས་ཚོད་ནང་གཟིགས་པ་ཡིན་ན། གནས་སྟངས་གཟིགས་པ་ཡིན་ན་ང་ཚོ་ཕྲུ་གུ་20ཙམ་ཞིག་ད་འདས་པའི་ལོ་གཉིས་ནང་ལོགས་ལ་ཡ་སྙན་ཞུ་གནང་ཐུབ་པ་བྱུང་ཡོད་རེད། དེའི་གི་མཐའ་མའི་གི་ད་ཌེཌ་ལའིན་ཟེར་བ་དུས་ཚོད་སྙན་ཞུ་ཕུལ་དགོས་ཡ་གི་དུས་ཚོད་འདི་ཕྱི་ཟླ་5པའི་ཏ་རིག་31ཆགས་ཀྱི་ཡོད་རེད། སོང་ཙང་ད་ལྟ་ང་ཚོ་ཕྲུ་གུ་བདུན་ཙམ་མ་གཏོགས་གང་ཡང་བྱུང་མ་སོང་། སོང་ཙང་ད་ལྟའི་དུས་ཚོད་ཏོག་ཙམ་ཡོད་པ་སོང་ཙང་ད་ང་ཚོའི་རེ་བ་ལ་ཡ་དེ་སྔ་ནང་བཞིན་མཉམ་ཞུགས་གནང་མཁན་གྱི་གྲངས་འབོར་ཡག་པོ་ཡོང་གི་རེད་བསམ་དྲན་གྱི་ཡོད། ལགས་ལགས་སོ། ད་འདི་ཕ་གིར་ཡ་བོད་ཡིག་སྦྱང་ཡ་རེད། ད་ག་ནང་བོད་བཙན་བྱོལ་གཞུང་ག་འདྲས་འཛིན་སྐྱོང་གནང་གི་ཡོད་མེད་རེད། ད་ག་ནང་ཆོས་སྦྱང་ཡ་རེད། འདིའི་དོན་དག་ལ་ཡ་དུ་ག་ཤོག་རེད། བདུན་ཕྲག་ལྔའི་རིང་རེད་བ་ལོ། ལགས་རེད། དེ་ག་རང་རེད། ད་དེ་ག་ཚད་གནས་དགོས་ཡ་རེད་ལོ། འགྲོ་སོང་ར་དེ། ད་འདི་འགྲོ་སོང་དེ་ང་ཚོའི་ཌོ་ལར་བདུན་ཕྲག་ད་ལྔའི་རིང་ག་ལ་ཡ་450ཐམ་པ་ཆགས་ཀྱི་འདུག་ད་ལོ་450ཆགས་པ་རེད། སྔོན་མ་300ཡིན་པ་ལོ། ལགས་རེད། སྔོན་མ་375། ཨ་ལས་ལོ་ལགས་སོ། ད་450ཆགས་པ་རེད། ང་རེ་གང་ན་ར། ད་ཅིག་ག་རེ་ཕྱི་རྒྱལ་གྱི་གཞན་པའི་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ཧྥ་རན་ཆི་སྦྱང་མཁན་མི་ཡིན་ན། དུ་བ་ཨ་མི་རི་ཀ་ནང་ཡོད་པའི་ཧྥ་རན་ཆི་སྦྱང་མཁན་ཡིན་ན། ད་ཧྥ་རན་སི་ལུང་པ་ཕྱིན་པ་དེ་ཡ་སམ་མར་ཀེམ་སི་ཟླ་བ་གཅིག་བས་རང་ཡོད་མ་རེད། མང་ང་བདུན་ཕྲག་གསུམ་ཙམ་བྱེད་ཀྱི་འདུག་ཨ་ལོ། དེ་འདྲའི་རེད་དུས་ཙམ་པ་གནམ་ལ་སོ་སོས་གཏོང་རྒྱུ་བྱས། དེ་མིན་པའི་ཕ་གིར་ཕྱིན་བསྡད་ས་བྱས་ཟ་ཡ་བྱས་དེ་གས་ཡ་སྤྲད་པ་ཡ་སྒོར་མོ་5000ནས་དྲུག་བདུན་བར་དུ་གནས་ཀྱི་ཡོད་རེད། ད་ལྟ་ང་རང་ཚོའི་ཕ་གིར་རྡ་རམ་ས་ལ་གནང་ཡ་འདི་སྒོར་མོ་སྟོང་ཕྲག་བཞག་ནས་འདི་ད་ལྟ་475། 450། 450ཟེར་གསུང་གི་འདུག་འདིའི་ནང་ན་བདུན་ཕྲག་ལྔ་རེད་ཤག་འདིའི་སྐོར་ལ་སོ་སོའི་སྐད་རིགས་རེད། སོ་སོའི་ཆོས་རེད། སོ་སོའི་ཅིག་ཨ་ནི་སྲིད་གཞུང་གི་འཛིན་སྐྱོང་ག་འདྲས་གནང་གི་ཡོད་མེད་ཅིག་མང་པོ་ཅིག་སློབ་གསོ་ཐེབས་ཡག་དང་མང་པོ་ཅིག་སྦྱང་ཡག་འདུག་ཨ། ཡིན་ནའི་ད་ལྟ་ཁྱེད་རང་གིས་གསུང་ཡག་ལ་ཡ་ད་ལྟའི་ཆ་ལ་མི་ལྔ་ཙམ་ལས་ཨ་ནི་ཐོ་རྒྱབ་མ་སོང་གསུང་རེད། མ་གཞི་ད་དུས་ཚོད་སྔ་པོ་རེད་དེ། ཡིན་ནའི་གཞུག་གུ་རྒྱག་གི་རེད་ཡ་ཡོད་རེད། གཞན་པའི་ད་ཁ་ཤོ་རེད། མི་གཞན་ཚོས་སོ་སོའི་སྤུ་གུའི་དོན་དག་ལ་ཡ་འགྲོ་སོང་ད་ག་ཚོད་བཏང་བྱས་འགྲོ་གི་ཡོད་རེད། ང་ཚོའི་བོད་པ་ཚོས་འགྲོ་སོང་བཏང་ཡ་དེ་ཡ་དཔེ་མི་སྲིད་ཀྱི་ཁག་པོ་བྱས་ཞེ་པོ་ཅིག་གི་བཏང་མང་པོ་གི་རྩ་འདུས་ཞེ་པོ་ཅིག་འདུག་འདི་བྱེད་ཡ་དེ་སྔོན་མ་མང་པོ་ཅིག་སྐྱབས་བཅོལ་ནང་བསྡད་བྱས་ཨ་ནི་ག་རེ་ཟེར་རེད། སྐྱོབ་གསོ་སྤྲད་པ་དེ་འདྲས་ལ་ཡ་བག་ཆགས་ངན་པོ་ཅིག་བྱུང་བ་དེ་འདྲས་རེད། ཡང་ན་སོ་སོའི་སྤུ་གུའི་སྒང་འགྲོ་སོང་བཏང་མང་པོ་བྱུང་བ་དེ་འདྲས་ཟེར་རེད། འདི་རིག་གཞུང་དང་འབྲེལ་བ་ཡོད་རེད། ག་འདྲས་རེད། འདི་གསལ་བཤད་ཞིག་གནང་དགོས་འདུག་ག་རེ་ཟེར་ན་འཛམ་བུ་གླིང་གི་སོ་སོའི་སྤུ་གུའི་དོན་དག་དཀའ་ལས་རྒྱབ་འགྲོ་སོང་བཏང་གི་ཡོད་རེད་བ། ང་ཚོ་བོད་པའི་ནང་བཏང་གི་ཡོད་རེད་ཟེར། ཡོད་རེད། མང་པོ་ཡོད་རེད། ཡིན་ནའི་བོད་པའི་ནང་བཏང་མང་པོ་བྱུང་ན་གཅིག་གིས་རོགས་པ་བྱས་ན་བསམ་ཟེར་ཤུགས་ཆེན་པོ་ཞེ་པོ་སོང་། ངས་ཉམས་ཞིབ་ད་ལོ་མང་པོ་བྱས་པ་ཡིན། དེ་ལ་བལྟས་ཀྱང་ངས་ཞུ་གི་ཡོད། དེ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ལགས་ལགས། ས་འདི་ངས་འགྲེལ་བརྗོད་འདི་ཞུ་ཁག་པོ་རེད་འདུག་ག་རེ་ཟེར་ན་ཕ་མ་དོ་བདག་སོ་སོ་སོའི་གི་ཅིག་ད་ག་སོ་རེད། ཐག་གཅོད་དང་དགོངས་པ་བཞེས་སྟངས་རག་ལས་ཀྱི་རེད་བསམ་གི་ འདུག་དེ་རེད། དེ་གཅིག་གཉིས་མེད་མེད་མ་རེད་མ་རེད་མ་རེད། གཅིག་གཉིས་སུ་རེད། ཅིག་ཡིན་ན་ད་ཡིན་དེ་རེད་བ། མང་པོ་ཅིག་དེ་འདྲ་རེད་ཤག་འོ་འདི་ཞུ་གི་ཡིན། ལགས་ལགས། ད་ག་ནས་ང་ཚོའི་མཐོང་བསྡད་ཡ་དང་ཅིག་གི་ཡང་ཤེས་བསྡད་ཡ་དེ་ཚོའི་ནང་ལ་བལྟས་པ་ཡིན་ན་ནི་དངོས་གནས་ཕྲུ་གུའི་གི་སློབ་སྦྱོང་གི་ཆེད་དུ་ཕ་མའི་གི་འགྲོ་སོང་བཏང་མཁན་ཧ་ལས་པ་མང་པོ་མཐོང་གི་འདུག་དམིགས་བསལ་གྱི་ཅིག་དཔེར་ན་ཆ་བཞག་ན་ད་འཛིན་གྲྭ་11་12ཐོན་འགྲོ་མཁན་གྱི་སློབ་མ་ཚོས་ཀྱི་ཕ་མའི་གི་ཨ་ནི་སོ་སོའི་ཕྲུ་གུ་མཐོ་རིམ་སློབ་གྲྭ་ནང་ལ་བཏང་ཡག་གི་སྔོན་ཚུད་ཀྱི་གྲ་སྒྲིག་གི་སློབ་སྦྱོང་སྦྱོང་བརྡར་ཐོག་ལ་ཌོ་ལར་སྟོང་ཕྲག་མང་པོ་བཏང་བསྡད་མཁན་དེ་འདྲའི་ཅིག་རེ་ཟུང་མ་རེད། མང་པོ་ཞེ་དྲག་ཅིག་ དེ་ནང་བཞིན་སྤུ་གུ་ཚོ་ཨ་ནི་དཔེ་མཐོ་རིམ་སློབ་གྲྭ་ནང་ཕྱིན་པའི་སྐབས་ལ་ཡང་དངོས་གནས་མི་རིགས་གཞན་པ་དང་མ་འདྲ་བ། མི་རིགས་གཞན་པ་ཧ་ལམ་ད་མང་ཆེ་ཅིག་གིས་སྤུ་གུ་མཐོ་རིམ་སློབ་གྲྭ་ནང་ཕྱིན་ཚར་བས་ན་སོ་སོ་སོའི་སྒེར་གྱི་རང་མགོ་ཐོན་དགོས་ཡ། སོ་སོ་སོའི་སྒེར་གྱི་བུ་ལོན་ལེན་དགོས་ཡ། དེ་འདྲའི་ཆགས་བསྡད་ཡོད། ཡིན་ནའི་ང་ཚོ་བོད་པའི་ཕ་མ་མང་ཆེ་གིས་སྤུ་གུ་ལ་ཡ་སྒེར་གྱི་བུ་ལོན་ལེན་མ་དགོས་གཙོ་འདོན་ཐོག་ནས་ཕ་མས་སོ་སོའི་སྒེར་གྱི་ཐོག་ནས་འགྲོ་སོང་བཏང་བསྡད་པ་འདི་ད་གཅིག་གཉིས་མ་རེད། མང་པོ་ཞེ་པོ་ཅིག་འདུག་སོང་ཙང་ཡང་ཕྱོགས་གཅིག་ནས་དགོངས་པ་བཞེས་པ་ཡིན་ན་དངོས་གནས་ཅིག་སྤུ་གུའི་སློབ་སྦྱོང་ཆེད་དུ་ཕ་མས་ཀྱིས་དངོས་གནས་ཅིག་ག་རེ་ཟེར་དགོས་རེད། མཐུན་འགྱུར་སྦྱར་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་དངོས་གནས་ཚད་མཐོ་པོ་ཡོད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ད་དེ་ཞུས་པ་དང་མཉམ་དུ་ད་ག་རེ་ཟེར་དགོས་རེད། ཅིག་དེ་ལྟ་བུའི་གི་ཟབ་སྦྱོང་དང་དབྱར་ཁའི་གི་སློབ་སྦྱོང་དང་དེ་ཚོའི་ནང་ལོགས་ལ་ཡ་ཅིག་ད་བོད་ཀྱི་ཐེབས་རྩ་ལྟ་བུ་ཕྱིན་པ་ཡིན་ན། ད་ད་ལོ་རིང་ག་ལ་དཔེ་མཚོན་ཞུས་པ་ཡིན་ན། ད་ང་ཚོ་བཀའ་མོལ་ཞུས་པ་ནང་བཞིན་ཅིག་དབྱར་ཁའི་གི་ཟབ་སྦྱོང་གི་ལས་རིགས་གཅིག་བྱས། དེ་ག་ནང་བཞིན་ཅིག་ད་བོད་སྐད་ཀྱི་འགྲན་བསྡུར་གཉིས་བྱས། ས་རཱ་མཐོ་རིམ་སློབ་གྲྭ་ལ་ཡ་བདུན་ཕྲག་ལྔ་གི་སློབ་སྦྱོང་གི་ལས་འཆར་གཅིག་བྱས། དེ་ག་ནང་བཞིན་རྣམ་རྒྱལ་གྲྭ་ཚང་ཨི་ཏི་ཀ་ནང་ལ་ཡ་བདུན་ཕྲག་གཉིས་རིང་ག་ལ་ཡ་ང་ཚོས་ཟབ་སྦྱོང་བྱས། དེ་ག་ནང་བཞིན་ན་གཞོན་འཛིན་རིམ་10པ་11གི་སློབ་མ་ཚོ་ལ་ཡ་ང་ཚོས་མདོ་སྔགས་ཀུན་ཕན་གླིང་ལ་ཡ་ཡང་བདུན་ཕྲག་གཅིག་རིང་ག་ལ་ཡ་ནང་ཆོས་དང་སྐད་ཡིག་གི་ཐོག་སྦྱོང་བརྡར་སྤྲད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་པ་ད་རྒན་པ་ཚོ་ལ་ཡིན་པ་ཡིན་ནའི་ཡང་མདོ་སྔགས་ཀུན་ཕན་གླིང་ལ་ཡ་ཉི་མ་གསུམ་རིང་ག་ལ་ཡ་དེ་འདྲའི་ཟབ་སྦྱོང་གོ་སྒྲིག་ཞུ་གི་ཡོད་རེད། སོང་ཙང་དེ་ཚོའི་གོ་སྒྲིག་མང་པོ་དང་ག་ཚོད་གོ་སྐབས་མང་པོ་ཞིག་ང་ཚོ་ཕུལ་གི་ཡོད་རེད། དེ་དག་ལ་ཡ་འཚང་ཁ་ཤིག་ཤིག་སླེབས་ཡ་དེ་ད་རྒྱུན་དུ་མཐོང་མ་སོང་། ད་འདས་པའི་ལོ་བཞི་དེ་ནང་ལ་ཡ། སོང་ཙང་གཅིག་བྱས་ན་ནི་ང་ཚོས་ང་རང་ཚོ་ནང་ཁུལ་སྐད་བཤད་ཀྱི་ཡོད། བོད་ཀྱི་ཐེབས་རྩའི་ངོས་ནས་ཁྱབ་བསྒྲགས་དེ་སྤྱིར་བཏང་ང་ཚོ་ཁྱབ་བསྒྲགས་བྱེད་པའི་སྐབས་ལ་ཡ་ཨི་མེལ་ནང་ལ་ཡ་ང་ཚོ་མི་སྟོང་ཕྲག་10མ་ཟིན་ཙམ་ཞིག་གི་ཁ་བྱང་ཡོད་རེད། དེ་ནང་ལ་ཡ་བོད་པ་ཧ་ལམ་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། དེ་ག་ནང་བཞིན་ང་ཚོ་སྤྱི་ཚོགས་དྲ་ལམ་བརྒྱུད་ནས་མི་ཁྲི་གཉིས་ལྷག་ལ་ཡ་ང་ཚོ་བརྒྱུད་ནས་ཅིག་གནས་ཚུལ་བཏང་གི་ཡོད་རེད། དེ་ནས་དེ་ཚོ་གཅིག་བྱས་ན་སྤྱི་ཚོགས་ནང་ལ་ཡ་ཤུགས་ཆེན་པོ་ཁྱབ་མ་ཐུབ་པ། སྤྱི་ཚོགས་ནང་ལ་ཡ་དེ་ཙམ་ཞིག་ང་ཚོས་ལས་འཆར་མང་པོ་སྤེལ་གྱི་ཡོད་པ་འདི་མ་མཁྱེན་པ་དེ་འདྲ་ཡོང་མ་སྲིད་པ་ཞིག་གང་ཡང་མ་རེད། གང་ལྟར་ཡིན་མིན་ལ་མ་ལྟོས་པའི་གི་ང་ཚོའི་གི་ལས་འཆར་ད་དབྱར་ཁའི་དུས་ཡུན་རིང་ལ་ཡ་དེ་བས་མང་པོ་སྤེལ་གྱི་ཡོད་རེད། དེ་ནང་ལ་ཡ་འཚང་ཁ་ཤིག་ཤིག་ཅིག་མཉམ་ཞུགས་བྱེད་ཡ་དེ་དངོས་གནས་ཡོང་མི་འདུག་སོང་ཙང་དེ་ཡང་སྐབས་རེ་ཅིག་སུ་སུ་སུ་ཡིན་པ་ཡིན་ནའི་ཁ་ད་ག་འདྲ་ར་ཞིག་ན་བསམ་ས་འདྲ་བོ་ཞིག་དྲི་བ་སླེབས་ཀྱི་འདུག་ད་ཁྱེད་རང་ལ་ཡ་དྲི་བ་སླེབས་པ་ནང་བཞིན་ཏན་ཏན་དེ་འདྲའི་བསམ་ཚུལ་ཡོང་གི་འདུག་ཞུ་ཡ་ཡིན། ལགས་སོ། ད་ང་རང་ཚོ་འདི་ག་ནང་སོང་ང་ག་རེ་ཞུ་དགོས་རེད། ཁ་ཤས་ང་ཚོས་ཁྱབ་བསྒྲགས་དེ་ཡག་པོ་མ་བྱུང་བ་མེད་འགྲོ། འདི་སོང་ཙང་འཚང་ཁ་ཤིག་ཤིག་ངང་ནས་ཡོང་ཉག་ཞེ་དྲག་མི་འདུག་གསུངས་སོང་ཨ། བྱས་ན་ཁྱབ་བསྒྲགས་ཡག་པོ་བྱུང་མེད་ན་ཁྱབ་བསྒྲགས་གནང་ཡག་འདི་སུའི་ལས་འགན་རེད། ང་རང་ཚོ་རེད། སུ་རེད་ལོ། ཁྱབ་བསྒྲགས་བྱེད་ཡ་དེ་ཐེབས་རྩའི་གི་ལས་འགན་ཆགས་ཀྱི་ཡོད་རེད་པ། ད་ང་ཚོའི་ངོས་ནས་གོང་དུ་ཞུས་པ་ནང་བཞིན་ང་རང་ཚོའི་གི་ཁྱབ་བསྒྲགས་བྱེད་སའི་གི་ད་ ཡུལ་དེ་སོགས་རེད་པ་ད། ཡུལ་དེ་ད་མི་ད་ཧ་ལམ་ད་ཁྲི་གསུམ་མ་ཟིན་ཞིག་གི་ནང་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་རེད། ལགས་སོ། ད་ཡིན་ནའི་སྙོབ་ཀྱི་ཡོད་རེད་དེ་ལས་ཅིག་ག་རེ་ཟེར་དགོས་རེད། སྙོབ་པ་གཞིར་བཟུང་གི་ཐོག་ནས་ད་ཚུར་ལན་འདེབས་བྱས་སླེབས་པ་རེད་པ་ཞོར་ལ་ཡ། ལགས་རེད། ལགས་རེད། ད་འདི་ང་ཚོ་སླེབས་མ་ཐུབ་པ་དེ་འདྲ་ཡོང་བསྡད་ཀྱི་འདུག་སོང་ཙང་ད་འདི་གཅིག་བྱས་ན་ནི་དོ་སྣང་ཆུང་དྲགས་པའི་རྐྱེན་གྱིས། ཁྱེད་རང་གསུངས་པ་ནང་བཞིན་དོ་སྣང་ཆུང་དྲགས་པའི་རྐྱེན་གྱིས་ཡིན་སྲིད་ཀྱི་རེད། གཅིག་བྱས་ན་ནི་ད་འགྲོ་སོང་ལ་བསྲི་ཚགས་བྱས་བྱས་ད་སྤུ་གུ་ཐོག་ལ་འགྲོ་སོང་བཏང་མ་དགོས་གཙོ་འདོན་བྱས་བྱས་རེད་པ། འདི་ལ་ཡ་ཨ་ནི་ཅིག་མཉམ་ཞུགས་མ་གནང་པ་འདི་ཡོང་མ་སྲིད་པ་ཞིག་མ་རེད། ལགས་སོ། གཅིག་བྱས་ན་ནི་ད་ང་ཚོའི་ཁྱབ་བསྒྲགས་འདི་དངོས་གནས་ཅིག་གནད་འཕིགས་པོ་ཞེ་པོ་ཅིག་ཡོང་མ་ཐུབ་པ། ད་དེ་ཡིན་པ་ཡིན་ན་ད་ང་ཚོ་ཡང་དེའི་ཐོག་ལ་ཡ་སོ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 ་བསྐྱར་ཞིབ་བྱེད་དགོས་པ་གནས་ཚུལ་ཆགས་ཀྱི་རེད་གསུངས་འདུག་ཀ་ན་རང་ད་ག་རང་ད་གཞན་པའི་དེ་ག་འདྲ་དེ་གསུངས་སོང་ང་། ཟླ་ཉིན་ས་རཱ་མཐོ་སློབ་ལ་ཡ་སྤུ་གུ་ག་ཚོད་སླེབས་རེད་ལ། སྤུ་གུ་19ཐམ་པ། 19ལོ། ལགས་རེད། ཟླ་ཉིན་19བྱུང་བ་རེད། གལ་སྲིད་རྣམ་པ་ཚོས་སྒོར་མོ་ད་ག་རེ་ཟླ་ཉིན་ག་རེ་450རེད་པ་ལོ། ཟླ་ཉིན་375། 375། ད་ལོ་475གནང་གི་ཡོད་རེད། གལ་སྲིད་རྣམ་པ་ཚོས་སྒོར་མོ་སྟོང་ཕྲག་བས་ད་ཀུན་ཏུ་མཐུན་པ་བྱས་བྱས་སྟོང་ཕྲག་ལྔ་དྲུག་དེ་འདྲ་ལེན་གྱི་ཡོད་རེད་པ། དེ་འདྲས་ལེན་པ་ཡིན་ན་སྤུ་གུ་19ཡོང་གི་རེད་ཡོང་གི་མ་རེད། མཐའ་མའི་དྲི་བ་ཡིན། ད་དེ་ཕལ་ཆེར་ཡོང་གི་མ་རེད་གསུངས་འདུག་ད་དེ་འདྲས་སོང་ཙང་རྣམ་པ་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་བྱས་འགྲོ་སོང་བཏང་དགོས་ཨ་ཡོང་། ཨ་ནི་ཅིག་ག་རེ་ཐབས་མཁས་བྱས་གནང་སྟེ་སྤུ་གུ་ཚོ་བོད་པའི་སྤྱི་ཚོགས་རེད། ད་ག་ནང་བཞིན་བོད་སྐད་སྦྱང་ཡག་རེད། སོ་སོའི་ཆོས་རིག་གཞུང་སྦྱང་ཐོག་ལ་ཐབས་ཤེས་གནང་གི་ཡོད་རེད་པ། ཡིན་ནའི་ད་ང་རང་ཚོ་བོད་པའི་ནང་ལ་ཡ་མང་པོ་ཅིག་ཡོང་ཡག་ཁག་པོ་ཡོད་པ་འདྲ་ཟེར་བཀའ་གནང་གི་འདུག་གཅིག་བྱས་ན་ཁྱབ་བསྒྲགས་འགྲིག་གི་ཡོད་ཀྱི། གཅིག་བྱས་ན་གནས་ཚུལ་གཞན་པར་བལྟས་ཀྱང་ཡོང་གི་མི་འདུག་ས་ཚ་འུ་ང་ཡོང་ཉག་ཞེ་དྲག་མི་འདུག་གསུང་དུས་ཙམ་པ་ང་རང་ཚོའི་རིག་གཞུང་ཚོ་ག་ལེར་འཐོར་འགྲོ་གི་ཡོད་རེད། དེ་ག་རེ་བྱེད་དགོས་རེད་ལ་དེ་རོབ་གསུང་རོགས་གནང་ཞུ་གི་ཡིན། ལགས་རེད། དེ་དེ་འདྲའི་གི་ཡང་ཅིག་ང་ཚོ་ཐུགས་ཁྲལ་གནང་དགོས་ཡོད་རེད་བསམ་གྱི་མི་འདུག་ལགས་སོ། ད་སྤྱིར་བཏང་ནས་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ད་བོད་མི་མང་པོ་ཅིག་འདུག་གཞིས་སྤོས་བྱེད་ཡོང་དུས་སྒང་ལ་ཡ་རང་བཞིན་གྱི་སྤྱི་ཚོགས་གསར་པའི་གི་ཁོར་ཡུག་དེའི་ནང་ལ་ཡ་ཅིག་ད་ག་ལ་གང་འཚམ་གྱི་ཐིམ་འགྲོ་ཡ་གི་གནས་སྟངས་འདི་བྱུང་གི་ཡོད་རེད། བྱུང་གི་ཡོད་རེད་དེ་ལས་ཡིན་ནའི་དེ་ལ་དཔག་པའི་གི་ཨ་ནི་ཅིག་ད་ཅིག་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ཚོགས་པ་ཁག་ཡིན་པ་ཡིན་ནའི་རེད། མི་མང་སོ་སོ་སོ་མི་རེ་ངོ་རེ་ཡིན་པ་ཡིན་ནའི་རེད། གང་ཐུབ་ཐུབ་ཅིག་སོ་སོའི་གི་ད་ཅིག་ག་སོང་རེད། མ་འོངས་སོན་རྩ་ལ་ཡ་སོ་སོའི་གི་སྐད་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡག་ཐོག་ལ་ཡ་འབད་བརྩོན་རབ་དང་རིམ་པ་མང་པོ་ཞིག་གནང་གི་ཡོད་པ་དེ་ཐེ་ཚོམ་ཞིག་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་རྣམ་པ་གཞིར་བཟུང་གི་ཐོག་ནས་ང་ཚོ་གྲུབ་འབྲས་ཧ་ལས་པ་ཆེན་པོ་ཐོན་གྱི་ཡོད་རེད་ཟེར་བ་ཡིན་ནའི་དེ་ཡང་གང་ཡང་མ་རེད། ཡིན་ནའི་ང་ཚོའི་གི་དམིགས་ཚད་བྱེད་ས་དེ་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་ཅིག་སོ་སོའི་གི་ཅིག་ན་གཞོན་ཚོས་གི་སོ་སོའི་སྐད་ལ་ཡ་ཅིག་ཆེ་མཐོང་སྤྲད་ཡ། སོ་སོའི་རིག་གཞུང་ལ་ཆེ་མཐོང་སྤྲད་ཡ། དགའ་མོས་ཡོང་ཐུབ་ཡ། ད་དེ་གནད་འགག་ཆེན་པོ་ཞེ་པོ་ཞིག་མ་གཏོགས་ད་ག་སོར་ཅིག་ཡང་བོད་སྐད་ཡག་པོ་སྦྱངས་བྱས་ཞེ་པོ་ཅིག་གི་ཨ་ནི་ཀློག་རྩལ་མཁས་པ་ཆགས་ཡ་དང་བྲིས་རྩོམ་མཁས་པ་ཆགས་ཡ་དེ་འདྲའི་གི་དམིགས་ཡུལ་དེ་ཧ་ལམ་ང་ཚོས་ཡོད་མ་རེད་བསམ་གྱི་འདུག་ལགས་ལགས་སོ། དེ་ལ་དཔག་པའི་གི་དམིགས་ཡུལ་གཞིར་བཟུང་ལ་དཔག་པའི་གི་ད་དམིགས་ཡུལ་སྒྲུབ་ཡ་གི་ཐོག་ལ་ཡ་རྒྱ་ཆེ་སའི་དམིགས་ཡུལ་སྒྲུབ་ཡ་གི་ཐོག་ལ་ཡ་ད་ཕྱོགས་ཚང་མ་ནས་འབད་བརྩོན་གནང་དགོས་པ་ཆགས་ཀྱི་རེད་དེ། ཡིན་ནའི་ང་ཚོ་ཐུགས་ཁྲལ་ཞེ་པོ་བྱེད་དགོས་ཡ་འདི་གང་ཡང་ཡོད་མ་རེད་བསམ་གྱི་ཡོད། ལགས་ལགས་སོ། ད་ད་ལྟ་ཐུགས་ག་རེ་ཞུ་དགོས་རེད། Tibet Fund བོད་ཀྱི་ཐེབས་རྩ་ཁང་ནས་ད་ལྟ་ཐུགས་ག་རེ་ཞུ་དགོས་རེད། བོད་སྐད་འགྲན་བསྡུར་ཟེར་ཡ་འདི་ཨ་ནི་དེབ་སྐྱེལ་བྱེད་ཡ་འདི་ཟླ་བ་བཞི་པའི་ཚེས་པ་16་གོང་ལ་གནང་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་Summer Camps དུས་ཙམ་པ་ག་རེ་ཟེར་དབྱར་ཁའི་བར་ལ་ཡ་ཨ་ནི་ག་རེ་ཟེར་ཟབ་སྦྱོང་སོགས་འདི་ཨ་ནི་ཟླ་བ་ལྔ་པའི་ཚེས་པ་1་གོང་ལ་གནང་དགོས་ཀྱི་འདུག་ཨ་ནི་ས་རཱ་མཐོ་སློབ་ལ་ཡ་ག་རེ་ཟེར་རེད། ད་གནང་མཁན་ཡོད་ན་ཨ་ནི་འདི་ག་རེ་ཟེར་མཐའ་མའི་ག་རེ་ཟེར་རེད། ཞུ་ཡིག་ཕུལ་གནང་ཡ་དེབ་སྐྱེལ་གནང་ཚར་ཡ་འདི་ཟླ་བ་ལྔ་པའི་ཚེས་པ་31་གོང་ལ་གནང་དགོས་ཀྱི་འདུག་དེ་ག་རེད། འདི་ཡང་མ་རེད་ལོ། ལགས་རེད། དེ་ག་རང་རེད། ལགས་སོ། ད་དེའི་ཞིབ་ཕྲའི་གནས་ཚུལ་ང་གཉིས་གཉིས་ཀྱིས་བཀའ་མོལ་གནང་བ་ལས་ལྷག་ག་དྲ་རྒྱའི་ནང་ལ་ཡོད་རེད། བྱས་ཙང་ང་རང་ཚོའི་དྲ་རྒྱའི་ཁ་བྱང་ག་རེ་ཡིན་མིན་སྙན་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ང་ཚོ་དྲ་རྒྱའི་ཁ་བྱང་དེ་www.tibetfund.org ORG། གལ་སྲིད་ཁ་པར་ཐོག་ནས་འབྲེལ་བ་གནང་མཁན་དེ་བྱུང་བ་ཡིན་ན་ཡང་ཁ་ཤས་དེ་མཐུན་རྐྱེན་ལྟ་བུ་ཡོང་སྲིད་ཀྱི་རེད་བ་ལོ། བྱས་ཙང་ཁ་པར་ཐོག་ནས་འབྲེལ་བ་ཞུས་ན་ཞལ་པར་ཨང་ག་ཡིན་ན་ལོ། ད་ནི་ཞལ་པར་ཨང་གྲངས་དེ་ང་ཚོའི་212-213-50011། ལགས་ལགས་སོ། ཐུགས་རྗེ་གནང་། ངས་ད་ལྟ་བཀའ་འདྲི་ཞུ་ས་འདི་ཨ་ནི་Tibet Fund བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ཞབས་བློ་བཟང་སྙན་གྲགས་ལགས་རེད། ད་ལྟ་ག་རེ་ཟེར་རེད། བོད་པའི་ཕྲུ་གུ་ཚོ་ཡ་མཐུན་རྐྱེན་མང་པོ་ཞིག་བསྐྲུན་གནང་གི་འདུག་རྣམ་པ་ཚོས་དེའི་ཞིབ་ཕྲའི་གནས་ཚུལ་དེ་རྣམ་པ་ཚོས་ག་རེ་དྲ་རྒྱའི་ནང་གསན་རོགས་གནང་། ད་འདི་གོང་ཁ་བྱང་དུ་གསུངས་སོང་། ཐུགས་རྗེ་གནང་ཞུ་གི་ཡིན་ལོ། བློ་བཟང་སྙན་གྲགས་ལགས། ལགས་ལགས་སོ། ཐུགས་རྗེ་གནང་། ཞུ་ལན་འཇོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ན་ནིང་སྤྱི་ཟླ་9་པའི་ཚེས་5་ཉིན་བཞུགས་སྒར་དུ་སྐུའི་ཕོ་བྲང་ནང་གདན་ས་ཁག་གི་དགེ་བཤེས་དང་མཁན་པོ་ཁག་ཅིག་ལ་དམིགས་བསལ་གྱི་མཇལ་ཁ་གནང་བ་དང་ལམ་སྟོན་བཀའ་སློབ་བཀའ་དྲིན་སྩལ་ཡོད་པ་དེའི་སྐབས། དེང་སྐབས་འཛམ་གླིང་དེར་སེམས་ཀྱི་ཞི་བདེར་ཕོངས་པའི་དཀའ་ངལ་མང་དག་ཅིག་ཡོད་པ་དེ་དག་སེལ་རྒྱུར་བོད་པ་ཚོར་དམིགས་བསལ་གྱི་ཆ་རྐྱེན་ཡོད་པ་བཀའ་གནང་ཡོད་པ་བཅས་ཀྱི་སྐོར་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་9་པའི་ཚེས་5་ཉིན་བཞུགས་སྒར་སྐུའི་ཕོ་བྲང་དུ་གདན་ས་ཁག་གི་དགེ་བཤེས་དང་མཁན་པོ་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་འབྲེལ་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་གནང་མཛད་དེ། དེང་སྐབས་འཛམ་གླིང་འདིར་སེམས་ཀྱི་ཞི་བདེས་ཕོངས་པའི་དཀའ་ངལ་མང་དག་ཅིག་ཡོད་པ་དེ་དག་སེལ་རྒྱུར་བོད་པ་ཚོར་དམིགས་བསལ་གྱི་ཆ་རྐྱེན་དང་ནུས་པ་ཡོད་ཅེས་བཀའ་སྩལ་བ་དང་སྦྲགས། རང་ཅག་བོད་མི་རྣམས་ཀྱི་རྩ་ཆེའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ལོ་ངོ་སྟོང་ཕྲག་གི་རིང་ལ་ཉར་ཚགས་བྱེད་ཐུབ་ཡོད་པ་དེ། དེང་དུས་ཀྱི་འཛམ་གླིང་འདི་ན་དགོས་མཁོ་ཆེན་པོ་ཞིག་ཏུ་ཡང་གྱུར་ཡོད་པས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་གསུངས་པའི་ནང་སེམས་ལ་ཞི་བདེ་བསྐྲུན་ཐབས་དེ་དག་ནི། དེང་གི་དུས་དེར་མི་ཧ་ཅང་མང་པོར་སེམས་ཀྱི་ཞི་བདེ་བསྐྲུན་རྒྱུར་ཕན་རླབས་ཧ་ཅང་གི་ཆེན་པོ་ཞིག་ཡིན་ཞེས་བཀའ་སྩལ་ཡོད་ཅིང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་ད་ཆ་ང་ཚོ་འདི་དངོས་ཡོད་གནས་ཚུལ་ཁོ་རང་འདུག་བལྟས་ཡོང་དུས་ཙ་ནས་ང་ཚོས་ད་ལོ་སྟོང་ཕྲག་ལྷག་གི་རིང་ལ་བོད་པས་བདག་པོ་བརྒྱབ་བཞག་པའི་ཤེས་ཡོན་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕར་ངས་དེ་གི་ཞུ་ཡ་དེ་རེད། ཚོང་ར་ཅིག་འདུག་རྙེད་པའི་བཟོ་འདྲ་ཅིག་འདི་ང་རང་ཚོས་ཅིག་དྲིལ་བསྒྲགས་སྐད་ཆ་གང་ཡང་མ་རེད། མི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་རེད་པ། གང་ལྟར་འཛམ་བུ་གླིང་འདི་སྒང་ལ་ད་སེམས་ཀྱི་དཀའ་ངལ་འདི་ཞེ་པོ་ཞིག་འདུག་ག་ཨ་ནི་རྙོག་དྲ་མང་པོ་ཅིག་སེམས་ཀྱི་དཀའ་ངལ་ཐོག་ནས་ཡོང་བསྡད་དེ་གསལ་པོ་ཞིག་རེད་པ། ད་དེ་འདྲ་ཞིག་གི་དུས་ཚོད་དེ་གང་ལྟར་ ཅིག་གི་སེམས་ཞི་ལྷོད་ཡོང་ཡག་སེམས་ཅིག་གི་དཀྲུག་བསྡད་མཁན་དེ་གཙོ་བོ་ཞེ་སྡང་གི་ཐོག་ནས་ཡོང་གི་ཡོད་རེད། ཨེ་ནི་ཞེད་སྣང་གི་ཐོག་ནས་ཡོང་གི་ཡོད་རེད། འདི་གི་འདི་ཨེ་ནི་གང་ལྟར་གཅིག་གཅིག་ལ་དཔེ་འབྲེལ་བསྡད་པའི་བཟོ་ཞིག་འདུག་ག་ད་འདི་གི་འདི་སེམས་ཁམས་རིག་པའི་རྣམ་གཞག་རུ་གོ་རོ་ཅིག་ཤེས་པ་བྱུང་ན་ཨེ་ནི་སེམས་དཀྲུག་ཡོང་མཁན་གྱི་རྣམ་རྟོག་དེ་ཚོ་གྲས་ཀྱི་ངོ་བོ་ག་འདྲ་ཡིན་པ། རྒྱུ་དང་རྐྱེན་ག་འདྲ་ཡིན་པ། དེའི་ལྡོག་ཕྱོགས་དེ་ག་འདྲ་ག་འདྲ་ཡིན་པ་དེ་དེ་ཅིག་ཤེས་ཡོང་དུས་ཁོ་རང་བཞིན་གྱིས་སྐྱེ་བ་ཕྱི་མའི་སྐད་ཆ་གང་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་མ་རེད། ཚེ་འདི་ག་རང་ལ་མི་ཏོག་ཙམ་སེམས་སྐྱིད་པ་ཅིག་ཡོང་ཡ། ད་མི་སྒེར་སོ་སོའི་ཐོག་ལ་ད་སེམས་སྐྱིད་པ་ཞིག་བྱུང་ན་དེ་འདུག་སེ་ཡ་བྱས་ནས་རིམ་པས་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་སེམས་ཀྱི་ཞི་བདེ་བཟོ་ཡག་གི་ཆ་རྐྱེན་ཅིག་ང་ཚོ་ཡོད་བཟོ་ཞིག་འདུག་ག་ས་ད། ང་ཚོ་རྒྱ་གར་སླེབས་ནས་ད་ལོ་50 58་ད་འགྲོ་བསྡད་ཀྱི་ཡོད་རེད། ད་འདུག་སེ་བལྟས་ཡོང་དུས་ཙ་ནས་ད་ང་ཚོ་ད་ཅིག་ཨ་ད་བར་དུ་བདག་པོ་བརྒྱབ་ནས་བདག་ཉར་ཚགས་བྱས་བསྡད་པའི་ཤེས་ཚད་དེ་ད་འཛམ་བུ་གླིང་སྤྱི་ལ་ཕར་འདུག་སེ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ངས་རིམ་པ་དང་པོ་དེ་ནང་པའི་ལུང་པ་ཚོ་ལ་ཕན་ཐོགས་བྱེད་ཐུབ་ཡག་དེ་ནས་ཕར་འདུག་སེ་རྒྱ་རུ་བསྐྱེད་ཡོང་དུས་འཛམ་བུ་གླིང་སྤྱི་ལ་ཡང་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་གི། དེ་འདྲའི་གནས་སྟངས་ཤིག་ཡོད་པའི་སྐབས་དེར་བོད་མི་སྤྱི་དང་ལྷག་པར་དུ་གདན་ས་ཁག་གི་མཁན་སློབ་རྣམས་ནས་ནང་ཆོས་དོ་སྣང་ཅན་རྣམས་ལ་ནང་ཆོས་སློབ་ཁྲིད་བྱ་རྒྱུའི་ཐད་ལ་འགན་འཁུར་ལེན་ཤུགས་ཆེ་རུ་བཏང་སྟེ། རྒྱ་གར་དང་རྒྱ་ནག་ནང་ལ་དེང་སང་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དེ་རྣམས་ལ་སློབ་ཁྲིད་བྱ་རྒྱུའི་ཆ་རྐྱེན་ཡོད་པ་དེ་བེད་སྤྱོད་དགོས་ལུགས་ལམ་སྟོན་མཛད་པ་དང་འབྲེལ། གང་ཉིད་ནས་བར་ལམ་རྒྱ་རིགས་ནང་ཆོས་སློབ་གཉེར་བ་རྣམས་ལ་དེ་འདྲའི་ཆ་རྐྱེན་ཞིག་བསྐྲུན་རྒྱུའི་ཐད་དགོངས་བཞེས་མཛད་པའི་སྐོར་ལ་ཡང་བཀའ་སློབ་སྩལ་ཡོད་ཅིང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་འདི་རྒྱ་རིགས་འདི་སློབ་སྦྱོང་བྱེད་འདོད་ཡོད་པ་དེ་འདྲའི་དགའ་རོགས་ཤིག་ཡོང་བསྡད་ཀྱི་འདུག་ངས་འདི་ལྟ་ཏན་ཏན་ནི་གདན་ས་ཚོ་ནང་ལ་བསྡད་ཡག་ཡོང་གི་རེད། དེའི་ལག་འཁྱེར་དང་དེ་ཚོ་སྤྲད་དེ་ངས་རྒྱ་གར་གཞུང་ལ་བཀའ་མོལ་ཞུ་ཆོག་ཟེར་འདུག་ཟེར་ལབ་ཡིན། རེད་དེ་ཕ་ནས་རྒྱ་ནག་རང་ནས་དེ་ཚོ་གྲྭ་ས་ནང་ང་ཚོ་འདི་བོད་པ་གཞིས་ཆགས་ཀྱི་གྲྭ་སའི་ནང་ལ་འགྲོ་ཡ་དེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ད་དེ་འདྲ་ཡིན་ན་ཨེ་ནི་མ་གི་རྡོ་རྗེ་གདན་ལ་ཡ་ད་རྒྱ་མིའི་ལྷ་ཁང་ཅིག་སྔ་མོ་ནས་ཡོད་པ། མ་གི་ལྷ་ཁང་ཅིག་ཡོད་རེད། མ་གི་རྒྱ་མིའི་ལྷ་ཁང་ཅིག་ཡོད་པ་ད་དེ་སློབ་གཉེར་ཁང་ཞིག་བཟོས་ན། ཞེས་འདི་ཞུ་གོ་ད་འགྲིག་པ་རེད། ད་མ་གི་ད་ཕལ་ཆེར་བློ་གསལ་གླིང་དགེ་བཤེས་ཞུ་གི་ཡོད། དེ་འདྲའི་དགེ་བཤེས་ཅིག་བོད་སྐད་ད་དཔེ་ཁྲིད་དགེ་རྒན་ཅིག་བསྐོས་ཞུ་ཡ་རེད། བྱས་ད་དེ་རྒྱ་ནག་ནས་ད་མིང་ཐོ་སླེབས་ཚར་དེ་ཕལ་ཆེར་མི་30་སོ་གྲངས་ཅིག་གི་མིང་ཐོ་ཞིག་སླེབས་ཤག་ད་ཁོ་ཚོ་དེ་རྡོ་རྗེ་གདན་ཚུར་ཡོང་རྒྱ་གར་ཚུར་ཡོང་མ་གི་རྡོ་རྗེ་གདན་གྱི་རྒྱ་མིའི་ད་ལྷ་ཁང་དེ་ད་བཤད་གྲྭ་ཞིག་བཟོས་པ་རེད། ད་འདི་ནང་ལ་ཡ་ཁོ་ཚོ་སློབ་སྦྱོང་བྱེད་ཡག་གི་ད་དེ་ཐག་ཆོད་པ་རེད། གཏན་འཁེལ་བསྡད་པ་རེད། ད་བ་ཅིག་གྲྭ་ས་རང་གི་ནང་ལོགས་ལ་རིམ་པས་རིམ་པས་ཀྱི་ཡང་ཅིག་སྔ་མོ་རྒྱ་ཁམས་ཚན་ཟེར་ཡག་རོ་རྒྱལ་རོང་ཁམས་ཚན་ཟེར་ཡག་འདྲ་ཡོད་རེད། ཅིག་ག་འདྲའི་ག་འདྲ་བྱེད་ཡག་འདུག་ག་ཨ་ནི་རྒྱ་གར་ཡུལ་པའི་ནང་ནས་ཡང་གྲྭ་རྒྱུན་དེ་འདྲའི་ག་ལེ་ག་ལེ་ཡོང་ཐུབ་ན་དེ་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་དང་ཕྱོགས་མཚུངས་དེང་སང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གདན་ས་ཁག་གི་ནང་བར་ལམ་བོད་ནས་སློབ་གཉེར་ལ་ཡོང་མཁན་ཇེ་ཉུང་དུ་འགྲོ་བཞིན་པ་ཡིན་ན་ཡང་། ཧི་མ་ལ་ཡའི་ཁུལ་ནས་གདན་ས་ཁག་ཏུ་སློབ་གཉེར་བྱེད་མཁན་མང་པོ་ཞིག་འབྱོར་ཡོད་པ་ཡོངས་གྲགས་ཡིན་ཀྱང་། རྒྱ་གར་རྒྱ་སྟེང་རང་ནས་ནང་ཆོས་ལ་དོ་སྣང་བྱེད་མཁན་དེ་སྔ་དེ་ཙམ་བྱུང་མེད་ན་ཡང་། དེང་སང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པའི་རྣམ་པ་ཞིག་ཀྱང་འདུག་ཅེས་བཀའ་སློབ་སྩལ་བ་དང་འབྲེལ། ད་དུང་དགོན་སྡེ་ཁག་ནས་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་དང་འབྲེལ་བ་བྱེད་ཐུབ་པ་ཡིན་ན་དགེ་མཚན་ཡོད་པའི་ལམ་སྟོན་སྩལ་ཡོད་འདུག་དེ་ཡང་མགོན་པོ་མཆོག་གིས། དེ་ཡང་ད་གདན་ས་ཚོས་ད་རྒྱ་གར་ནང་གི་ཅིག་ཡུ་ནི་ཝར་སི་ཊི་འདྲ་ཅིག་ཏོག་ཙམ་འབྲེལ་བ་བྱེད་ཐུབ་ན། ད་དགའ་ལྡན་དགའ་ལྡན་ཟེར་དེ་སེར་བྱེས་ད་ཐོང་ཀུང་ཡུ་ནི་ཝར་སི་ཊི་ཟེར་དེ་འབྲེལ་བ་རུ་ད་ལོ་རྒྱུས་ཅིག་ནས་ཅིག་ཆགས་བྱས། ད་དེ་ཤུགས་ཆེ་ཤོས་རེད་མ་གཏོགས་གཞན་ང་ཚོ་གདན་ས་ཚོ་གཞིས་ཆགས་ནང་ལོགས་འདུག་ཟེར་བསྡད་དེ་མ་གཏོགས་བོད་པ་ནང་ཚགས་ཀྱི་ནི་ཕྱིན་གྱི་ཡོད་རེད། ད་དེ་གདན་ས་དེ་ཡོད་སློབ་གཉེར་ཡག་པོ་ཡོད་ཟེར་བཤད་བསྡད་ཅིག་མ་གཏོགས་ཅིག་རྒྱ་གར་གྱི་མཁས་པའི་སྤྱི་ཚོགས་ལ་ཁོའི་ནང་ལོགས་ལ་འདི་སླེབས་ཐུབ་ཀྱི་མི་འདུག་བ། གཞན་ཝཱ་ར་ཎ་སི་ལ་ངས་ཅིག་སྔས་མ་ནས་མངགས་པ་རེད། ཟེར་ད་ག་ཟེ་གི་ནུས་པ་ཞིག་ཐོན་ཐུབ་ཀྱི་མི་འདུག་ད་འོ་རིམ་པས་རིམ་པས་ཀྱི་ངས་རྒྱ་གར་ནང་ལ་ཆ་བཞག་ནས་ཅིག་ཨེ་ཀ་ཌེ་མིག་ནང་ལ་ཡ་འདུག་སླེབས་ཐུབ་ཡ་ཅིག་དེ་ཡོང་བ་ལ་ཡ་ངས་ང་རང་ཚོའི་ཅིག་ཧིན་དི་སྐད་དང་ཅིག་རྒྱ་སྐད་རུ་རེད། གང་ལྟར་ཅིག་དབྱིན་ཇིའི་སྐད་དེ་འདྲའི་གི་ཐོག་ནས་ཅིག་ཏོག་ཙམ་སྐད་ཆ་བཤད་ཐུབ་མཁན་དེ་འདྲའི་ཏོག་ཙམ་ཡོང་དགོས་ཡ་རེད། ཨ་ནི་ག་ལེ་ག་ལེ་ཅིག་ཡང་ད་སྔས་མ་ངས་དེ་ག་རེ་ཡང་ད་སེ་འདྲ་ག་བ་ཅིག་ལ་ངས་དེ་ལོ་ཡོད་རེད། ད་བོད་ལ་ཡིན་ནའི་སྔ་མོ་ ཅིག་ལུང་པའི་གྲྭ་རྒྱུན་ཡོང་སའི་ལུང་པའི་མིང་བཏགས་བཞག་པའི་ཁམས་ཚན་དེ་འདྲ་ཡོད་པ་ད། རེད་བ། དཔེར་ན་ཁལ་ཁ་མི་ཚན་ཟེར་མཁན་སོགས་དེ་འདྲ་འདྲ་ཡོད་རེད་ད། རེད་བ་ཡ། བྱས་ཙང་ཀ་དཔེར་རྒྱལ་རོང་ཁམས་ཚན་ཟེར་རྒྱལ་རོང་བརྩི་ཡ་རེད་བ་ད། ས་འདུག་སེ་ཡོང་གི་ཡོད་རེད། ས་ད་དེ་རིང་ཁ་སང་ག་ལེ་ག་ལེ་ལ་ཨ་ནི་མགོ་སེར་ཁམས་ཚན་ཟེར་ཡ་དེ་འདྲ་ཅིག་ཡོང་ཆོག་གི་བཟོ་འདྲ་ཅིག་བྱས་སོང་ང་། བྱས་ཨ་ནི་རྒྱ་གར་ཡུལ་པའི་ནང་ནས་ད་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་སེར་རྒྱ་གར་གྱི་མི་སེར་རེད་ག་ད་ད་བོད་པ་དང་ཐུན་མོང་མིན་པའི་ད་འབྲེལ་བ་ཡོད་བསྡད་པ་དེ་ཚོའི་གྲྭ་རྒྱུན་ད་སྟོང་ཕྲག་ཁ་ཤས་ཤིག་ཡོད་པ་རེད། ཨ་ནི་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་ཁ་ཤས་ཤིག་ཡོད་རེད། ད་རྒྱ་གར་རྒྱ་གླིང་རང་གི་ཡུལ་པ་དེ་འདྲའི་ད་ནང་ཆོས་ལ་དོ་སྣང་བྱེད་མཁན་དེ་འདྲ་ཁ་ཤས་ཁ་ཤས་ག་དེ་ཤག་ཚོད་ཁ་ཤས་ཡོད་མ་རེད། ག་ཚོད་འདུག་ག་གསུམ། གསུམ། ད་གསུམ་དེ་30ལ་སྤེལ་ཐུབ་ན་ག་ལེ་ག་ལེ་ལ་ཡ་ཅིག་གང་ལྟར་དེ་དགོས་ཡ་རེད་ཤག་དེ་དག་ཐམས་ཅད་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུར་གལ་ཆེ་བའི་བྱ་བ་ཞིག་ཡིན་ཞིང་། དེ་ལྟར་ཕྱི་མི་ནང་ཆོས་དོན་གཉེར་ཅན་ཚོར་ནང་ཆོས་སློབ་གཉེར་གྱི་ཐད་ལ་རོགས་ཕན་བྱེད་དགོས་གལ་ཆེ་བ་ཙམ་དུ་མ་ཟད། བོད་པའི་སྤྱི་ཚོགས་རང་གི་ནང་ལ་ནང་ཆོས་ཀྱི་ཤེས་ཚད་གོང་མཐོར་གཏོང་རྒྱུ་དེ་ནི་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཞིང་། སངས་རྒྱས་ཀྱི་བསྟན་པ་སྤྱི་ཚོགས་ཀྱིས་འཛིན་དགོས་པ་ལས་གྲྭ་བཙུན་གཅིག་པུས་འཛིན་ཡས་ཤིག་མིན་པས། དེ་དོན་གདན་སའི་མཁན་བླ་རྣམས་ཀྱིས་ཆོས་ར་ཚུགས་པའི་སྐབས་སུ་སྐྱ་སེར་དབྱེ་བ་མེད་པའི་བོད་པའི་སློབ་ཕྲུག་རྣམས་ལ་ཡང་སྐབས་རེ་ཆོས་རར་ཞུགས་བཅུག་པ་ཡིན་ན། ཕྲུ་གུར་མིག་ལྟོས་ཡག་པོ་ཞིག་ཡོང་རྒྱུ་དང་། དེ་འདྲའི་ལམ་ནས་བོད་པའི་སྤྱི་ཚོགས་རང་གི་ནང་ལ་ནང་ཆོས་ཀྱི་ཐད་མང་ཚོགས་ཀྱི་ཤེས་ཡོན་གོང་འཕེལ་འགྲོ་རྒྱུར་ཕན་ཐོགས་ཡོང་གི་རེད་ཅེས་ལམ་སྟོན་མཛད་ཡོད་ཅིང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བྱས་ཙང་ཨ་ནི་ང་རང་ཚོའི་གདན་ས་ཚོས་ངས་མ་ཐུབ་པ་ལབ་སོང་ང་། ད་ཅིག་བོད་པ་སྐྱ་བོ་སློབ་ཕྲུག་དེ་འདྲའི་ཨ་ནི་ཅིག་དུས་དུས་ལ་ཡ་ཆོས་རའི་ནང་ད་ལྟ་བ་ཡོང་ཞིག་མ་རེད། ད་དུས་དུས་ལ་ཡང་ཅིག་ཟླ་མཆོད་ཀྱི་བཟོ་འདྲ་ཡིན་ནའི་རེད། ཡང་ཅིག་བདུན་ཕྲག་གཉིས་གསུམ་འདྲ་གི་ཅིག་ཆོས་ར་ཚོགས་ཡག་བཟོ་འདྲ་འདྲ་ལ་ཡ་ཨ་ནི་སློབ་ཕྲུག་སྐྱ་བོ་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཡོང་ཐུབ་ཡག་ཅིག་དང་ཡོང་ཆོག་ཡག་ཅིག་དེ་འདྲ་ལ་བསམ་བློ་བཏང་དགོས་ཀྱི་ཟེར་ནས་སྔས་མ་ནས་ངས་འདི་རྒྱ་གར་ལྷོ་ཕྱོགས་ལ་ཚང་ཁ་ཤས་སྐད་ཆ་བྱུང་སོང་ང་། དེ་འདྲ་ད་དེ་ཚོ་དེ་ང་ཚོ་བསམ་བློ་བཏང་དགོས་པ་རེད་ཤག་ད་དེ་སྔར་མེད་གསར་གཏོད་རེད་ཟེར་ནས་སྐད་ཆ་མ་རེད། ད་དེ་གི་དེ་བསྟན་པ་ཕར་སྤེལ་ཡག་ལ་ངས་རྟག་པར་ཟེར་བསྡད་དེ་སངས་རྒྱས་ཀྱི་བསྟན་པ་སྤྱི་ཚོགས་ཀྱིས་ཟིན་དགོས་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པ་གྲྭ་པ་ཁ་ཤས་ཅིག་ཟིན་ཐུབ་ཡག་ཡོད་མ་རེད། རེད་བ། སྤྱི་ཚོགས་ནང་ལོགས་ལ་ཡང་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པའི་དད་པ་དེ་ག་ཚད་ཅིག་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཨ་ནི་བསྟན་པ་ཡུན་དུ་གནས་ཡག་བྱུང་གི་རེད། སྤྱི་ཚོགས་ནང་ལོགས་ལ་ཡང་ཆོས་ལ་དོ་སྣང་དེ་ཤང་རང་མེད་པ་ཆགས། ཨ་ནི་དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་ཅིག་ངང་ལ་ཕྱིན་བྱས་དེ་འདྲ་ཆགས་པ་ཡིན་ན། གདན་ས་ཁག་དེ་དེ་རིམ་ད་བོད་ནས་གྲྭ་རྒྱུན་ཡོང་མཁན་དེ་ད་ཉུང་དུ་ཉུང་དུ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་ཁོ་རིམ་པས་རིམ་པས་ཀྱིས་ཁོ་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་རེད་འདུག་ག་བྱས་ཙང་ཀ་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ཅིག་སློབ་སྦྱོང་ཕ་མ་ཚོས་ཅིག་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ག་ཚད་ཤུགས་ཆེ་ཡོད་པའི་ཚོད་ཀྱིས་ཨ་ནི་ཁྱིམ་ཚང་དེའི་ནང་གི་སྤུ་གུ་ཚོས་དོ་སྣང་ཞིག་སླེབས་བསྡད་ཀྱི་རེད། ས་དེ་ཁོ་གནད་འགག་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་གདན་ས་ཚོས་ཆོས་རའི་ནང་ལོགས་ལ་སློབ་ཕྲུག་ཚོ་ཏོག་ཙམ་ཅིག་ཕ་གི་ག་སོག་རེད། ད་བག་ཆགས་བཞག་ཟེར་མི་འདུག་ཅིག་མིག་ལྟོས་རུ་ལྟ་ཡག་ཡོད་བསྡད་པ་ཅིག་བྱུང་བ་ཡིན་ན། ད་གཞུག་གུ་ད་ག་ཚོད་ཁྲིམས་ཞིག་ལ་དཀའ་ངལ་ཞུས་པ་ཡིན། ད་གདན་སའི་ཅིག་ཤར་བྱང་ཆོས་རྗེ་རྣམ་པ་གཉིས་རེད། ཨ་ནི་གདན་སའི་ཨ་ནི་གྲྭ་ཚང་སོ་སོའི་མཁན་པོ་དང་ཨ་ནི་དཔེ་ཁྲིད་དགེ་རྒན་ཡང་ཅིག་དཔེ་ཆ་ཉམས་རྒན་པ་དེ་ཚོ་དུས་དུས་ལ་ཚོགས་ནས་ད་བསྟན་པ་འཐུས་ཤོར་རུ་ག་འདྲ་སེ་འགྲོ་གི་འདུག་ག་སློབ་གཉེར་འཐུས་ཤོར་ག་འདྲ་སེ་འགྲོ་གི་འདུག་ག་དེ་འདྲ་ཞིབ་འཇུག་བྱས། ཅིག་ཕྱི་ལྟར་དུ་ད་ང་ཚོ་ཆོས་ར་རྟག་པར་ཚོགས་དེ་ག་དེ་འདུག་ཆ་ཆེན་ཞིག་ཡོད་རེད་དེ། དེ་ཙམ་ལ་ཡང་ཆོག་ཤེས་བྱས་ནས་མི་སྡོད་པ་ཞིབ་ཚགས་པོའི་ཐོག་ལ་ད་སློབ་གཉེར་རྒན་པ་ད་ག་ནང་བཞིན་གྱི་ཨ་ནི་དཔེ་ཁྲིད་དགེ་རྒན་ཚོ་ཞིག་ཚོགས་ནས་ད་འཐུས་རུ་ག་འདྲ་ཤོར་གི་འདུག་ག་ཨོ་དེ་ཚོའི་གྲས་གོ་བསྡུར་བྱས་གལ་ཆེན་པོ་འདུག་ཁ་སང་ཁྲིམས་ཞིབ་ལྷན་ཁང་དེ་ཞུས་ཡིན། ས་ད་རིམ་པས་རིམ་པས་ཀྱི་དེ་འདྲའི་ཚོགས་འདུ་ཚོགས་འདྲ་ཡོང་གི་རེད། བྱས་ནས་འོ་ད་ང་དེ་འདྲ་བྱེད་སྐབས་ད་ཅིག་གདན་ས་ཚོས་སྤྱི་ཚོགས་ཁོ་རའི་ནང་གི་ནང་ཆོས་ཀྱི་ཤེས་ཚད་གོང་དུ་སྤེལ་ཡག་རུ་ག་འདྲས་བྱེད་ཡག་འདུག་ག་བྱས་སོང་ང་། ནང་ཆོས་ཀྱི་ལྟ་གྲུབ་སློབ་སྦྱོང་བྱེད་དགོས་བྱུང་ན་ཡིན་གཅིག་མིན་གཅིག་གྲྭ་པ་བྱེད་དགོས་རེད། གྲྭ་སར་འཛུལ་དགོས་ས་དེའི་མེད་པ་བྱས། འོ་དེ་འདྲའི་གི་སྤྱི་ཚོགས་ཁོ་རའི་ནང་ལ་ཤེས་ཚད་ཡར་རྒྱས་གཏོང་ཡག་རུ་ག་རེ་ག་རེ་བྱེད་ཡག་འདུག་ག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁར་བཅར་བ་རྣམས་ལ་ཆེད་དུ་དམིགས་ཏེ། རྒྱུད་གྲྭའི་དགེ་འདུན་པ་རྣམ་པ་ཚོར་ཆ་མཚོན་པ་ཡིན་ན། རྗེ་བཙུན་ཤེས་རབ་སེང་གེའི་ཐུགས་བསྐྱེད་སྨོན་ལམ་གྱི་ཐོག་ནས་བྱུང་བ་ཞིག་ཡིན་པས། དེ་དོན་ཁྱེད་རྣམས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འབྲང་རྣལ་མ་ཅིག་བྱེད་ཐུབ་པ་དགོས་པ་ཡིན་ཞེས་བཀའ་སློབ་སྩལ་ཡོད་པ་ནི། ད་བྱེད་རང་ཁྱེད་རང་ཚོ་རྒྱུད་པའི་དགེ་བཤེས་ཚོ་ང་དམིགས་བསལ་བཤད་ཀྱི་མི་འདུག་མི་རྒྱུད་པ་གྲྭ་ཚང་རྗེ་བཙུན་ཤེས་རབ་སེང་གེའི་ཐུགས་བསྐྱེད་སྨོན་ལམ་དེ་འདྲ་ཅིག་ཐོག་ནས་རྗེ་རིན་པོ་ཆེ་འདུས་པ་གསང་བ་འདུས་པ་གཙོ་བོར་གྱུར་པའི་གཞུང་འདི་ཉིད་དེ་ག་སོགས་པའི་ཉར་ཚགས་བྱེད་མཁན་ཅིག་གིས་བསྟན་པ་འཛིན་ཐུབ་མཁན་སུ་ཡོད་པ་ཟེར་ནས་བཀའ་འདྲི་གནང་ཙང་ནས་རྒྱལ་ཚབ་ཆོས་རྗེ་དང་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་དེ་ཡོད་རེད་དེ་གའི་ལན་གའི་ཞུ་མ་ནུས་པ་ཡིན་པ་རེད། ད་ག་འདྲ་མ་ཞུ་རེད་ལན། དགོས་པ་རྒྱུ་མཚན་ཡོད་ཀྱི་རེད་པ། རྗེ་བཙུན་ཤེས་རབ་སེང་གེ་ཡར་བཞེངས་བྱས་རྒྱུད་ཀྱི་བཤད་གྲྭ་འཛིན་མཁན་ཅིག་ངས་དེ་བཟོ་གི་ཡིན། བྱས་ནས་ཨོ་ད་འདུག་ཟེར་ནས་གང་ལྟར་རྗེ་བཙུན་ཤེས་རབ་སེང་གེ་ད་ཐུགས་ཀྱི་སྨོན་ལམ་རྒྱ་ཆེན་པོའི་ཐོག་ནས་རྒྱུད་པ་བཙུགས་པ་རེད། ཐོག་མར་ད་ཕལ་ཆེར་དེ་རེད། སྲད་རྒྱུད་ཕལ་ཆེར་ཡོད། ད་འདུག་ཟེར་དེ་ནས་དབུས་ཀྱི་རྒྱུད་པ་དེ་ཡིན་ཚུགས། ཐོག་མར་སྨད་རྒྱུད་བྱས། དེ་ནས་རྒྱུད་སྟོད་ཡར་ཆགས། འདུག་ཟེར་ནས་གང་ལྟར་མེད་རྗེ་རིན་པོ་ཆེ་གིས་ད་མདོ་ཕྱོགས་ཀྱི་གཞུང་ཆེན་དང་དེ་ད་གཙོ་བོ་དེ་རེད། སྔགས་ཕྱོགས་དེ་རེད། གསང་བ་འདུས་པ་གཙོ་བོར་གྱུར་པའི་སྔགས་ཕྱོགས་དེ་དེ་ད་རྒྱུད་གྲྭ་ཅིག་ཚུགས་ཡ་འདུག་ས་གནང་བ་རེད་པ། ད་དེ་སྔ་བོད་ལ་ཡང་བསྐྱེད་རིམ་པ་ཚོས་གསང་འདུས་རྩ་རྒྱུད་གཟིམ། བདེ་གསང་གི་ད་བདག་མདུན་ཕུང་གསུམ་གྱིས་མཚོན་པའི་དེ་ཉིད་དེ་ད་གཟིམ་བྱས་བདེ་གསང་འཇིགས་གསུམ་འདུག་སེ་ཡོད་རེད། རྐང་སོ་ཏོག་ཙམ་བྱས་པ། དེ་ནས་རྒྱ་གར་སླེབས་ནས་ངས་དེ་སྔགས་ཆོ་ག་གཅིག་པོ་གིས་འདང་ཡག་མི་འདུག་ད་ངས་དང་པོ་དེ་གྲྭ་ཚང་གམ་ཆར་ཕན་བདེ་ལེགས་བཤད་གླིང་གཞུང་ཆེན་བསླབ་དགོས་རེད། ཟེར་ད་བསྡུས་གྲྭ་ནས་ཡར་བྱས་དེ་ཡར་དཔེ་ཁྲིད་བྱ་ཞིག་འདུག་ཚུགས་པ་རེད། དེ་དང་ཆབས་ཅིག་རྒྱུད་གྲྭ་སྨད་སྟོད་ཀྱི་བསྐྱེད་རིམ་པ་ཚོས་ད་དཔེ་ཆ་ལྟ་དགོས་རེད། ངས་འདུག་སེ་འབོད་སྐུལ་བྱས་ནས་ད་བར་སྐབས་རྒྱུད་སྟོད་པའི་ནང་ལ་ཆ་བཞག་ནའི་རེད། རྒྱུད་སྨད་ལ་ཆ་བཞག་ནའི་རེད། བསྐྱེད་རིམ་པའི་ནང་ལ་ཅིག་ད་དཔེ་ཆ་ཡག་ཐག་ཆོད་ཆགས་བསྡད་པ་ད་གང་མང་ཐག་ཆོད་ཐོན་ཡོང་གི་ཡོད་རེད། གང་ལྟར་ད་དེ་ཅིག་དེ་སྔ་ང་ཚོ་མི་རྩ་བ་མི་སྒྲིག་ལམ་ཅིག་དེ་ཡིད་དུ་བྱས་ནས་འདོན་ཁ་བྲལ་དེ་ཡིད་དུ་བྱས་ནས་ཡག་པོ་ཡོད་རེད་དེ། ཅིག་མ་འདང་བའི་ཆ་རྐྱེན་རུ་དེ་གཞུང་ཆེན་སློབ་གཉེར་མེད་པ་བྱས། ཁྱེད་རང་ཚོ་དེ་གོ་མྱོང་ངས། ད་ལྟ་སྔ་མོ་ཕལ་ཆེར་འདི་མི་ད་བྱང་རྩེ་རེད་ཤར་རྩེ་རེད། ག་ས། རྒན་ག་ས་ག་རུ་དབང་འདུས་ས་ཅིག་ཡོད་རེད་དེ། ད་ཁྱེད་རང་ཚོ་འདི་ཤེས་མཁན་ཡོད་མ་རེད། ཁོང་གིས་ཚོགས་གཏམ་བཏང་ནས། བསྐྱེད་རིམ་པ་འདི་ཡིན་དེ་60་པ་ནང་བཞིན་རེད། 60་པ་ཕྱི་ལོགས་ལ་མ་ཧབ་ཡོད་རེད་པ། ནང་ལོགས་བཀག་པ་རེད་པ། རྒྱུ་ཚོ་ཁོང་ཁྲོ་ཞག་ཟ་བ་རེད་དེ། གང་ཟག་མི་མང་པོ་འདུག་ས་རེད། དགེ་བཤེས་ཞག་རེད། ཡང་དེ་ལབ་རེད། ཡང་བསྐྱེད་རིམ་པ་ཚོ་ཚུར་དགེ་བཤེས་ཚོ། དགེ་བཤེས་ཚོ་ཡང་ཆོ་ག་འདོན་ཡག་ཡོད་མ་རེད་པ་ད། བྱས་ཙང་ཀ་དགེ་བཤེས་སྡོད་སའི་གྲལ་དེ་ཏིང་འཛིན་གྲལ་ཟེར་མིང་བཏགས་པ་ད། ཁོ་རང་ཚོ་འདུག་ཟེར་ཡ་མ་གཏོགས་འདོན་པ་འདོན་ཡག་ཡོད་མ་རེད་པ། ས་ཏིང་འཛིན་ལ་བཞུགས་ཡོད་པ་རེད། བཞུགས་པ་རེད། བྱས་ཙང་ད་རྒྱུད་གྲྭ་ཚོས་བསྐྱེད་རིམ་པ་ཚོས་དཔེ་ཆ་ལྟ་དགོས་ཀྱི་ད་འདུག་ཟེར་ནས་གང་ལྟར་ད་གང་ལྟར་དཀྱུས་མ་བཙུན་མ་ཚོས་མཚན་ཉིད་ལྟ་དགོས་འདུག་ཟེར་ལབ་ནས་ད་བཙུན་མའི་དགེ་བཤེས་བཞག་ཐུབ་པ་རེད། ད་འདུག་ཟེར་ནས་གང་ལྟར་ང་ཚོ་ད་ཅིག་བཙན་བྱོལ་ཆགས་བསྡད་ཡོད་རེད། བཙན་བྱོལ་གྱི་གནས་སྟངས་རེད་དེ། ཡིན་ནའི་དངོས་གནས་ཅིག་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་ཅིག་བོད་ཀྱི་རྒྱ་ཆེན་པོ་ཅིག་ཕར་ཁྱབ་ཐུབ་ཡ་ཅིག་དང་སློབ་གཉེར་གྱི་ཐོག་ནས་འདུག་འགྲོ་ཡ་ཅིག་གི་ང་ཚོ་ད་འབད་རྩོལ་རུ་བྱས་ནས་གྲུབ་འབྲས་ཡག་ཐག་ཆོད་ཐོན་བསྡད་ཡོད་རེད། བྱས་ཙང་ཀ་ད་ཁྱེད་རང་ཚོ་རྒྱུད་པ་ཚོ་རྒྱུད་གྲྭ་རྒྱུད་གྲྭའི་དགེ་འདུན་པ་ཆ་བཞག་ན་འོ་ད་མི་རྗེ་བཙུན་ཤེས་རབ་སེང་གེའི་ཐུགས་བསྐྱེད་སྨོན་ལམ་གྱི་ཐོག་ནས་ཕྱི་དེ་དགོན་པ་དེ་འདྲ་ཞིག་བཙུགས་བྱས་རེད། ཁྱེད་རང་ཚོས་དེ་དགོངས་པ་བཅངས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འབྲང་རྣལ་མ་ཅིག་གང་ལྟར་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18་དེ་ད་བདག་པོ་རྒྱབ་ཐུབ་མཁན་ཅིག་ཤེས་སོང་ང་། དེ་པོ་ཏི་18་བདག་པོ་རྒྱབ་ཟིན་མཆོད་གཤོམ་ནང་ལ་པོ་ཏི་18་བསྒྲིགས་བཞག་པའི་སྐད་ཆ་མ་རེད། དེ་དོན་དག་དེ་མ་ཡག་པོ་ཅིག་སློབ་སྦྱོང་བྱས། ཡག་པོ་ཤེས་པ་བྱས། དེ་བ། ཨོ་ད། གསང་བ་འདུས་པ་རྐྱང་རྐྱང་སྐོར་ལ་ཕལ་ཆེར་པོ་ཏི་ལྔ་ཡིན་པ་ཡོད། ཁྱོན་མདོ་ཕྱོགས་དང་སྔགས་དེ་ བཤད་རྒྱུན་ཡོད་བསྡད་པ་དེ་ཡིན་དུས་པོ་ཏི་དགུ་རེད། ད་འོ་བྱས་ནས་འོ་ད་གཞུང་འདི་ཡི་རིགས་པ་ཡག་པོ་ཞིག་ལྟ་ཐུབ་པ་བྱུང་ན། ད་བརྒྱུད་པའི་མི་གཙོ་བོ་ད་ཁྱེད་རང་ཚོ་རེད། ཨེ་ནི་ཁྱེད་རང་ཚོ་དགེ་བཤེས་ཚོས་འདི་དགོངས་པ་བཅངས་ཤེས་སོང་ཨ། ད་དུས་ཀྱི་མཐའ་མ་སླེབས་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ང་རང་ཚོས་ཡག་པོ་ཞིག་བྱས་བྱས་དངོས་གནས་ཅིག་སངས་རྒྱས་ཀྱི་བསྟན་པ་བོད་ཁམས་གཅིག་པོ་མ་ཡིན་པ་གང་ལྟར་ནང་པའི་ཡུལ་གྲུ་ཁག་དེ་ཡིན་དེ་ལ། དེ་ཕར་བརྒྱུད་ནས་འཛམ་བུ་གླིང་སྤྱི་ལ་ག་ལ་གང་འཚམ་གྱི་ཅིག་ཕན་ཐོགས་བྱེད་ཐུབ་བྱུང་ན་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་ཡོད་རེད་པ། ད་ཤེས་སོང་ཨ། བྱས་ཙང་ཨ་ནི་ཚང་མ་ལོག་གི་ཧུར་སྐྱེད་གནང་ཤོག་ཨ། མཇུག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་གང་ཉིད་དགུང་གྲངས་83ལ་ཕེབས་ཡོད་པས་མཛད་དོན་རྒྱ་ཆེ་བསྒྲུབ་རྒྱུའི་དགོངས་པ་ཡོད་ན་ཡང་སྐུ་ནའི་བབ་ཀྱིས་རྒྱ་ཆེ་ཡོང་ཐབས་མེད་ཀྱང་བློ་རིག་ད་དུང་ཡང་གསལ་པོ་བསྡད་ཡོད་པས་དུས་ནས་དུས་སུ་འདི་བྱེད་འདི་མ་བྱེད་ཀྱི་ལམ་སྟོན་བཀའ་སློབ་སྩལ་སྒོ་ཁག་མུ་མཐུད་ནས་སྩལ་རྒྱུ་ཡིན་ཏེ། ཡིན་ན་ཡང་ལག་ལེན་བསྟར་རྒྱུ་དེ་ཁྱེད་རྣམ་པའི་ལས་འགན་ཡིན་པས། ཧུར་སྐྱེད་བྱེད་དགོས་ཅེས་ཐུགས་བརྩེ་ཆེན་པོས་བཀའ་སློབ་སྩལ་བ་དང་སྦྲགས། རིང་མིན་ཕྱི་ལོ་2019ལོར་རྗེ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་རྫོགས་ཏེ་མི་ལོ་ཧྲིལ་བོ་600འཁོར་གྱི་ཡོད་སྟབས། དེ་སྐབས་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་དགའ་ལྡན་དུ་དགའ་ལྡན་ལྔ་མཆོད་གྲ་རྒྱས་ཤིག་གཏོང་རྒྱུ་ཡིན་ཞེས་འབྲེལ་ཡོད་མཁན་པོ་རྣམ་པས་སྙན་སེང་བསྒྲོན་བྱུང་ཞེས་བཀའ་སྩལ་ཡོད་པའི་སྐོར་གནས་ཚུལ་ཐོན་འདུག།